སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ། ཕྱི་ལོ་2024ཟླ་བ་3པའི་ཚེས་14། དེ་རིང་གྲོས་ཚོགས་ཀྱི་ལས་ཉིན་ལྔ་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་ལས་དོན་སྙན་སྒྲོན་དང་ཞིབ་བཤེར་ལས་དོན། བསྐྱར་བ་མུ་མཐུད་ནོར་སྲིད་ལས་ཁུངས་མ་ལག་ཏུ་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། ད་ལྟ་འདི་སྤྱི་འཐུས་གྲངས་14ལྷག་བསྡད་ཡོད། དེ་ནང་བསྐྱར་དུ་གོ་སྐབས་བཞེས་མཁན་གཉིས་ཚུད་བསྡད་ཡོད། བསྐྱར་དུ་ཡང་བསྐྱར་གོ་སྐབས་ཕུལ་ཡ་མེད་ཞུ་ཡ་ཡིན། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་ཁ་སང་གི་འཕྲལ་བཀའ་ལན་དང་ལན་འདེབས་གསལ་བཤད་གསུང་གནང་རོགས་གནང་། ད་འདི་ཚོགས་ཤོག་རྩིས་ལོ་2022-23། ཡང་ན་2022ཀྱི་ཕྱི་ཟླ་4པའི་ཚེས་1ནས་2023གྱི་ཕྱི་ཟླ་3པའི་ཚེས་31བར་དུ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྒང་ལ་ཡང་དྲི་བ་ཕེབས་པའི་གི་ལན་འཕྲོས་ཏེ་ཞུ་ཆོག་ཅིང་། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཨར་ལས་འཛུགས་སྐྲུན་འདི་གའི་འདི་རྒྱས་སྤྲོས་ཀྱི་རྣམ་པ་མ་ཡིན་པ། ལྷག་པར་དུ་ད་ལྟ་ཧུན་སུར་གྱི་གནས་བབ་ལ་དཔེ་བཞག་ནས་མཉམ་འབྲེལ་གྱིས་གཅིག་བརྒྱབ་བསྡད་ཀྱི་ཡོད་པ་དང་། ཨ་ནི་གཞིས་ལས་ཁང་གིས་གཅིག་བརྒྱབ་བསྡད་ཀྱི་ཡོད་པ། དེ་ཁ་སང་བཀའ་མོལ་ཏོག་ཙམ་བྱུང་བ་རེད། རྩ་བའི་འགྲེལ་བཤད་ཞུས་ཟིན། རྒྱས་སྤྲོས་ད་བཙན་བྱོལ་གྱི་གནས་བབ་ལ་ང་ཚོ་རྒྱས་སྤྲོས་བྱེད་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་སང་འགྲེལ་བཤད་ཞུས་པ་ནང་བཞིན་ད་མཉམ་འབྲེལ་ཁོ་རང་ཚོའི་གི་འཆར་གཞི་གཅིག་གི་ཐོག་ནས་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་རེད། ནང་སྲིད་ལས་ཁུངས་ད་ལྟའི་ལས་འཆར་དེ་ཡིན་པ་ཡིན་ན་སྔོན་ནས་བཀའ་འཁྲོལ་སྤྲད་ཟིན་པའི་གི་གནས་སྟངས་ཅིག་གི་འོག་ནས། ཨ་ནི་གཞིས་ལས་ཁང་སོ་སོ་སོའི་གི་མ་འོངས་པ་འགྲོ་གྲོན་ས་གནས་དེ་ག་རང་ནས་ཡོང་འབབ་བཟོས་བྱས་འགྲོ་ཐུབ་ཡ་གི་གནས་བབ་ཅིག་སྒང་ལ་བཟོས་བསྡད་ཡོད་རེད། གལ་སྲིད་ང་ཚོའི་གི་གཡས་གཡོན་གྱི་གཡས་གཡོན་ཟེར་བ་རེད་ད། གནས་ཡུལ་གྱི་ཡུལ་མིའི་གི་སྤྲོ་འཆམ་པ་འདི་གའི་བོད་པའི་གི་གཞིས་ཆགས་ཁག་ནང་ལོགས་ལ་ཡོང་ཐུབ་ཡ་དང་། དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་མགྲོན་ཁང་ཡོད་པ་ཚོས་ཉུང་དྲགས་ཡ་གི་གནས་སྟངས་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་ད་དེ་ཚོ་ཕྲན་ག་དེ་ང་ཚོ་རིམ་པས་རིམ་པས་ཕྱིན་ལྟ་ཡ་རེད། ཨ་ནི་ལས་གཞི་མང་པོ་ཅིག་བང་སྒྲིག་ཡ་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཨོ་རི་ས་གི་རྒན་གསོ་ཁང་སྐོར་ལ་གསུངས་པ་རེད། ཨོ་རི་ས་རྒན་གསོ་ཁང་ད་ང་ཚོ་སྤྱི་ཡོངས་ནས་བཀའ་ཤག་གི་སྤྱི་འཐུས་རྣམ་པ་ཚོས་སྐོར་སྐྱོད་ཕེབས་ཀྱི་ཡོད་པ་ནང་བཞིན་བྱས་ནས་བཀའ་ཤག་གིས་ང་ཚོ་ས་གནས་ཚང་མ་ལ་སྐོར་སྐྱོད་ཕྱིན་པ་རེད། ཨོ་རི་ས་ལ་སྐོར་སྐྱོད་ཕྱིན། རྒན་གསོ་ཁང་ལ་བལྟས་པ་རེད། རྒན་གསོ་ཁང་བོད་ཀྱི་ས་གནས་རང་ནས་ད་ལྟ་བཟོ་བཅོས་རྒྱག་དགོས་འདུག་དེ་འདྲ་གསུང་གི་མི་འདུག་ཡིན་ནའི་སྤྱི་ཡོངས་ནས་ད་ལྟ་རྒན་གསོ་ཁང་ད་ཁང་པ་སྐྱོ་བ་སྐྱོ་བ་དེ་ག་དེ་ང་ཚོ་རིམ་པས་རིམ་པས་བྱས་ནས་བཟོ་ཡ་གི་འཆར་གཞི་གཅིག་བང་བསྒྲིགས་བཞག་ཡོད་རེད། བཀའ་ཤག་སྐབས་16པ་སླེབས་ནས་ད་ལྟ་ཅོན་ཏ་ར་གི་རྒན་གསོ་ཁང་དེ་བརྒྱབ་བཞག་ཡོད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕ་གིར་ཕར་ཕེབས་པའི་སྐབས་ལ་གཟིགས་པ་ཡིན་ན། ཅོན་ཏ་ར་རྒན་གསོ་ཁང་ཡིན་ན་ད་ད་ལྟའི་དངོས་རྒན་འཁོགས་ཚོ་གི་དཀའ་ངལ་དང་བསྟུན་ནས། ཨ་ནི་གསང་སྤྱོད་ཡིན་པ་ཡིན་ནའི་ཆ་ཚང་ཅིག་སོ་སོའི་ཤག་རང་ནང་ལོགས་ལ་རྒྱག་དགོས་ཡ་དང་། དེ་ཚོ་ཕྲན་ག་དེ་ཚད་དང་ལྡན་པ་བྱས་བྱས་བརྒྱབ་བཞག་ཡོད། ད་ད་ལྟ་དབུ་འབྱེད་བྱེད་རན་འགྲོ་ཡོད་རེད། ད་ནང་བཞིན་བྱས་ནས་དེ་སྔ་བརྒྱབ་ཟིན་པའི་གི་ཡང་རྒན་གསོ་ཁང་ཁག་ཅིག་ཡག་ཐག་ཆོད་ཡོད་རེད། ད་ཡིན་ནའི་རྒན་གསོ་ཁང་གཅིག་ནས་གཅིག་ལ་བསྡུར་བ་ཡིན་ན་ཏན་ཏན་ཨོ་རི་ས་དེ་སྐྱོ་བ་ཡོད་རེད་ཅེས་ཞུ་ཡ་ཡིན། ད་ལྟ་ཏེ་ཛུ་གི་རྒན་གསོ་ཁང་དེ་ཡང་ཁ་ཅིག་གསང་སྤྱོད་དང་དེ་ཚོ་བཟོས་ཚར་ཟིན་རེད། ཡིན་པ་ཡིན་ནའི་རྒན་གསོ་ཁང་མང་ཆེ་བ་ཅིག་ད་ལྟ་བར་དུ་བརྒྱབ་བཞག་པ་དེ་ག་དེ་སྡོད་ཁང་ཁག་ཁག་དང་གསང་སྤྱོད་ཁག་ཁག་བྱས་བྱས། ཨ་ནི་ལྷག་པར་དུ་ཆར་དུས་ཀྱི་སྐབས་ལ། ད་རྒན་རྒོན་ཚོས་ཕར་ཚུར་སྐུ་གསང་ལ་ཕེབས་དགོས་དུས་ཙམ་པ་འདྲེད་བརྡར་ཤོར་བྱས་རིལ་ཡག་གི་ཉེན་ཁ་དེ་ཤུགས་ཆེན་པོ་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད། དེ་ཡིན་པ་སོང་ཙང་ཨ་ནི་རིམ་པས་རིམ་པས་བྱས་བྱས། ད་ད་ལྟ་2024-25གི་སྔོན་རྩིས་དེ་བང་བསྒྲིགས་བྱས་ད་རིང་གྲོས་ཚོགས་ནང་ལ་འདུག་བྱས་ནས་ད་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ་ཡང་ཕུལ་ཡག་གི་བང་བསྒྲིགས་བཞག་ཡོད་རེད། 2025-26གི་སྔོན་རྩིས་ནང་ལོགས་ལ་ང་ཚོ་ག་འདྲས་ཚུད་པ་བྱེད་དགོས་འདུག་དེ་གཅིག་ལྟ་གི་ཡིན་ཞེས་ཞུ་ཡ་ཡིན། བཟོ་བཅོས་རྒྱག་དགོས་ཀྱི་འདུག་པས། ད་གང་ལྟར་ལེགས་བཅོས་ག་འདྲས་བྱེད་དགོས་ཀྱི་ཡོད་ནའི་དེ་ལྟ་གི་ཡིན་ཞེས་ཞུ་ཡ་ཡིན། ད་ལྟ་སེམས་ཁམས་དང་འབྲེལ་བའི་སྐོར་ལ་བཀའ་མོལ་མང་པོ་བྱུང་སོང་། ད་ངས་ཁ་སང་ལན་ཞུས་པའི་སྐབས་ལ་གསལ་པོ་མ་བྱུང་ན་མ་གཏོགས་ཅིག་གིས་ངས་ཞུ་ཡས་ག་རེ་ཞུ་དགོས་ཟེར་ན། Mental Hospital། དངོས་གནས་དྲང་གནས་ཀྱི་སེམས་ཀྱི་དཀའ་ངལ་ཆེན་པོ་ཡོད་དེ་ངེད་ཀྱི་སྨན་ཁང་དེ་འདྲས་བཙུགས་དགོས་ཀྱི་ཡོད་ན། ཨ་ནི་མཐུན་རྐྱེན་དང་ཆེད་མཁས་མི་སྣ་ཆ་ཚང་ཅིག་མ་ཚང་བའི་གི་བཙུགས་ཆོག་གི་མི་འདུག་ཞེས་ཞུ་ཡ་དེ་རེད། ད་ཁ་སང་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་གསུངས་སོང་། སེམས་ཁམས་མི་བདེ་བ་ནང་ལོགས་ནས་ད་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་རིམ་པ་འདི་ཚོ་དབྱེ་བ་ཅིག་ཕྱེ་ནས། ད་དེ་ཚོ་ཡང་ཁྱད་མཁས་མི་སྣས་ཀྱིས་བྱས་ན་མ་གཏོགས་ཅིག་ང་ཚོ་ཡོང་ཡ་མ་རེད་བ། ནད་པ་རེ་རེ་རེ་ཐུག་བྱས་དབྱེ་བ་ཕྱེ་དགོས་ཀྱི་རེད། དེ་འདྲ་བྱས་ནས་ད་སེམས་ཐང་པོ་མེད་པ་དཀའ་ངལ་ཆེན་པོ་ཁྱོན་ནས་ཡི་གེ་བསླབ་ནས་འགྲོ་ས་མེད་པ། ནང་ཆོས་བཤད་ནས་གོ་ས་མེད་པ། ད་རིང་ཀ་ཁ་ག་ང་བསླབ་པ་ཡིན་ནའི་སང་ཉིན་བརྗེད་འགྲོ་མཁན་དེ་འདྲའི་གི་གནས་སྟངས་མང་པོ་ཞིག་ཡོད་རེད། དེ་ཚོ་དྲན་ག་དེ་ལ་ནང་ཆོས་བསླབ་པ་ཡིན་ནའི་ཁོ་འཇུག་ཡས་ཅིག་གི་ཡོང་གི་ཡོད་ན་མེད་ན་ཁོ་སེམས་ཁམས་ཀྱི་གནས་སྟངས་ཀྱི་དབང་གིས། དེ་མིན་པ་དེ་འདྲ་ཡིན་པ་ཡིན་ན་ཡང་ནང་ཆོས་ཀྱི་སློབ་གསོ་བྱས་དང་ལྷག་པར་དུ་ད་ལྟ་མཐོ་སློབ་ལ་ཡོད་མཁན་གྱི་སློབ་ཕྲུག་ཚོ་ལ་སེམས་ཁམས་ཀྱི་དཀའ་ངལ་འཕྲད་བསྡད་ཡ་དེ་ཚོ་དྲན་ག་དེ་ཨ་ནི་ནང་ཆོས་ཀྱི་སློབ་གསོ་གི་ཏན་ཏན་ཕན་ཐོགས་ཡ་ཅིག་ཆགས་ཀྱི་རེད་བསམ་གི། ད་དེ་ཚོ་མང་པོ་ཅིག་གི་གནས་སྟངས་མང་པོ་ཅིག་གི་སྒང་ནས་ལྟ་དགོས་ཀྱི་འདུག་དེ་ཞིབ་འཇུག་བྱས་ནས་ད་གྲངས་ཀ་བཏོན་ཚར་ཞིག་རེད། ང་ཚོ་སྐྱབས་བཅོལ་ད་ལྟ་བཙན་བྱོལ་བའི་གནས་སྟངས་ཡིན་དུས་ཙམ་པ་ལ་ཡ་མཐུན་རྐྱེན་སྒྲུབ་ཡ་གི་འདོད་པ་ད་ཤུགས་ཆེན་པོ་ཞེ་དྲག་ཡོད། ཡིན་པ་ཡིན་ནའི་མཐུན་རྐྱེན་སྒྲུབ་པ་ལ་ཡང་གནས་སྟངས་ག་འདྲས་ཡོད་མེད་དེ་ཆ་ཚང་ཅིག་ལྟ་དགོས་ཡ་དེ་ཆ་ཚང་ཚང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་དེ་ཁ་སང་ནས་ཞུས་པ་ཡིན། ད་དེ་ཕལ་ཆེར་གསལ་པོ་ཆགས་པའི་རེ་བ་ཡོད། ད་ཕལ་ཆེར་དེ་འདྲ་ཞིག་ཡིན་པ་དང་སྤྱི་བཏང་གི་གཞོན་སྐྱེས་ནང་ལོགས་ལས་ད་སེམས་ཁམས་ཀྱི་དཀའ་ངལ་དེ་ཚོ་དང་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད་ཤག་ད་དེ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་དབང་གིས་ཡོང་གི་ཡོད་པ་དང་ད་འདི་གི་རྒྱུ་དང་རྐྱེན་ག་རེ་ཆགས་ཀྱི་ཡོད་མེད་ཨ་ནི་ཁོར་ཡུག་ལས་མང་པོ་ཞེ་པོ་ཅིག་རག་ལས་བསྡད་ཀྱི་ཡོད་པ་དང་ཁོར་ཡུག་མང་ཆེ་བ་ཅིག་ད་ང་ཚོ་རྒྱ་གར་མཐོ་སློབ་རང་ནང་ལ་མ་གཏོགས་འགྲོ་ན་མ་གཏོགས་ཅིག་གི་ཐབས་ལམ་ཞིག་ཡོད་མ་རེད། ཝཱ་ར་ཎ་སི་ལ་ཡ་མཐོ་སློབ་སློབ་སྦྱོང་བྱས་པ་ཡིན་ན་གཅིག་རེད། སྦེང་ལོར་ལ་སྐུ་མདུན་གྱི་མཚན་ཐོག་ལ་གཙུག་ལག་སློབ་གཉེར་ཁང་ཡོད་བསྡད་པ་དེའི་ནང་ལ་ཕྱིན་པ་ཡིན་ན་གཅིག་རེད་མ་གཏོགས་གཞན་པ་ང་ཚོ་རྒྱ་གར་གྱི་མཐོ་སློབ་རྐྱང་རྐྱང་ནང་འགྲོ་དགོས་ཀྱི་ཡོད་རེད། ཨ་ནི་མཐོ་སློབ་རིགས་མི་འདྲ་མང་པོ་ཞེ་པོ་ཞིག་ནང་འགྲོ་གི་ཡོད་རེད། ཨ་ནི་མཐོ་སློབ་ཕྱིན་པའི་སྐབས་ལ་ཡིན་པ་ཡིན་ན་སོ་སོ་སྒེར་གྱི་གྲོགས་པོ་ཚོ་གིས་ག་འདྲ་ཞིག་ཆགས་ཀྱི་ཡོད་དམ་མེད་དེ་ཚོ་གིས་ཨ་ནི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་བསྡད་ཀྱི་ཡོད་པ་ད་གནས་སྟངས་མང་པོ་ཅིག་ལ་ལྟ་དགོས་ཀྱི་འདུག་ཨ་ནི་མ་འོངས་པ་ཡང་ད་ལྟའི་བཀའ་ཤག་ནང་ལ་གོ་བསྡུར་བྱུང་ཟིན་པ་རེད། ད་ལྟ་ང་ཚོ་གཞོན་སྐྱེས་ཀྱི་སྐོར་ལ་སྙན་ཐོ་གཅིག་བཀའ་ཤག་ལ་འབྱོར་ནས་དེ་ད་ལྟ་འབྲེལ་ཡོད་སོ་སོ་སོའི་གི་ཞིབ་འཇུག་བྱས་ནས་སྙན་ཐོ་ཡར་འབྱོར་ནས་ཨ་ནི་ད་ལྟའི་ཆ་ལ་ང་ཚོ་སྲིད་ཇུས་ཀྱི་ངོ་བོ་ཐོག་ལ་བཟོ་མ་དགོས་པ་བྱས་ཡིན་ནའི་གཞོན་སྐྱེས་ཀྱི་སྒང་ལ་ག་རེ་ག་རེ་བྱེད་ཀྱི་ཡིན་མེད་དེ་ལམ་སྟོན་གྱི་ངོ་བོ་ཐོག་ནས་བཟོ་ཡས་བྱས་ཨ་ནི་རིམ་པས་རིམ་པས་ཨ་ནི་ལག་བསྟར་བྱེད་ཀྱི་བྱེད་ཀྱི་ཨ་ནི་ཁོ་སྲིད་ཇུས་ཀྱི་ངོ་བོ་ཅིག་བསྒྱུར་ཐུབ་ཀྱི་འདུག་པ་དེ་འདྲ་ཅིག་ལྟ་ཡས་སྒང་ལ་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། འདི་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་ཀྱི་2022་23་གི་ལས་བསྡོམས་སྒང་ལ་དམིགས་བསལ་གྱི་དོན་ཚན་རེ་རེ་བྱས་ནས་ཞུ་ཡ་དང་དེ་འདྲའི་དྲི་བ་དང་དེ་འདྲའི་དམིགས་བསལ་མེད། གང་ཟེར་ན་གཅིག་ནས་འདི་ད་ལོ་གཅིག་གི་སྔོན་གྱི་གནས་ཚུལ་ཆགས་བསྡད་ཀྱི་འདུག་ཁོ་ལས་བསྡོམས་ཀྱི་མཐའ་མ་དེ་2023་གི་ཕྱི་ཟླ་3་པ་གི་ཚེས་31་འདི་སྒང་ལ་ཧ་ལམ་ལོ་གཅིག་གི་སྔོན་གྱི་དེ་རེད། ཨ་ནི་སྤྱི་ཡོངས་ཀྱི་སྲིད་བྱུས་དང་འབྲེལ་བའི་གནས་ཚུལ་ཁ་ཤས་ཅིག་ཞུས་ན་བསམ་སོང་། གཅིག་དེ། ད་ད་ལྟ་ཁ་སང་ཕྱག་སྦྲེལ་མང་པོ་ཅིག་གིས་གསུངས་སོང་། ང་ཚོའི་མི་འབོར་ཞིབ་བཤེར་དེའི་སྐོར་དེ་རེད། ད་དེ་སྤྱིར་བཏང་ད་ཕྱག་སྦྲེལ་རྣམ་པ་དགོངས་པ་བཞེས་སྟངས་ག་འདྲ་ཡིན་ན། ང་ཚོ་གསར་བ་གང་ཡང་མ་རེད་པ། མི་འབོར་ཞིབ་བཤེར་དེ་ད་སྔོན་མ་ལས་འགྲོ་ད་ད་རེས་ཐེངས་ཧ་ལམ་བཞི་པ་དེ་ཡིན་བསམ་སོང་། དང་པོ་དེ་98་ལོ་ལ་ཞིབ་བཤེར་བྱས་པ་རེད། གཉིས་པ་དེ་2008་9་ཅིག་ཡིན་པ་ཡོད། ཨ་ནི་གསུམ་པ་དེ་2017་18་ནས་འགོ་བཙུགས་ཞིབ་བཤེར་བྱས་པ་རེད། ད་རེས་དེ་ད་དམིགས་བསལ་གྱི་ཅིག་གླེང་སློང་འདྲ་བོ་བྱས་ནས་ཅིག་ད་ཅིག་ཨེ་སྐོར་ཡོང་སྐོར་འདྲ་བོ་ཅིག་མང་པོ་ཅིག་ཁྲིད་འབྲེལ་བ་འདྲ་མི་འདྲ་བཏགས། དེ་འདྲ་བྱས་རེད་མ་གཞི་སྔོན་མ་རིམ་པ་མང་པོ་ད་ལྟ་བར་དུ་ཡོང་བསྡད་པ་ཅིག་རེད། ལྷག་པར་དུ་2018་ལོ་ལ་མི་འབོར་ཞིབ་བཤེར་བྱས་པ་དེ་ཚགས་ཚུད་པོ་མ་བྱུང་། ལྷག་པར་དུ་མི་འབོར་གྱི་གྲངས་ཀ་དང་ཁྱད་མཚར་ཞེ་པོ་བྱུང་། ལྷག་པར་དུ་ཕུང་ཤོག་དེ་ཚོ་འགེངས་ཤོག་དེ་ཚོ་ཡང་དབྱིན་ཇིའི་ནང་ན་འདུག་ལབ་ནས་ས་གནས་ཁ་ཤས་ཀྱིས་ཕྱིར་ལོག་བྱས། རྦད་དེ་ནང་ལ་མ་བརྒྱངས། དེ་འདྲ་གི་གནས་ཚུལ་བྱུང་ཡིན་པ། དེ་ང་ཚོ་སྤྱི་འཐུས་རྣམ་པ་ཕྱོགས་ཕྱོགས་ལ་འགྲོ་དུས་སྒང་ལ་ས་གནས་མང་པོ་སྐད་ཤོར་གི་འདུག་དཔེ་བཞག་ན་ང་ཚོའི་རྒྱུན་ལས་ཀྱི་ནང་ལ་དེ་གི་མི་འབོར་ཞིབ་བཤེར་གྱི་སྙན་ཐོ་དེ་ཡོང་དུས་སྒང་ལ་ང་ཚོའི་རྒྱུན་ལས་ཀྱིས་འདི་ཏག་ཏག་བསྡད་གི་མི་འདུག་ད་ལབ་ནས་འདི་མ་བཀྲམ་རོགས་ལབ་ནས་ཕར་བཀའ་ཤག་ལ་ཡི་གེ་གཏོང་རྒྱུ་བྱུང་སོང་ང་། དེ་ཚོ་ཚང་མ་ལ་ཤེས་དགོས་རེད་བ། ད་ད་རེས་ཞེ་པོ་ཅིག་འགྲིག་མ་སོང་ཅིག་མང་པོ་ཅིག་བཤད་བསྡད་པ་དེ་ག་འདྲས་ན་བསམ་གི་འདུག་རྩ་བའི་ང་ཚོའི་མི་འབོར་ཞིབ་བཤེར་བྱེད་ཡ་དེ་ཁ་སང་གང་ནས་ཕྱག་བྲིས་དེ་ཁ་ཤས་གསུངས་སོང་། དཔེ་མི་སྲིད་གལ་ཆེན་པོ་རེད་བ། ད་རེས་ཀྱི་བཀའ་ཤག་འདི་ལ་ད་ཕན་ཐོགས་ཡོད་ན་མེད་ན། ད་བཀའ་ཤག་དཀྱིལ་མ་ཟིག་བར་དུ། སྐབས་སུ་བཀའ་16པ་གི་དཀྱིལ་མ་ཟིག་བར་དུ་སླེབས་ཚར་བ་རེད། ཨ་ནི་འབྱུང་འགྱུར་གྱི་བཀའ་ཤག་དེ་ཚོ་གི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་སྲིད་བྱུས་གཏོང་ཕྱོགས་ལ། ད་སྲིད་བྱུས་ཡིན་པ་ན་བཀའ་ཤག་སྐབས་ཤིག་རེ་གཏོང་དགོས་དུས་སྒང་ལ་ད་རེས་ཀྱི་དེ་བཏང་ཚར་བ་རེད། གང་ལ་གང་འཚམ་ཅིག་ད་འབྱུང་འགྱུར་གྱི་བཀའ་ཤག་དེ་ཚོ་དང་ནི་མ་འོངས་པ་ན་ལོ་15་20་གི་ང་ཚོ་ཅིག་གནས་དགོས་ཆགས་ན། དེ་ཚོ་ལ་ཕན་པ་ཅིག་དང་ལམ་ཁ་ད་ལྟ་ནས་ཅིག་བཟོ་ཡ། སྒྲོམ་གཞི་ལ་མ་སོང་ན་འགྲོ་ལམ་ཅིག་བཟོ་བཞག་པ་ན་ནི་སྤུས་དག་རུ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 ་ཡོང་གི་རེད་བ། དེ་ལ་ང་ཚོ་ཕྱི་གི་དཀའ་ངལ་མང་པོ་ཅིག་ཡོད་ན་དེ་ང་ཚོས་གདོང་ལེན་བྱེད་དགོས་ཀྱི་རེད་དེ། ང་ཚོ་ནང་ནས་འགོག་རྐྱེན་བཟོ་དགོས་ཡ་མི་འདུག་ཨ། འདི་མི་མང་ལ་ཕན་པ་ཅིག་དང་བོད་མི་བཙན་བྱོལ་མི་མང་དང་གཞུང་སྒྲིག་འཛུགས་ལ་ཕན་པ་ཅིག་རེད་བ། འབྲེལ་བ་འདྲ་མི་འདྲ་བཏང་འོང་དུས་སྒང་ལ་མང་ཚོགས་སྙིང་རྗེ་ཐུག་ཁ་ཡོད་མ་རེད་དེ། ཕར་ནས་ཁོ་ཚོ་དོགས་པ་རྣམ་དག་དང་དེ་མ་དེ་ཅིག་ཡོང་གི་ཡོད་ཀྱི་རེད། ད་རེ་སོང་ལ། དེ་གི་ཤུགས་རྐྱེན་དེ་གི་སྤྱི་ཚོགས་ཁྱོན་ཡོངས་ལ་ཐེབས་པ་དང་། ལྷག་པར་དུ་གྲོས་ཚོགས་འདིའི་ནང་ནས་ཅིག་ལངས་ཡོང་དུས་སྒང་ལ། ཨ་ནི་ཁོ་རང་ཚོ་གོ་བ་ལོག་ཡ་དང་འདྲ་མི་འདྲ་སེམས་མ་དྲན་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲ་བྱེད་དགོས་ཡ་མི་འདུག་ང་ཚོ་ཕྱི་གི་དེ་ལ་ང་ཚོ་དཀའ་ངལ་ཡོད་ན་ང་ཚོས་གདོང་ལེན་བྱེད་དགོས། ང་ཚོ་ནང་གི་འགོག་རྐྱེན་བཟོ་དགོས་ཡ་མི་འདུག་བསམ་གི་འདུག་ལྷག་པར་དུ་ཁ་སང་ཅིག་རྒྱ་ནག་ག་འབྲེལ་དུ་དཔལ་འབྱོར་ཚེ་རིང་གི་དེབ་ཀྱི་ནང་ན་དེ་འདྲའི་འདུག་ཟེར་ཡ་དེ་རྒྱ་ནག་རྩིས་སྤྲད་ཡ་ཟེར། རྩིས་སྤྲད་དགོས་ཡིན་ན་ང་ཚོ་བལ་ཡུལ་སྣེ་ལེན་ཁང་ཡོང་དུས་ནས་བཟུང་སྟེ་ང་ཚོས་ཚང་མ་སྤྲད་ཡིན་པ། ཕ་ཡུལ་ག་བ་ནས་རེད། ལོ་ག་ཚོད་ཡིན་ཚང་མ་བལ་ཡུལ་སྣེ་ལེན་ཁང་ནས་སྤྲད་རེད། དང་པོ་བལ་ཡུལ་སྣེ་ལེན་ཁང་ནས་སྤྲད་པ་རེད། ཨ་ནི་ང་ཚོ་ད་ལྟ་འདི་དཔལ་འབྱོར་ལས་ཁུངས་ཀྱི་འཆར་དངུལ་ལག་དེབ་ཟེར་རྒྱུ་གི་ཚང་མ་སྤྲད་ཡིན་པ། དེ་ནང་ན་ཚང་མ་ཡོད་པ། འགྲོ་བཞིན་པ་རེད། ད་ལྟ་ལས་རིམ་ག་རེ་ཐོག་ལ་ དེ་འདུག་སྒང་ལ་ཨ་ནི་ང་ཚོ་དཔལ་འབྱོར་ ལའང་། དཔལ་འབྱོར་ལས་ཁུངས། དཔལ་འབྱོར་ལས་ཁུངས་ལ་ང་ཚོས་རིམ་པ་དང་པོ་དེ་ང་ཚོས་བལ་ཡུལ་སྣེ་ལེན་ཁང་ནས་ང་ཚོས་ཤར་གཏོང་མ་གནང་རོགས་གནང་། གང་ཡིན་པ་དེ། མྱི་སྒེར་གྱི་གནས་ཚུལ་ཚང་མ་བལ་ཡུལ་སྣེ་ལེན་ཁང་ནས་སྤྲད་པ་རེད། གཉིས་པ་དེ་ང་ཚོས་དཔལ་འབྱོར་ལས་ཁུངས་ལ་ང་ཚོས་གནས་ཚུལ་ཆ་ཚང་བ་སྤྲད་ཆོག་དཔྱ་དངུལ་ལག་དེབ་ཀྱི་སྒང་ལ་ཆ་ཚང་ཡོད་རེད་པ། ད་ད་ལྟ་སྲིད་བྱུས་རང་བཞིན་འཆར་གཞི་རང་བཞིན་ལྡན་པའི་སྒང་གི་ཅིག་བྱས་ནས་ཡོང་དུས་སྒང་ལ་དེ་ཚོ་ཚང་མ་ལོག་གི་མཉམ་རུབ་བྱས་ནས་ཨ་ནི་ སྐར་མ་ལྔ་ལྔ་མ་གཏོགས་ཡོད་མ་རེད། དུས་ཚོད་རྫོགས་འགྲོ་བྱེད་ཀྱི་འདུག་དགོངས་པ་བཞེས་རོགས་གནང་། ལགས་ལགས། ཨ་ནི་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ཨ་ནི་བལ་ཡུལ་གི་ད་ང་བལ་ཡུལ་གི་ས་གནས་ཁག་མང་པོ་དུ་ཕྱོགས་བསྐྱོད་བྱས་པ་རེད། སྤྱིར་བཏང་སང་ཉིན་གནངས་ཉིན་ཤེས་རིག་གི་ཁ་ཐུག་ལ་ཞུ་དགོས་བསམ་བསྡད་ཡོད། ཨ་ནི་ད་ཁ་སང་འདི་ནས་སོང་སོང་བལ་ཡུལ་གི་གཞིས་ཆགས་ཁག་བརྒྱད་ཡོད་རེད། དེ་ཚོ་ཅིག་ལྟ་ཡོང་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ད་ཧ་ལམ་བོད་མིའི་སྒྲིག་འཛུགས་ཀྱི་སྟངས་འཛིན་འོག་ནས་ཤོར་ཟིན་ན་འགྲིག་གི་ཡོད་ཀྱི་མ་རེད། ད་ལོག་པ་ཐོན་ཡ་ཟིན་ན་རེད། ཁོ་ཕར་ཤོར་ཟིན་ན་རེད། དེ་འདྲའི་གི་གནས་ཚུལ་ད་ཛ་དྲག་པོ་ཅིག་མཐོང་ཡོང་གི་འདུག་ཨ་ནི་ད་དངོས་གནས་ཛ་དྲག་གི་ཅིག་གནང་དགོས་ཡ་རེད་ཤག་གྱོང་རག་ས་དེ་སུ་རེད། མི་མང་རེད། ས་གནས་གི་མི་མང་དེ་ཚོ་རེད་ཤག་ད་ཧ་ལམ་ང་བལ་ཡུལ་གི་ད་ས་གནས་ཁག་ལ་མ་སོང་ས་ཧ་ལམ་མེད་བཟོ་འདྲ་བོ་ཅིག་ཡིན་འདུག་ཅིག་ནས་ལྟ་ཡོང་དུས་སྒང་ལ་ཛ་དྲག་པོ་ཅིག་རེད་ཤག་དེ་ངེས་པར་དུ་ཅིག་བྱེད་དགོས་འདུག་ལྷག་པར་དུ་ཨ་ནི་གནད་ཡོད་མི་སྣ་དང་ཨ་ནི་ཅིག་ས་གནས་འགོ་འཛིན་ཡིན་ན་རེད། ལས་བྱེད་ཡིན་ན་རེད། ཨ་ནི་དེ་ཚོ་གི་གཞུང་སེམས་ག་ཚོད་ཅིག་ཡོད་རེད། གཞུང་གི་ཁྲིམས་དང་སྒྲིག་གཞི་ག་ཚོད་ཟིན་མཁན་ཤེས་ཀྱི་ཡོད་རེད། ག་ཚོད་ཅིག་ཤེས་ཀྱི་ཡོད་རེད། དེ་དང་བཅས་པ་ནས་བཟུང་སྟེ་ཨ་ནི་ཅིག་བསྐྱར་ཞིབ་ཅིག་བྱས་ནས་ནན་པོ་ཅིག་བྱེད་དགོས་ཡ་རེད་ཤག་ཟེར་ཏེ། ཨ་ནི་རྩ་བའི་ལྟ་བུ་ཞིབ་ཚགས་ཀྱི་ངས་ཞུ་ཡ་ཡོད། ཕྱིར་ཁ་ཐུག་ད་ལྟ་ཚོ་ཞུ་གི་ཡིན། དེ་དོན་དག་གཉིས་པ་དེ་ཡིན། དོན་དག་གསུམ་པ་དེ་ལ་དྲི་བ་ཅིག་ལ། ད་ད་ལྟ་འདིའི་སྒང་ན་སྐྱེས་ཆུང་བུ་ཡོན་ཟེར་ཡ་འདྲ་བོ་དང་སྐྱེས་མེད་བུ་ཡོན་ཟེར་ཡ་བཟོ་འདྲ་བོ། ཨ་ནི་ལྷག་པར་དུ་ཕྲུ་གུ་དེ་ཚོ་ལ་ད་ལྟ་ཕྲུ་གུ་གི་ད་ཕ་མ་ཨ་མ་མངལ་སྦྲུམ་ནས་བཟུང་སྟེ་ཅིག་གཞུང་གི་འཕྲོད་བསྟེན་ལས་ཁུངས་ནས་ཅིག་གནང་གི་ཡོད་པ་དེ་ཚོ་བལ་ཡུལ་ལ་སྤྱི་འགྲོ་སྤྱི་མཚུངས་གི་མཇུག་བསྡུར་ན། བལ་ཡུལ་ལ་དེའི་སྤྱི་འགྲོ་སྤྱི་མཚུངས་གི་ཐོབ་ཐང་དེ་ཡོད་རེད་ཡོད་མ་རེད། འོ་དེ་ཚོ་གསལ་བཤད་ཅིག་གནང་རོགས་གནང་དེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། བར་དེ་ཚོགས་གཙོ་མཆོག་ད་ལྟ་དེ་ནང་སྲིད་ལས་ཁུངས་ཀྱི་ལས་དོན་ཐོག་ལ་ནས་དྲི་བ་དྲིས་ལན་ཐོག་ནས་དོན་ཚན་གཉིས་ཐོག་ནས་ཞུ་གི་ཡིན། དང་པོ་དེ་ཁ་སང་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཤིག་གསུངས་སོང་། དེའི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་དགོས་ཡ་ཆགས་ཀྱི་འདུག་ད་ལྟ་ང་ཚོ་རྩ་བའི་གི་འདི་གནད་དོན་ཐད་ཀར་འབྲེལ་བ་ཡོད་རྒྱུ་བདེ་སྲུང་ལས་ཁུངས་ཀྱི་ལས་དོན་ཐོག་ལ་ཞུ་གི་ཡིན། ད་ལྟ་ང་ཚོ་RC་གི་ཐོག་ནས་རེད། དེའི་གི་ད་རྒྱབ་གཉེར་གྱི་ཐོག་ནས་ཞུ་གི་ཡོད། བདེ་སྲུང་གི་འབྲེལ་བ་ཡིན་ན་རྗེས་ལ་ཞུ་ཆོག་རེད། བདེ་སྲུང་། དེའི་རྒྱབ་གཉེར་ཐོག་ནས་འབྲེལ་བ་ཡོད། ཨ་ནི་ད་ལྟ་ད་དེའི་ཡང་རེ་ནུས་ཅིག་དགོས་ཡ་དང་། དེ་ནས་ད་ཕྱི་ལོགས་ལ་ཕེབས་མཁན་ཡང་ཨེག་ཛིཊ་པར་མིཊ་ཞིག་དང་། ཨ་ནི་རི་ཊརན་བི་ཟ་ཞུ་དགོས་ཡ། རྒྱབ་གཉེར་ལེན་དགོས་ཡ་མང་པོ་ཅིག་ས་གནས་འགོ་འཛིན་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ཏུ་ཞུ་གི་ཡིན། བྱས་ཙང་དེའི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དཔེར་ན་སོ་སོ་བརྒྱུད་བྱས་ནས་འབྲེལ་བ་མང་པོ་བྱེད་དགོས་ཡ་ཆགས་སོང་། ཡིན་ན་ས་གནས་འགོ་འཛིན་དེ་ཚོ་མ་བརྗེད་པ་མ་རེད། ཁོང་རྣམ་པ་དེ་འདྲའི་ཐོག་ནས་ཐུགས་ཁུར་ཆེ་བཞེས་གནང་གི་འདུག་ ཡིན་ན་དེ་འདྲའི་ཐོག་ནས་ཡང་ཁོ་བརྒྱུད་ལམ་མང་པོ་ཅིག་ལ་འབྲེལ་བ་བྱེད་མ་ཤེས་པ་དང་ལྷག་བསྡད་རྒྱུ་དཀའ་ངལ་མང་པོ་འཕྲད་བསྡད་རྒྱུ། ཅིག་འགྲོ་མ་ཤེས་པ་དང་ཨ་ནི་འབྲེལ་བ་བྱེད་ས་མེད་བསྡད་རྒྱུ་དེ་འདྲའི་ཁེ་མང་པོ་ལྷག་བསྡད་རྒྱུ་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་དེའི་ཐོག་ལ་མ་འོངས་པ་ཨ་ནི་ཅིག་ནང་སྲིད་ལས་ཁུངས་ཐོག་ནས་བཀོད་ཁྱབ་ཡིན་ན་འདྲ། གང་ལྟར་ས་གནས་འགོ་འཛིན་ཐོག་ལ་ཡིན་ན་འདྲ། ཁོ་RC་དེ་རེ་འདུན་བྱེད་དུས་ཁོ་ཐོག་མར་ས་ཆ་དེ་ནས་བཟོ་ཡོད་རེད། ད་ད་ལྟ་དེ་ར་བསྡད་དང་མ་བསྡད་ཟེར་ཡ་དང་ཁོ་གནས་སྟངས་ཏོག་ཙམ་ཁྲ་ལ་ཕྲན་བུ་ཆགས་སྲིད་པ་རེད། དེ་ཡིན་ན་དེ་ཚོ་ཐུགས་བསམ་ཆེ་བཞེས་གནང་དགོས་ཡ། ང་རང་ཚོ་བོད་མི་གི་དཀའ་སྡུག་ཡིན་དུས་དེ་ཚོ་ཚང་མ་དགོངས་པ་བཞེས་དགོས་ཀྱི་འདུག་ཟེར། འོ་དེ་ནན་པོ་བྱས་ནས་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་རྩ་བའི་གལ་ཆེ་ཤོས་དེ་ད་ལྟའི་བཀའ་ཤག་གི་ཐོག་ནས་ལས་གཞི་རྒྱ་ཆེ་ཤོས་ཅིག་ད་ལྟ་ང་ཚོ་ད་གསར་འབྱོར་ཟེར་ན་འདྲ་རྗེས་འབྱོར་འདྲ་ན་འདྲ་གང་ལྟར་དེའི་གི་སྡོད་ཁང་རྒྱག་ཡ་ཨ་ནི་གཞིས་ཆགས་གསར་སྐྲུན་གྱི་ཐོག་ལ་དེ་འདྲའི་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་ལས་གཞི་དེ་རྒྱ་ཆེན་པོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ལ། ཨ་ནི་དེ་འདྲའི་ཐོག་ལ་ད་ལྟའི་ལས་གཞི་དེ་གང་ལ་གང་འཚམ་ཅིག་འགྲོ་བསྡད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ལ་ཡ་འབྲེལ་ཡོད་ཚང་མ་ལ་ལེགས་སོ་བསྔགས་བརྗོད་དང་འབྲེལ། ཨ་ནི་ད་དེའི་ཐོག་ནས་ཅིག་ད་རྩ་བའི་གི་ང་ཚོ་གཞིས་ཆགས་སྲ་བརྟན་རེད། བོད་མིའི་བདེ་དོན་རེད། ཨ་ནི་འཐབ་རྩོད་རེད། མང་པོ་ཅིག་ལ་དངོས་གནས་དེ་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དེའི་ཐོག་ནས་ད་ལྟ་ངས་ཐད་ཀར་ཞུ་ཡ་ལ། ད་ལྟ་ཕ་ཡུལ་བོན་གཞིས་བགྲོ་གླེང་གི་འདྲ་བོ་ཡིན་ན། གཞིས་ཆགས་ཀྱི་གནས་སྟངས་ཐོག་ལ་ཞུས་པ་ཡིན་ན་རྩ་བའི་ཁྱེད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ང་ཚོ་གནས་སྟངས་ཏོག་ཙམ་མ་འདྲ་བ་ཅིག་ཆགས་ཡོད་རེད། འདི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་འདིའི་ཐོག་ལ་བཀའ་ཕེབས་གནང་ཡོད་རེད། ཨ་ནི་ཁྱེད་རང་བོན་པོ་ཚོ་ཁྱེད་རང་ཚོ་གི་ཨ་ནི་ཆོས་ལུགས་དེ་ཁྱེད་རང་ཚོ་གི་བདག་པོ་རྒྱག་དགོས་ཀྱི་རེད། འཛིན་སྐྱོང་བྱེད་དགོས་ཀྱི་རེད། དེའི་ཐོག་ལ་མཐུན་སྦྱོར་དང་རྒྱབ་སྐྱོར་ག་རེ་ཞུ་དགོས་ཀྱི་ན་ཨ་ནི་གནང་གི་ཡིན་ཟེར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་ཡོད་རེད། དེ་བཀའ་ཕེབས་པ་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་ཨ་ནི་གཞིས་ཆགས་ཁ་བཟང་ཕ་ཡ་བཙུགས་དགོས་ཡ་གི་དེ་དང་ཆགས་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ང་ཚོ་ཅིག་ང་ད་ལྟ་ཡར་ལངས་བསྡད་ཀྱི་གང་ཟག་དེ་དེའི་ཁྱབ་ཁོངས་ཡིན་པའི་རྒྱུ་མཚན་རྩ་བ་རང་ནས་རྒྱུ་མཚན་བྱས་ནས་ཞུ་གི་མེད། འདི་ང་ཚོ་བོད་མི་རིགས་ཀྱི་ཅིག་བསྟན་སྲིད་གཉིས་ཀྱི་ནི་འབྲེལ་བ་ཆེན་པོ་ཆགས་བསྡད་རྒྱུ་ཅིག་རེད། ཆགས་བསྡད་དགོས་རེད། དེ་ཚང་མས་མཁྱེན་མཁྱེན་པ་རེད། བྱས་ཙང་དེའི་ཐོག་ནས་ག་རེ་ཞུ་དགོས་ཟེར་ན། ད་ད་ལྟ་དེའི་གི་ང་ཚོ་སྡོད་ཁང་གསར་རྒྱག་གི་ཐོག་ནས་ཨ་ནི་ལས་གཞི་མང་པོ་ཅིག་འགྲོ་དུས་ཨ་ནི་དེའི་ཐོག་ལ་ཁྱབ་ཁོངས་ཕ་ཡ་མང་པོ་ཅིག་ལ་ཨ་ནི་དེའི་ཐོག་ནང་ལ་ཐེབས་བསྡད་རྒྱུ་མང་པོ་ཅིག་འདུག་སྔོན་མ་སྲིད་སྐྱོང་གིས་ཨ་ནི་གྲོས་ཚོགས་རིམ་པའི་སྐབས་སུ་གསུངས་ཡོད་རེད། སོ་སོའི་གི་ས་ཆ་འདྲ་བོ་དེ་འདྲའི་ཨ་ནི་ཡང་ས་ཆ་འདི་འདྲའི་ཅིག་ཡོད། ཁང་པ་ས་ཆ་རག་ཡོད། དེའི་ཐོག་ལ་ཨ་ནི་ཁང་པ་རྒྱག་ཡག་གི་ཐོག་ནས་ཨ་ནི་མཐུན་རྐྱེན་ཞུས་པ་ཡིན་ན་ཕལ་ཆེར་དེའི་གི་ཐོག་ལ་མཐུན་རྐྱེན་གི་ཐོག་ལ་ཅིག་ཡོད་པ་ཅིག་ལ་གསུངས་ཡོད་རེད། དེ་ཡིན་དུས་ཁ་སང་ད་ངས་གོ་ནོར་ཐེབས་མེད་པ་ཡིན་ན་ཨ་ནི་ང་ཚོ་ཕ་ཡ་གཞིས་ཆགས་ཀྱི་ཐོག་ནས་ཡིན་ན་དེ་འདྲའི་མི་མང་པོ་ཅིག་དེའི་འཐུས་ནང་ཚུད་ཤག་ཡིན་ན་རྗེས་མ་ཡར་མར་སྐད་ཆ་བཤད་དུས་ཨ་ནི་ཕ་ཡ་ས་ཆ་དེ་ཨ་ནི་ཕ་ཡ་མཁོ་སྒྲུབ་འདྲ་བོ་དེ་འདྲ་བྱུང་ཤག་ས་ཆའི་ཐོག་ནས། དེ་བྱེད་དུས་ཁ་ཤས་ཅིག་ཡང་ཡར་མར་ཁོ་མ་སོང་རང་སོང་གནས་སྟངས་ཆགས་ཡོད་ས་རེད། དེ་གང་ལྟར་དེའི་གི་ཐོག་ནས་བཀའ་ཤག་ལ་ཡ་ནང་སྲིད་ལས་ཁུངས་ལ་ཡ་སྙན་ཞུ་ཕུལ་ཡོད་ས་རེད། བྱས་ཙང་དེའི་གི་ཐོག་ནས་དགོངས་པ་ཆེ་བཞེས་ཅིག་གནང་རོགས་གྱིས། ཁོ་གནས་སྟངས་ཀྱི་ཐོག་ནས། དེ་ཚོ་ཡིན་ན་ཅིག་ཕལ་ཆེར་སྒུག་ཐོ་ནང་ལ་བཞག་དགོས་ཡག་གི་གནས་སྟངས་དེ་འདྲའི་ཅིག་ངས་གོ་ནོར་མེད་ན་དེ་འདྲའི་གསུང་གི་ཡོད་ས་རེད། དེ་སྒུག་ཐོ་བཞག་དགོས་ཡག་ཁེལ་བ་རེད་བསམ་གི་མི་འདུག་ཁོ་ཐོག་མར་དེའི་གི་ད་དེའི་ནང་ལ་ཐོ་རྒྱག་མཁན་དེ་ཐོ་ཁང་ནང་ལ་ཚུད་བསྡད་དུས། ཨ་ནི་ཕ་ཡ་ཁོ་ས་ཆ་མཁོ་སྒྲུབ་ཡོད་པ་ཡིན་ན་ཨ་ནི་ད་ག་རང་གི་མཐུན་རྐྱེན་ཐོག་ནས་མཉམ་དུ་འགྲོ་དགོས་ཡག་ཅིག་རེད་མ་གཏོགས། ད་དེ་སྒུག་ཐོ་བང་རིམ་རྗེས་མ་ཅིག་ལ་ཡང་མ་ཁ་ཁ་ཅིག་གི་གནས་སྟངས་ཐོག་ལ་བཞག་དགོས་ཡག་རྩ་བ་རང་ནས་ཚོར་གི་མི་འདུག་དེ་ངེས་པར་དུ་ཨ་ནི་ག་རེ་ཟེར། ཡ་ལས་གཞི་དེ་མཉམ་དུ་འགྲོ་ཐུབ་ཡ་ཅིག་ལ་ཨ་ནི་དགོངས་པ་བཞེས་རོགས་གྱིས་ཟེར་ཏེ་ཞུ་གི་ཡིན། ད་འདིའི་གི་གནས་སྟངས་ཐོག་ནས་ཞིབ་ཕྲ་འདྲ་བོ་དེ་འདྲའི་ཨ་ནི་འགྲེལ་བཤད་རྒྱག་དགོས་པ་བྱུང་བ་ཡིན་ན་ཨ་ནི་འབྲེལ་ཡོད་ལྷན་ཁང་ལ་ཡ་སོ་སོ་དམིགས་བསལ་བཅར་བྱས་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡིན། འོ་དེའི་ཐོག་ལ་ངེས་པར་དུ་ཨ་ནི་དགོངས་པ་ཆེ་བཞེས་གནང་རོགས་གྱིས། ངས་ད་ལྟ་རྒྱུ་མཚན་རྒྱབ་ལྗོངས་མང་པོ་ཅིག་ད་འདི་ར་འགྲེལ་བཤད་རྒྱག་དགོས་ཀྱི་མི་འདུག་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ངས་འདི་ནས་གསལ་ཁ་ཞུ་དགོས་ཡ་གང་ཡང་མི་འདུག་དེའི་ཐོག་ལ་ཨ་ནི་ག་རེ་ཟེར་ན། ཨ་ནི་ལན་འདེབས་དམིགས་བསལ་གྱི་ད་མེད་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ཨ་ནི་དགོངས་པ་བཞེས་ཚོགས་ཐོག་ནས་ཨ་ནི་དེ་ཞུ་གི་ཡོད་ཟེར་བ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་འགའ་ཤས་ཤིག་ཞུ་ཡས་ཀྱི་འདོད་པ་སྐྱེས་སོང་། ཡང་གཞུག་ལ་ཞུ་དགོས་ཡིན་ན་མེད་ན་བསམ་སོང་། ད་ཐེ་ཚོམ་མང་པོ་ཅིག་གི་ཐོག་ནས་ལངས་པའི་གཞུག་ལ་ཡ་ཚིག་གཅིག་གཉིས་ཤིག་ཞུ་ཆོག་པ་བྱེད། ཐོག་མར་དེ་ལ་ཡ་འདི་ཞུ་འདོད་བྱུང་། ད་ལྟའི་གི་བཀའ་ཤག་དང་བཀའ་བློན་རྣམ་པ་ད་ག་ནང་བཞིན་གཙོས་པའི་ལས་བྱེད་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། གང་ཡིན་ཟེར་ན། ད་ལྟ་བར་དུ་ཕྱག་ལས་གནང་ཡ་དེ་གའི་ཚང་མ་ལོ་ཧུར་ཐག་འབད་ཐག་གནང་གི་ཡོད་པ་ཅིག་དང་། ཡང་ཅིག་མིང་དང་དེ་འདྲའི་ཐོག་ལ་མིན་པ་བྱས་བྱས་ ཉམ་ཆུང་བྱས་ནས་གནང་གི་ཡོད་པ་དང་ཧུར་ཐག་འབད་ཐག་གནང་གི་ཡོད་པ་ཅིག་ཚོར་བ་བྱུང་ལ། དེ་འདྲའི་ཚོར་བ་དེ་ཡང་ལྷ་བླ་མའི་བཀའ་ལུང་དང་དེ་ཚོའི་ནང་ལ་མཇལ་ཡ་རེ་ཞིག་འདུག་བྱས་ཙང་དེ་འབྲེལ་ཡོད་བཀའ་བློན་ཚོ་ལ་ངས་འཚམས་འདྲི་ཞུ་བར་དེ་ནི་ལས་བྱེད་ཚང་མ་ལོ་ལ་འཚམས་འདྲི་ཞུ་གི་ཡོད། དམིགས་བསལ་གྱི་ནང་སྲིད་ལས་ཁུངས་ལས་བྱེད་མ་གིས་ཞུ་འདུག་འདི་ཞུས་པའི་མུ་ལ་ཡང་གཞན་དག་ཞུ་ཡས་མེད་པའི་གནས་ཚུལ་དེ་འདྲའི་གང་ཡང་མེད། ཡང་གནས་ཚུལ་ཁག་ཅིག་ཞུ་ཡས་ཡོད། གཅིག་ག་རེ་ཞུ་འདོད་བྱུང་ཟེར་ན། ད་རེས་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་རེད་དེ། དཔལ་ལྡན་སྲིད་སྐྱོང་ད་བཀའ་ཤག་གི་འགོ་ཁྲིད་ཡིན་པ་སོང་ཙང་། གནད་དོན་གཅིག་ཞུ་འདོད་བྱུང་། གཞུང་ཞབས་ལས་བྱེད་བཀོད་སྒྲིག་གནང་ཕྱོགས་ཀྱི་ཐད་ལ་ཡ། ད་གང་ལྟར་དྲུང་གཞོན་མ་འདྲ་བ་རེད། ཟུང་དྲུང་མ་འདྲ་བ་རེད། གཅིག་ལ་ཡ་དྲུང་ཆེ་ཚོ་དབུ་ཁྲིད་བྱས་ལས་བྱེད་བཀོད་སྒྲིག་གནང་གི་ཡོད་རེད། གནས་སྤོས་བཏང་གི་ཡོད་རེད། ལས་བྱེད་གནས་སྤོས་བཀོད་སྒྲིག་བཏང་ཡས་དེ་དང་པོ་དོ་ལ་ཡ། བཀའ་ཤག་གི་བཀའ་ཡོད་པ་དང་གང་ཅི་དྲང་པོ་ལ་བྱས་བྱས་བཀའ་དྲུང་ཡིག་ལས་ཁུངས་ཀྱི་ལས་བྱེད་ཀྱི་གཉིས་ཤིག་གནས་སྤོས་བཏང་བྱས་རོ། དེའི་ཐོག་ལ་ཐོ་གཞུང་ཞལ་བཞེས་གནས་སྤོས་བཏང་བྱས་གཞུག་ལས་བྱེད་ནས་དགོངས་པ་ཞུ་དགོས་གནས་སྟངས་ཆགས་སོང་། ད་དེར་སང་གནས་སྤོས་འགྲོ་མཁན་དེ་སུ་ཆགས་ཀྱི་འདུག་ཟེར་ན། ས་གནས་ཁག་ལ་ཡོད་པའི་ལས་བྱེད་འདི་གས་དེ་གནས་སྤོས་སྐོར་ར་སྐོར་ར་བརྒྱབ་སྟེ་དབུས་ལ་ཡོད་པའི་ལས་ཁུངས་འདི་བྱེད་དེ་གས་ཙམ་ལ་དྲུང་ཆེ་སོ་སོའི་ཐོག་ནས་ང་ཡ་ག་ཅི་ལས་བྱེད་ཡིན་ཟེར་བྱས་བཏང་མ་དགོས་པའི་བརྩོན་འགྲུས་བྱས། བྱེད་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདྲ་མཉམ་རེད། ཕྱོགས་མཐའ་ལ་ཡོད་པ་དེ་གས་དེ་སྐོར་ར་རྒྱག་རྐྱང་བྱས། དབུས་ལ་ཡོད་པ་དེ་སྐོར་ར་རྒྱག་མ་དགོས་བྱས། དྲུང་ཆེ་སོ་སོ་གི་ངོ་སྲུང་བྱེད་ཡ་གི་གནས་སྟངས་དེ་འདྲ་ཆགས་པ་ཡིན་ན། ངས་འདུག་བདེན་པ་མཐའ་གཅིག་ཏུ་དེ་འདྲ་བྱེད་ཀྱི་འདུག་ཟེར་ལབ་ཡ་གང་ཡང་མེད། ཡིན་ནའི་ད་ལྟའི་འགྲོ་སྟངས་ལ་ལྟ་ན་དེ་འདྲས་བྱེད་ཀྱི་ཡོད་པའི་གནས་ཚུལ་འདི་གསལ་པོ་ཞེ་པོ་ཞིག་མཐོང་གི་འདུག་དཔེ་མཚོན་ཙམ་ཞུ་བ་ཡིན་ན། ལས་བྱེད་གསར་པ་གཅིག་རེད་བ། ལས་བྱེད་གསར་པ་གཅིག་ལོ་5་རིང་ལ་ཡ་གནས་སྤོས་ཐེངས་མ་ལྔ་འགྲོ་འདུག་སྙིང་རྗེ་གི་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ནང་ལ་སླེབས་ཚར་བའི་གཞུག་ལ་ཡ་ཚང་མ་ལོ་ལ་ཡ་གོ་སྐབས་ཡིན་ནའི་རེད། གཟིགས་ཕྱོགས་ཡིན་ནའི་རེད། གཅིག་པ་ཞིག་དགོས་ཀྱི་རེད་བ། ཡིན་ནའི་ཕྱོགས་མཐའ་ལ་ཁག་ལས་བྱེད་ཡོད་པ་འདི་ཚོ་ཚང་མ་ལོ་གཅིག་ནང་ལ་ལོ་5་ནང་ལ་གནས་སྤོས་ཐེངས་ལྔ། དཔེ་མཚོན་གསལ་པོ་ཞུ་བ་ཡིན་ན་རྡ་རམ་ས་ལའི་ས་གནས་ལས་འགོ་འཛིན་གྱི་ལས་ཁུངས་ཀྱི་ལས་བྱེད་རྩིས་པ་རེད་ག་རེ་བུ་མོ་གཅིག་ཐེངས་མ་ལྔ་འགྲོ་སོང་འགྲོ་བྱས་ཤག་ད་དབུས་ལ་ཡོད་པའི་ལས་ཁུངས་དེ་ལ་ཡོད་ཀྱི་ཚང་མ་ལོ་སོ་སོ་སོའི་ལས་བྱེད་བཏང་མ་དགོས་པའི་བརྩོན་འགྲུས་བྱས་བྱས་འདི་བྱས་བསྡད་ཀྱི་འདུག་བ། བྱས་ཙང་དེ་ཚོའི་ཐོག་ལ་ཡ་ད་ལྟ་དྲུང་ཆེ་རྣམ་པ་ཚོ་བཀའ་དྲུང་དབུ་ཁྲིད་པའི་གི་དྲུང་ཆེ་རྣམ་པ་ཚོ་ཐུགས་འགན་བཞེས་ཀྱི་ཡོད་རེད་དེ། ཡིན་ནའི་དེ་ཚོའི་ཐོག་ལ་ག་ལེ་ག་ལེ་ད་འཛིན་སྐྱོང་བཀའ་ཤག་ངོས་ནས་གི་གང་ལྟར་དེ་ཚོའི་ཐོག་ལ་ཡ་ཏག་ཏག་ཅིག་འགྲོ་གི་འདུག་འགྲོ་གི་མི་འདུག་གནས་སྟངས་ག་རེ་མིན་ཐོག་ལ་ཡ་ཞིབ་འཇུག་ཟེར་ནའི་རེད། གཟིགས་རྟོག་ཟེར་ནའི་རེད། ད་ཏོག་ཙམ་ཐུགས་ལྷོད་པའི་སྐབས་སུ་གནང་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་པ་དྲན་གྱི་འདུག་འདི་ཡི་བསམ་འཆར་ཚུལ་དུ་ཡིན། འདི་གཅིག་བྱས། དེ་ནས་ད་ལྟ་ཁྱིམ་ཐོ་ཞིབ་བཤེར་གྱི་གནས་སྟངས་འདི་རེད། ད་ད་ལྟ་ང་ཚོ་ཕར་ཚུར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བཀའ་ལན་བསྐྱོན་པའི་སྐབས་ལ་ཡ་མང་པོ་ཅིག་གྲངས་ཐོ་དང་འབྲེལ་བ་ཐོག་ནས་མར་གསུང་གི་འདུག་འདི་ག་འདི་རེད་འདི་རེད་འདི་རེད་ཞེས་བྱས། འདི་གི་འདི་གསུང་བའི་ལན་དེ་ཚོ་བསྐྱོན་པའི་གི་ཞོར་ལ་ང་ལ་ཚོར་བ་ག་རེ་འདུག་ཟེར་ན། གྲངས་ཐོ་བསྡུ་ཡས་ཀྱི་གནས་སྟངས་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཞིག་རང་བཞིན་གྱིས་གྲོས་ཚོགས་ར་བ་འདིའི་ནང་ལ་ཡང་གྲུབ་སོང་བསམ་པ་དྲན་སོང་ང་རང་། བྱས་ཙང་འདི་ངས་གལ་ཆེན་པོ་མཐོང་གི་འདུག་ཡིན་ནའི་གི་གྲངས་ཐོ་བསྡུ་ཡས་ཀྱི་ལས་འཆར་རེད། སར་ཝེ་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་གནང་གི་ཡོད་ན། འདི་གས་དེ་སྤྱི་སྲོལ་གྱི་སྦྱིན་བདག་གིས་གསུངས་པ་ཙམ་མ་ཡིན་པ། ང་རང་ཚོའི་དགོས་མཁོ་ལ་ཡང་བལྟས་བྱས་གཟིགས་དགོས་ཡ་དེ་ཚོ་གས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་འདུག་དངུལ་སྤྲད་མཁན་གྱི་གང་བྱས་བ་ལ་ད་ཅི་ཁ་སང་ཅིག་གསུངས་ཟེར་འདི་ལ་བཀའ་ལན་དེ་གནང་སོང་། ཡིན་ནའི་གི་ཚོར་བ་དེ་ད་ང་ལ་སླེབས་ཀྱི་འདུག་སླེབས་ཀྱི་འདུག་བྱས་ཙང་ང་ཚོའི་གི་ད་ལྟའི་དྲི་བ་འདི་གས་འདི་ལ་ཡ་སྤྱི་སྲོལ་འགྲོ་སྟངས་བྱས་པ་ཡིན་ན། དྲི་བ་འདི་གས་འདི་ཚོད་ལྟ་གནང་དགོས་པ་རེད་ཉེ་ལ། དངོས་གནས་ཁོ་རང་མི་མང་ལ་མ་འགྲོ་གོང་ལ་ཡ་དྲི་བ་འདི་གས་འདི་བཟོས་བྱས་མི་མང་ལ་དྲི་བ་ཁག་ཅིག་ལ་བཏང་བྱས་འདི་ཏག་ཏག་ཅིག་འགྲོ་གི་འདུག་འགྲོ་གི་མི་འདུག་ཀོ་ཤེ་ནེ་ག་འདྲས་ཅིག་ནས་པི་རི་ཊེསི་ཊི་གནང་གི་རེད་བ། དེ་ཚོ་ཚད་ལྡན་བྱེད་མཁན་དེ་ཚོ་ལ། ང་ཚོས་ཀྱི་པི་རི་ཊེསི་ཊི་ད་ལྟ་བར་དུ་གནང་མྱོང་ཡོད་རེད་ཀོ་ཤེ་ནེ་འདི་གས་འདི། དེ་འདྲས་མེད་པ་སོང་ཙང་བྱེད་ཀྱི་བྱེད་ཀྱི་ལ་འགྱུར་བ་བཏང་དགོས་ཡས། རེད་བ། འོ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོང་གི་འདུག་དེ་ཚོའི་ཐོག་ལ་ཡ་སྐྱོན་བརྗོད་གང་ཡང་མེད་དེ་ཡིན་ནའི་གི་དེ་ཚོའི་གྲངས་ཀྱི་ཐུགས་གཟབ་ཅིག་ངེས་པར་དུ་གནང་དགོས་ཡས་དང་དེ་ཚོའི་ཐོག་ལ་དགོངས་པ་ཅིག་ངེས་པར་དུ་བཞེས་དགོས་ཀྱི་འདུག་བསམ་པ་དྲན་གྱི་འདུག་དེ་ནས། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014། འདིའི་ཐོག་ལ་ཡ་ད་སྔོན་མ་ནས་འདི་ང་ཚོ་སྲིད་བྱུས་འདི་འདྲས་ཅིག་བྱུང་བ་འདི་ང་ཚོ་སྤོབས་པ་དང་དགའ་ཚོར་ཞེ་པོ་སྐྱེས་པ་རེད། འདིའི་སྲིད་བྱུས་འདིའི་ཐོག་ལ་ཡ་ལྷོ་ཕྱོགས་གཞིས་ཆགས་ལ་ཡ་ལག་ལེན་ཡག་པོ་ཅིག་འགྲོ་གི་ཡོད་པའི་བསྔགས་བརྗོད་གས་མང་པོ་གནང་སོང་། ང་ཡང་ད་རང་བསྔགས་བརྗོད་ཞུ་གི་ཡོད་དེ་ཡིན་ནའི་གས། ཧི་མ་ཅལ་གཞུང་གི་རེད་བ། ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ཡོད་ནི། རྡ་རམ་ས་ལའི་གཞུང་དང་ཧི་མ་ཅལ་གཞུང་བར་ལ་ཡ་འབྲེལ་བ་དེ་ག་འདྲས་ཅིག་ཡོད་རེད། འབྲེལ་བ་ག་ཚོད་བྱེད་ཐུབ་ཡོད་རེད། སྲིད་བྱུས་ག་ས་བཙན་བྱོལ་བོད་མིར་ག་ས་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་འདི་ཐོག་ནས་ང་ཚོ་ལ་ཡ་ཧི་མ་ཅལ་གཞུང་གི་ཐོག་ནས་ཞུ་གཏུག་ག་ཚོད་བྱེད་ཐུབ་རེད། ཁེ་ཕན་ག་ཚོད་ལེན་ཐུབ་ཡོད་རེད་ཟེར་འདི་དྲི་བ་ཤུགས་ཆེན་པོ་ཞིག་རེད། འདི་གི་ཁྱིམ་མཚེས་ད་ཁྲི་ཕྲག་ད་ག་རང་རེད། དེ་ལས་ཀའི་ང་ཚོ་འབྲེལ་བ་ཞུ་མ་ཐུབ་ན། ཐག་རིང་པོ་མང་པོ་ཅིག་ལ་ང་ཚོ་འབྲེལ་བ་ཞུ་ཡ་གི་འདུན་ས་དེ་ག་འདྲས་ཅིག་ཡིན་ན་བསམ་པའི་གི་དོགས་པ་ཅིག་སྐྱེ་གི་འདུག་སྐྱེ་དགོས་ཡ་གི་ངས་དཔེ་མཚོན་ཅིག་ཞུ་གི་ཡིན། བུ་མོ་གཅིག་སྨན་པའི་མཐོ་སློབ་བྱས་བྱས་སྨན་པ་ཐོན། དེ་ནས་པོ་སི་ཊི་གྷེ་ཇུ་ཨེ་ཊི་ཡ་བྱེད་གར་འགྲོ་དུས་ཙམ་པ་མོ་ལ་ལམ་སང་ཁོ་རང་བུད་མེད་ཀྱི་འཕྲོད་བསྟེན་གྱི་ཐོག་ལ་ཡ་ལམ་སང་ཁོ་རང་མོ་ཚུད་པ་རེད། ཚུད་བྱས་བུ་མོ་དེ་ལས་བུ་མོ་དེ་ཅོན་ཏ་ར་རེད་ན། ཚུད་བྱས་རྒྱ་གར་གཞུང་གིས་ཊན་ཊ་མེ་ཌི་ཀལ་ཀོ་ལེཇ་གི་ཌོ་མི་སིལ་སར་ཊི་ཕི་ཀེ་ཊི་མི་འདུག་ཁྱེད་ལ་སྤྲད་ཀྱི་མེད་ལབ་བྱས་མོ་ལོ་གཅིག་གྲོངས་ཕོག་རེད་མོ་ལ། ཌོ་མི་སིལ་སར་ཊི་ཕི་ཀེ་ཊི་མི་འདུག་བཙན་བྱོལ་བོད་མིའི་སྲིད་བྱུས་འདིའི་ནང་ལ་ཡ་2014་ནང་ལ་ཡ་དབུས་གཞུང་གིས་ཌོ་མི་སིལ་སར་ཊི་ཕི་ཀེ་ཊི་སྤྲད་དགོས་རེད། མངའ་སྡེ་སོ་སོས་སྤྲད་རོགས་བྱེད་ལབ་ཡོད་རེད། ད་དེ་ལ་ཡ་ཧི་མ་ཅལ་ལ་རག་གོ་མ་རེད། དུས་ཚོད་རྫོགས་ན། རྫོགས་སོང་། འོ་ད་ད་ག་རང་བཞག་གི་རྫོགས་ན། གཞན་པ་ར་འདི་ཅིག་ཡོད། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བལ་ཡུལ་གྱི་ནང་ལ་ཡ། ད་བལ་ཡུལ་དང་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་འབྲེལ་བ་སྐོར་དེ་གསུངས་པ་རེད། ཨ་ནི་ཁ་སང་དྲི་བ་གཅིག་དང་འབྲེལ་བྱས་དེའི་སྐོར་ལ་སྙན་སེང་རྩ་བའི་ཞུས་ཟིན་པ་ཡིན། ད་ད་ལྟ་ཡང་བསྐྱར་ཞུ་ཡས་དེ་གང་ལྟར་རྡ་རམ་ས་ལ་དེ་བོད་མིའི་སྒྲིག་འཛུགས་ཀྱི་དབུས་ཀྱི་ལས་ཁུངས་ཁག་གནས་ས་ཡོངས་རྫོགས་ཀྱི་ས་ཆ་དེ་ཆགས་ཀྱི་ཡོད་རེད། དེ་ནས་མར་ཨ་ནི་བོད་རིགས་ཡོངས་རྫོགས་ལ་འཛམ་བུ་གླིང་ཡོངས་རྫོགས་ལ་ཡང་བཀོད་འདོམས་འགྲོ་གི་ཡོད་རེད། ཨ་ནི་བལ་ཡུལ་དེ་གཅིག་མཚུངས་རེད། དེ་བལ་ཡུལ་ནང་ལ་བཞུགས་མཁན་ཚོས་ཀྱི་འགན་བཞེས་གནང་མཁན་ཚོས་ཀྱི་དགོངས་པ་བཞེས་དགོས་ཀྱི་འདུག་ང་ཚོ་རྡ་རམ་ས་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་བལ་ཡུལ་ནང་གི་འགྲོ་ལུགས་འགྲོ་སྟངས་དང་ཁྲིམས་ཀྱི་ལྷག་པར་དུ་ཁྲིམས་ཀྱི་འགྲོ་སྟངས་དང་ཨ་ནི་འགྲོ་ལུགས་དང་འགྲོ་སྟངས་དང་དམིགས་བསལ་གྱི་གནས་སྟངས་གང་ཡིན་པ་དེ་ང་ཚོས་ཤེས་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་བལ་ཡུལ་ནང་ལ་ཡོད་པའི་གི་སྒྲིག་འཛུགས་ཁག་གི་བར་ལ་ཡང་འབྲེལ་བ་ཡར་རྒྱས་བཏང་ཡ་ལ་ཡང་ང་ཚོས་བསམ་བློ་ཡོད་ཟེར་ནས་ཁ་སང་ཞུས་པ་ནང་བཞིན་བྱས་ནས་འདི་འགྲོ་ཡ་ཡིན་ཟེར་ནས། ཚང་མས་ཀྱི་དགོངས་པ་བཞེས་དགོས་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་ནི་གཉིས་པ་དེ་ད་ལྟ་སྐྱེས་ཆུང་ཕུལ་ཡ་དང་སྐྱེས་སྨན་ཕུལ་ཡ་དེ་གས་དེ་བལ་ཡུལ་ནང་ལ་ཡ་ཡོད་རེད་ཡོད་མ་རེད་གསུང་ཡ་དེ་རེད། ད་བལ་ཡུལ་ནང་ལ་དེ་འབྲེལ་གྱི་ལས་གཞི་དེ་ང་ཚོ་རྡ་རམ་ས་ལ་ནས་བཀོད་འདོམས་བྱས་བྱས་ཡོང་གི་ཡོད་མ་རེད། དེ་ཡིན་པས་སོང་ཙང་ཨ་ནི་ཨ་རིའི་གི་རོགས་ཚོགས་ད་ལྟ་USAID་གི་ལས་གཞི་གི་འོག་ནས་ཁོ་རང་ཚོས་ཀྱི་དངུལ་ཅིག་བླུགས། ཨ་ནི་མི་མང་གི་དངུལ་ཡར་གསོག་འཇོག་བྱེད་ཡག་གི་ལས་གཞི་ཅིག་སྤེལ་ནས་སྤྱི་ཚོགས་རང་གི་དངུལ་སྐོར་རྒྱག་བྱེད་ཡག་ཐེབས་རྩ་ཅིག་བཙུགས་ཡོད་རེད། Community Revolving Fund ཟེར་ཡག་ཅིག་འདི་ད་ས་གནས་རེ་རེ་རེ་ལ་ཡང་དངུལ་འབོར་གཅིག་པ་གཅིག་རྐྱང་ད་ཡིན་གྱི་མ་རེད། དེ་ཡིན་ནའི་ས་གནས་འགོ་འཛིན་ལས་ཁུངས་ཁག་བདུན་ཡོད་རེད། དེ་གའི་རེ་རེ་རེ་ལ་ཡང་མ་རྩ་འབུམ་ནེ་པ་ལི་སྒོར་མོ་འབུམ་40 40ཅིག་གི་སྐོར་རྒྱག་བྱེད་ཀྱི་ཡོད་རེད་ཟེར་ནས། འདི་ཞུ་བ་དང་མཉམ་དུ་ཡང་ད་ལྟ་ཨ་རིའི་རོགས་ཚོགས་PRM་ཟེར་ཡ་དེ་Population, Refugees and Migration མང་འཕྲོད་བསྟེན་སྒང་ལ་ཡང་ཕྱག་རོགས་གནང་གི་ཡོད་རེད། ཁོང་རྣམ་པ་ཚོས་ཀྱི་ཡང་སྐྱེས་ཆུང་ཕུལ་ཡ་དེ་འདྲས་སྐོར་རྒྱག་མ་དངུལ་དང་སྐྱེས་ཆུང་ཕུལ་ཡ་དེ་འདྲས་PRM་གི་བལ་ཡུལ་ནང་ལ་ཡང་བཏང་གནང་གི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་RC་རྒྱབ་གཉེར་སྐོར་དེ་གསུངས་པ་རེད། ཁ་སང་བསྐྱར་དུ་ཞུས་པ་ཡིན། གང་ལྟར་དེར་སླེབས་བསྡད་མཁན་དེ་གའི་དེ་ལ་ནི་རྒྱབ་གཉེར་ཞུ་བསྡད་ཀྱི་འདུག་ཟེར་ཏེ་ང་ཚོ་བཀའ་ཤག་གིས་མཁྱེན་གྱི་འདུག་དེ་འདྲ་རེད་ཤག་ད་རེ་ཟུང་རེ་ཟུང་ཞུ་ས་མ་ཤེས་པ་དང་དེ་འདྲ་ཡོད་པ་ཡིན་ན་ད་ཚང་མ་ལོག་རོགས་པ་བྱེད་དགོས་ཀྱི་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ཁག་ཅིག་ཁོ་རང་བརྒྱུད་ནས་དེ་འདྲ་ཡོང་བ་དེ་འདྲ་བྱུང་སོང་། ད་ང་ཚོ་དེ་གའི་དེ་མི་མང་ཞབས་ཕྱི་ཞུ་མཁན་རེད་བ། སྡེ་ཚན་ག་བ་ལ་ཡོད་པ་ཡིན་ནའི་ཁོ་སུའི་བརྒྱུད་ནས་ཡོང་ན་འགྲིག་གི་ཡོད་རེད། གང་ལྟར་ཞུ་ས་མ་ཤེས་མཁན་ཅིག་ད་མང་ཆེ་བ་ཅིག་གིས་སོ་སོའི་དཀའ་ངལ་འཕྲད་དུས་ཙམ་པ་ལ་མ་གཏོགས་ཅིག་གིས་ཡོང་གི་མི་འདུག་བ། ཐ་མ་ཐ་མ་དེ་བ་ལ་དུས་ཚོད་ཞེ་དྲག་མེད་དུས་ཙམ་པ་ད་རྫོགས་ཁ་ལྷ་མོ་དེ་བ་ལ་ཡོང་བྱས་ཨ་ནི་གཅིག་མ་འགྲིག་པ་ཡིན་ན་ད་སོ་སོའི་གི་མ་འགྲིག་པ་དེ་མ་ལྟ་བ་བྱས་ཨ་ནི་སྒྲིག་འཛུགས་ལ་མཛུབ་གུ་བཙུགས་དགོས་འདུག་བས། གཞན་པ་ལ་མཛུབ་གུ་བཙུགས་དགོས་འདུག་བས། དེ་འདྲའི་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཁ་སང་ཞུས་ཟིན་པ་ཡིན། ད་དེ་ཡང་བསྐྱར་བསྐྱར་ལྡབ་བསྐྱར་ལྡབ་ག་ཚོད་ཞུས་ནས་ཕན་གྱི་ཡོད་མེད་མི་ཤེས། གང་ལྟར་སློབ་སྦྱོང་ཡོང་མཁན་ཚོ་ལ་བདེ་སྲུང་ལས་ཁུངས་ནས་ཕྱག་རོགས་གནང་ཞུ་གི་ཡོད་རེད། ཨ་ནི་གཞིས་སྤོས་བྱེད་མཁན་དེ་འདྲ་ཡིན་པ་ཡིན་ནའི་བདེ་སྲུང་ལས་ཁུངས་ནས་ཕྱག་རོགས་གནང་ཞུ་གི་ཡོད་རེད། ད་ད་ལྟ་འདི་དམིགས་བསལ་གྱི་གནས་སྟངས་ད་དུང་ང་ཚོ་འདི་གྲོས་ཚོགས་ནང་ལོགས་ལ་ཁ་གསལ་པོ་ཞེ་པོ་ཅིག་གསུང་གི་བསྡད། ལས་ཀ་དེ་གཞན་པ་ཅིག་བྱེད་ཀྱི་ཡོད། ཡང་དེ་སོ་དེ་ག་རེ་ཟེར་དགོས་རེད། རྒྱབ་གཉེར་དགོས་ཡ་དང་དུས་འགྱངས་ཞུ་ཡ་ལ་རྒྱབ་གཉེར་དགོས་ཡ་ཚོ་ང་ཚོ་གྲོས་ཚོགས་ནང་ལ་མང་པོ་བཤད་བསྡད་པ། ད་གྲོས་ཚོགས་ནང་ལ་བཤད་ཚད་ཚང་མ་ལོ་སྤྱི་ཡོངས་ཀྱི་གནས་ཚུལ་ཆགས་རེད་མ་གཏོགས་ཅིག་གིས་ང་ཚོ་གཅིག་པོ་ནང་ལ་ལྷག་བསྡད་ཡ་ཅིག་མ་རེད་བ། དེ་ཡིན་ཙང་མ་དེ་ཚོའི་གནས་ཚུལ་དེ་ཚོ་བྱུང་གི་ཡོད་པ་ཡིན་ན་སྤྱི་འཐུས་རྣམ་པ་སུས་མཁྱེན་གྱི་ཡོད་པ་ཡིན་ནའི་ཁ་ཐུག་ཁ་ཐུག་ལ་ཡ་འབྲེལ་ཡོད་སྡེ་ཚན་དེ་ལ་གསུངས་བཞག་པ་ཡིན་ན། ང་ཚོའི་ལམ་སང་ལྟ་སྐྱོང་བྱེད་ཡ་ཅིག་ཡོང་གི་རེད་པ། དེ་གནང་ཐུབ་ན་དགེ་མཚན་ཡོང་ས་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། འཛིན་སྐྱོང་ངོས་ནས་མུ་མཐུད་ནས་ཞུ་ཡ་ཡིན། དེ་ནས་བྱེས་འབྱོར་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་བོན་གཞིས་ཀྱི་གནས་སྟངས་ཅིག་གསུངས་སོང་། ད་ད་ལྟ་ང་ཚོའི་ཤེས་རྟོགས་ལ་བོན་གཞིས་ནང་ལོགས་ལ་བོད་ནས་གསར་དུ་འབྱོར་བ་དེ་གྲངས་ཀ་གཅིག་ཁྱིམ་ཚང་གྲངས་གཅིག་ཆགས་བསྡད་ཀྱི་འདུག་བོན་གཞིས་རང་ནང་ལོགས་ནས་མི་ཚང་དགུ་ཁ་ཐོར་གྱི་ངོ་བོ་ཐོག་ནས་བརྩི་རོགས་བྱེད་ཟེར་ཡ། ད་འདི་འདི་འདྲའི་བརྩིས་པ་ཡིན་ན་ང་ཚོ་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། གཞིས་ཆགས་ཚང་མ་ནང་ལོགས་ནས་དེ་འདྲའི་ཐོན་ཡོང་གི་རེད་བ། ད་བོན་གཞིས་ནང་ལོགས་ལ་གནས་བསྡད་མཁན་ཡིན་པ་བྱས། ཡང་གནས་སྟངས་སྐྱོ་པོ་ཡིན་པ་ཡིན་ན་ཡང་དེ་ལ་ལྟ་སྟངས་ཅིག་ད་ལྟ་ལས་གཞི་དེའི་འོག་ནས་མ་ཡིན་པ་རྒྱུན་ལྡན་གྱི་ནང་སྲིད་ལས་ཁུངས་ཀྱིས་ལྟ་དགོས་ཡ། གཞིས་ཆགས་ཚང་མ་ལ་ལྟ་དགོས་ཡ་ཅིག་ཡོད་རེད། དེ་འདྲའི་གི་ནང་ལོགས་ལ་ཡང་ག་འདྲ་བྱེད་དགོས་ཀྱི་འདུག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ལན་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་རྗེས་སུ་གསུང་གི་ཡིན་གསུངས་སོང་། དེ་ཚོ་ཡང་ང་ཚོ་དབྱེ་མཚམས་ཅིག་མ་ཕྱེ་བ་ཡིན་ན། ཚང་མ་ལོ་འབྲེལ་བྱས་བོད་ནས་ཚུར་རྗེས་སུ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་རེད། ད་ནང་བཞིན་བྱས་ནས་ཁ་ཐོར་ལ་ཡ། ད་ཁ་ཐོར་ཟེར་དུས་ད་ལྟ་ང་ཚོ་མང་ང་དེ་ས་མཚམས་ཀྱི་ཁག་ལ་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་ཡ་དམིགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་སྐོར་ར་རྒྱག་ག་འགྲོ་དུས་ཙམ་པ་ལ་ད་ལྟ་གཞིས་ཆགས་ཀྱི་ཐོབ་ཁུངས་ནང་ལ་མེད་པ། ཨ་ནི་ཁ་ཐོར་རང་ཁ་རང་གསོ་བྱས་ནས་གནས་བསྡད་མཁན་དེ་གས་དེ། དམིགས་ཡུལ་དེ་གཞིས་ཆགས་ནང་ལ་མར་སྤོ་རོགས་བྱེད་ན་ཟེར་ནས། གཞིས་ཆགས་མི་མང་རུ་བཏང་པ་ཡིན་ན་ཨ་ནི་ང་ཚོ་སློབ་གྲྭ་དང་ཚང་མ་ལོག་ལ་ཕན་ས་རེད་ཟེར་ཡ་འདི་རེད། ཡིན་ནའི་མང་ཆེ་བ་ཅིག་གིས་སོ་སོ་ཁེ་ཕན་གཅིག་པོ་མ་གཏོགས་བསམ་བློ་བཏང་གི་མི་འདུག་དེ་ས་ཆ་གཅིག་ལ་བསྡད་བསྡད་ཡོད་ན་དེ་ག་རང་ལ་དགོས་ཡོད་ཟེར་ནས། ཨ་ནི་ཕྱོགས་གཞན་པ་ཅིག་ནས་གསུང་དུས་ཙམ་པ་ཡང་ང་ཚོའི་སྤུ་གུ་ཧིན་དི་སྐད་དང་དེ་འདྲ་མ་གཏོགས་ཤེས་ཀྱི་མི་འདུག་ཟེར། དེ་ཧིན་དི་སྐད་ཤེས་ཡ་ཁྱེད་རང་ཚོ་བཟོས་པ་རེད་བ། འཚོ་བ་ཡིན་པ་ཡིན་ནའི་ཁ་སང་གསུངས་པ་རེད། འཚོ་རྟེན་ང་ཚོ་གཞིས་ཆགས་ལ་གནས་པ་དེ་ང་ཚོ་འབད་བརྩོན་བྱས་ཡིན། འབྱུང་འགྱུར་ལོ་5་གི་འཆར་གཞི་ནང་ལོགས་ད་ང་ཚོ་ལོ་2་ལྷག་ཙམ་མ་གཏོགས་ཡོད་མ་རེད། དེ་ཡིན་ནའི་འཆར་གཞི་དེ་ལོ་5་བཀོད་ཡ་རེད། འཚོ་རྟེན་ཡོང་ཡ་གི་ཆེད་དུ་བཟོ་ཡ་རེད། དེ་ཡིན་ནའི་མང་ཚོགས་ཀྱི་ངོས་ནས་མཐུན་འགྱུར་ཡག་པོ་ཞིག་མ་གནང་པ་ཡིན་ན་ཨ་ནི་ཁག་པོ་འདུག་བ། དེ་ཚོའི་ཐོག་ནས་ཚང་མ་ལོག་གིས་མཉམ་ཞུགས་གནང་དགོས་ཡ་དང་། ད་ལྟའི་གནས་སྟངས་འདི་ལ་ཡང་ང་ཚོ་ཁ་གསལ་པོ་ཞིག་མ་ཆགས་ན་ཡང་གཞུང་མང་དེ་དང་དེ་ནང་བཞིན་ཡང་གཞིས་ཆགས་ཁག་མང་པོ་ནང་ལ་འབྲེལ་བྱས་ཡོང་ཡ་གི་ཉེན་ཁ་ཡོད་པ་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་བོན་གཞིས་ཀྱི་སྤྱི་བཏང་གི་ས་ཆའི་གི་དེབ་སྐྱེལ་དང་དེ་ཚོ་ཚང་མ་ལོ་ཁ་ཆེན་ཡར་ཞུས་སོང་། དེ་ནང་བཞིན་བྱས་ནས་ད་ལྟ་ནང་སྲིད་ལས་ཁུངས་ཀྱིས་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད། བོན་གཞིས་བཙུགས་པའི་སྐབས་ཀྱི་དེབ་སྐྱེལ་བྱེད་ས་ཀྱི་ལས་ཁུངས་དེ་ལག་ནའུ་ཆགས་བསྡད་ཡོད་རེད། ཨ་ནི་ལག་ནའུ་ནས་ཕྱིན་ད་ལྟ་བར་དུ་ཧི་མ་ཅལ་ཚུར་སྤོ་ཐུབ་ཡོད་མ་རེད། ད་དེ་ལོ་བསྡོམས་ན་དེ་ག་ཕྱིན་པ་རེད་དེ། སྤོ་ཐུབ་ཡོད་མ་རེད། དེ་ཡིན་དུས་དེ་ཚོ་ལ་སྤོ་ཡ་ལ་ཐབས་ཤེས་ཡོད་དང་མེད། ཐབས་ཤེས་ཡོད་པ་ཡིན་ན་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་གའི་ཆ་ཚང་ཅིག་ད་ལྟ་ང་ཚོ་ལྟ་བཞིན་པ་ཡིན་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ལས་བྱེད་བཀོད་སྒྲིག་དང་འབྲེལ་བའི་ཐོག་ནས་གསུངས་པ་རེད། དེ་སྔས་དེ་ལ་ཡང་ལས་བྱེད་ཚང་མ་ལ་འཚམས་འདྲི་ཡོད་གསུངས་སོང་། ད་བསྟོད་བསྔགས་ཡོད་ཟེར་ནས་གསུངས་མ་སོང་། འཚམས་འདྲི་ད་ཚང་མ་ལ་ཞུ་གི་ཡོད་ཅེས་པ། ང་ཚོ་ཚང་མ་ལ་ཕར་ཚུར་འཚམས་འདྲི་ཞུ་གི་ཡོད་རེད། ཕྱག་ལས་ཡག་པོ་གནང་ཡོད་ན་བསྟོད་བསྔགས་ཞུ་གི་ཡོད་ཟེར་ནས་གསུང་གི་རེད་བསམ་སོང་། ད་འཚམས་འདྲི་ཡོད་གསུངས་སོང་། ད་ག་རང་ལ་ཡ། དེ་བྱས་ཨ་ནི་ལས་བྱེད་བཀོད་སྒྲིག་དེ་ལ་ད་བཀའ་དྲུང་གིས་ད་ལས་བྱེད་བཀོད་སྒྲིག་དེ་བྱུང་སྟངས་འདྲ་བོ་དེ་བཀའ་ཤག་སྐབས་16་པ་ཐོག་མ་ཡང་སླེབས་པའི་སྐབས་ལ། ཨ་ནི་གནས་ཚུལ་མང་པོ་ཅིག་གོ་ཡ་འདུག་ལས་བྱེད་བཀོད་སྒྲིག་དེ་ད་བཀའ་ཤག་རང་གིས་འགན་འཁྱེར་བ་ཡིན་ན་དྲུང་ཆེ་ནས་བྱས་ནས་མི་སྒེར་ད་ལས་བྱ་བར་དུ་འགན་འཁྱེར་བ་ཡིན་ན་དུས་ཚོད་མང་པོ་ཞེ་པོ་ཅིག་བཀའ་ཤག་གིས་འགྲོ་གི་ཡོད་པ་དང་། ཨ་ནི་བཀའ་བློན་ནང་ལོགས་ལ་རྩོད་པ་ཤོར་གི་ཡོད་པའི་གནས་སྟངས་ཡོད་རེད། ད་ལས་བྱེད་ཁ་ཤས་ཅིག་བཏང་ཐུབ་དང་མ་ཐུབ་དང་ད་དེ་འདྲའི་གི་གནས་སྟངས་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་སྐབས་16་པ་ཡར་སླེབས་པ་དང་། ང་ཚོ་དེ་སྔོན་གྱི་ད་འགྲོ་སྟངས་ནང་བཞིན་བྱས་ནས་གནས་སྤོས་བཀོད་སྒྲིག་ཚོགས་ཆུང་དེ་བཀའ་དྲུང་གི་གཙོ་སྐྱོང་གི་འོག་ནས་ཨ་ནི་དྲུང་ཆེ་ལྷན་ཁང་ཆེ་ཁག་བདུན་གྱི་དྲུང་ཆེ་རྣམ་པ་ཚོ་འཛོམས་བྱས་ཨ་ནི་གནས་སྤོས་བྱས་ཏེ་འགོ་བཙུགས་པ་རེད། ད་སྤྱི་བཏང་གི་ག་རེ་བྱས་པ་ཡིན་ནའི་བཤད་རྒྱུ་གཏམ་རྒྱུ་ད་ཏན་ཏན་ཡོང་གི་རེད་བསམ་གི་འདུག་ག་རེ་ཟེར་ན་ལས་བྱེད་དང་འབྲེལ་བ་ཆགས་ཀྱི་ཡོད་རེད། འདོད་པ་མ་ཁེངས་མཁན་ཅིག་གིས་ག་དུས་ནས་རྒྱབ་ནས་ཅིག་གསུང་གི་རེད། ད་དེ་ཁོ་མི་གི་རང་བཞིན་རེད་མ་གཏོགས་ཅིག་གིས་ང་ཚོ་སྤྱི་ཚོགས་གཅིག་པུ་ལ་ཡ་ཡོང་བསྡད་ཡ་ཅིག་མ་རེད། ཡིན་པ་ཡིན་ནའི་ད་ལྟ་ཁ་ཤས་ཅིག་དཔེ་མཚོན་དང་སྦྲགས་ནས་གསུང་ཡ་ཚོ་དཔེར་ན་དུས་ཚོད་ཐུང་ཐུང་ནང་ལོགས་ལ་ཡ་གནས་སྤོས་མང་པོ་འགྲོ་ཡ་དེ་འདྲས། ཡང་ས་ཆ་ཁ་ཤས་ལ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ས་གནས་འགོ་འཛིན་ཡང་སེ་ཡང་སེ་བརྗེ་པོ་བརྒྱབ་བསྡད་ཡ་དེ་འདྲས། ད་འདི་དཀའ་ངལ་མང་པོ་ཅིག་འདུག་ ང་ཚོའི་རེ་བ་འདི་ལ་ས་མིག་གང་ཡོད་པ་ལས་ཁུངས་སོ་སོ་སོ་གི་ས་མིག་དགོས་ཡོད་ཟེར་ཡ་འདི་གའི་ཚང་མ་ལོ་བསྐང་ཐུབ་ཡ་གི་ལས་བྱེད་ཅིག་ཡོད་པ་བཟོ་དགོས་བསམ་ནས་ད་ཐེངས་མ་མང་པོ་འབད་བརྩོན་བྱས་པ་རེད། འབད་བརྩོན་མང་པོ་བྱས་པ་རེད་དེ་ཡིན་ནའི་ད་དུས་ཕྱིས་སུ་ད་པ་ར་གཅིག་ལ་ནི་ལོ་ཁ་ཤས་ཅིག་སྔོན་ལ་སྐད་ཆ་དེ་འདྲའི་གོ་ཡ་ཡོད་རེད། འདེམས་བསྐོ་ལྷན་ཁང་གིས་གསལ་བསྒྲགས་རེ་རེ་བཏང་ཡོང་དུས་ས་མིག་ཉུང་ཉུང་མ་གཏོགས་མེད་པ་ཡིན་ད་མི་མང་པོ་ཞེ་པོ་ཅིག་ཡིག་ཚད་བཏང་ག་ཡོང་གི་འདུག་ཟེར་ཡ་དེ་འདྲའི་སྐད་ཆ་བྱས་ཡོད་རེད། ད་བར་ལམ་གཅིག་ནས། ཐོག་མ་དེ་ལས་བྱེད་རྒན་པ་ནང་ལོགས་ལ་དྲུང་གཞོན་དང་ཟུང་དྲུང་དང་དེ་ཚོ་ནང་ལོགས་ལ་ཡང་ཡིག་ཚད་བཏང་མཁན་རག་གི་མི་འདུག་བྱས་ནས་དེ་འདྲའི་གསུང་ཡ་ཅིག་བྱུང་བ་རེད། ད་ཁ་སང་ཉེ་ཆར་རང་ཉི་མ་10་15་སྔོན་ནས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ད་དེ་ཚོ་ང་ཚོ་སྦས་དགོས་ཡ་གནས་ཚུལ་མ་རེད་བསམ་གྱི་འདུག་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཕྱག་བྲིས་འབྱོར་ཡ་བྱས་པ་ཡིན་ན་ད་ལས་དོ་དང་སྡེ་འགན་དེ་འདྲའི་ལ་ཡིག་ཚད་བཏང་མཁན་རག་གི་མི་འདུག་བྱས་བྱས། གནས་སྟངས་འདི་འདྲ་ཅིག་ཐོན་ཡོང་གི་འདུག་ད་འདི་ཚོ་ཕྲན་ཁ་འདི་རྐྱེན་ག་བ་ལ་ཐུག་གི་ཡོད་རེད། རྒྱུ་མཚན་ག་འདྲ་ཆགས་ཀྱི་ཡོད་རེད། དེ་ཚོའི་ང་ཚོས་བལྟས་བྱས་འདེམས་བསྐོ་ལྷན་ཁང་ནས་ཡིན་ནའི་དགོངས་པ་བཞེས་དགོས་ཀྱི་ཡོད་ཀྱི་རེད། ང་ཚོ་ཡིན་ནའི་དེ་བལྟས་བྱས་བྱེད་དགོས་ཡ་ཅིག་རེད་ཤག་ད་བཀའ་ཤག་གི་ངོས་ནས་འབད་བརྩོན་བྱེད་ཡ་འདི་ས་མིག་ལྟོས་པ་ཚང་མ་ལ་ད་ང་ཚོ་ལས་བྱེད་བསྐོ་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁ་ཤས་ཅིག་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་བྱས་ནས་མོ་ཊ་ནང་བཞིན་བྱས་ནས་ཏོག་ཙམ་ཅིག་ཡར་མར་འཕར་ཆག་འགྲོ་ཡ་གི་ལམ་ཁ་ཅིག་དགོས་རེད་མ་གཏོགས་ཅིག་གཞན་པ་ཆག་འགྲོ་ཡ་ཉེན་ཁ་ཡོད་རེད་བ། སྒྲིག་འཛུགས་དེ་བྱས་ཙང་ད་ལྟ་དགོས་ངེས་དེ་གའི་དེ་གི་ས་མིག་དེ་ལྷན་ཁང་སོ་སོ་སོ་ནས་ང་ཚོ་ཐོ་ལེན་གྱི་ཡོད་རེད། ད་ས་མིག་ད་ལྟ་ཡོད་བསྡད་པ་འདི་ནང་ལོགས་ནས་དངོས་གནས་ཀྱི་དགོས་ཡ་ག་ཚོད་ཡོད་ཟེར་འདི་ལ་དཔག་པའི་གི་འདེམས་བསྐོ་ལྷན་ཁང་ལ་ཡ་ས་མིག་བསྐང་ཡ་དེ་ཆ་ཚང་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། ད་ལྟའི་གི་ས་མིག་ཆ་ཚང་ཅིག་བསྐང་མ་ཐུབ་པའི་གནས་སྟངས་ད་ལྟ་ཉེ་ཆར་རང་ཁ་སང་ཁེ་ཉིན་མོ་གྲོས་ཚོགས་མ་ཚོགས་གོང་ལ་ཡང་ང་ཚོ་བཀའ་ཤག་ཚོགས་པའི་སྐབས་ལ་ཡིན་ནའི་ད་དུང་ལས་བྱེད་མང་པོ་ཅིག་གསར་བསྐོ་བྱས་བྱས་ཨ་ནི་ད་ལྟ་ལས་འགན་བཀོད་སྒྲིག་བྱས་ཚར་ཟིན་གྱི་གནས་སྟངས་དེ་འདྲའི་ཆགས་ཡོང་གི་འདུག་ད་འདི་དཀའ་ངལ་ཅིག་ཡོང་གི་འདུག་དེ་ཡིན་ནའི་ཏན་ཏན་སྲིད་སྐྱོང་ངོས་ནས་རེད། བཀའ་ཤག་ངོས་ནས་ཨ་ནི་ད་ལྟ་ལས་བྱེད་གནས་སྤོས་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་ཇུས་དང་ལམ་སྟོན་ཡོད་པ་གཞིར་བཟུང་བྱས་ནས་ང་ཚོ་འགྲོ་ཐུབ་ཡ་ལ་ཡ་འབད་བརྩོན་ཞུ་གི་ཡིན། ཡིན་ནའི་སྐབས་རེ་སྐབས་རེ་ལྡོག་ཏུ་མེད་པའི་གནས་ཚུལ་དེ་འདྲ་ཡོང་གི་འདུག་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ཁྱིམ་ཐོ་ཞིབ་བཤེར་དེ་ཚོར་ཚོད་ལྟ་བྱས་པ་ཟེར་ཡ་ད་ཚོད་ལྟ་བྱས་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ད་ཚོད་ལྟ་རང་བྱས་ཡོད་མེད་མི་ཤེས་ཏེ། ཡིན་ནའི་ད་རིང་དེ་ལ་ཟབ་སྦྱོང་མང་པོ་ཞིག་སྤྲད་ཡོད་རེད། ད་ཁ་སང་སྔོན་མ་དེ་དང་མ་འདྲ་བ་བྱས་བྱས་ད་རིང་ཁུལ་སོ་སོ་སོ་ལ་ཡ་ཟབ་སྦྱོང་མང་པོ་ཅིག་སྤྲད། ཨ་ནི་ཐོ་ལེན་ག་འགྲོ་མཁན་ཚོ་གི་གང་ཟག་རེ་རེ་རེ་མར་བཏང་བྱས་ཐོ་ལེན་ཡག་གི་འདུག་བྱེད་དུས་ཙམ་པ་ལ་ད་མ་ལུས་པ་བྱས། ཨ་ནི་མི་རེ་རེ་རེ་འགེངས་ཤོག་རྒྱག་མ་དགོས་པའི་གནས་སྟངས་དེ་འདྲའི་ཅིག་བཟོས་ཡོད་པའི་སྐད་ཆ་རེད། དེ་ཡིན་དུས་ད་རིང་དེ་ལ་ཡ་ཚད་ལྡན་པ་ཡོང་ཡག་གི་རེ་བ་བརྒྱབ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ཧི་མ་ཅལ་གཞུང་དང་ང་ཚོའི་བར་འབྲེལ་བ་དེ་ད་ཉིན་རེ་ཉིན་རེ་གི་ཧི་མ་ཅལ་གཞུང་ཡ་ཤིམ་ལ་ལ་ཕར་འབྲེལ་བ་བྱེད་ཐུབ་ཡ་དེ་འདྲ་ཡོང་གི་ཡོད་མ་རེད་དེ། སྤྱི་ཡོངས་ཀྱི་ཐོག་ནས་ཡང་ཐག་གཅོད་འདྲ་བོ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་ང་ཚོ་ཡར་སླེབས་པའི་རྗེས་ལ་གཞུང་བརྗེ་པོ་ཐེབས་པ་རེད། ཀོང་རེས་ཀྱི་གཞུང་སླེབས་པ་རེད། ཀོང་རེས་ཀྱི་གཞུང་སླེབས་པའི་རྗེས་ལ་ཡ་ཆིབ་མི་ནི་སི་ཊར་ཧི་མ་ཅལ་ལ་མཇལ་འཕྲད་ཞུས་པ་ཡིན། ད་ནང་བཞིན་བྱས་ནས་ཆིབ་མི་ནི་སི་ཊར་ཚུར་རྡ་རམ་ས་ལ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཁྲུངས་སྐར་ལ་ཆིབས་བསྒྱུར་གནང་བ་རེད། ད་འདི་ནང་ལ་ང་ཚོ་སྐད་ཆ་གསལ་པོ་ཅིག་ག་རེ་ཡོད་ཟེར་ན། ཆིབ་མི་ནི་སི་ཊར་གྱིས་ད་ལྟ་གསུང་ཡ་ལ་ཁ་སང་སྔོན་མ་ངས་གྲོས་ཚོགས་ནང་ཞུས་པ་ཡིན། ཁོ་རང་གིས་གསལ་པོ་ཅིག་ག་རེ་གསུངས་པ་རེད། ཆབ་སྲིད་དང་གཞན་གྱི་རྒྱབ་སྐྱོར་ག་རེ་དགོས་ཀྱི་ཡོད་ན་ང་ཚོ་སྤྲད་ཀྱི་ཡིན། རྒྱབ་སྐྱོར་ཡོད། རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ། ཡིན་ནའི་དངུལ་གྱི་གནས་སྟངས་དེ་ད་ལྟ་ཧི་མ་ཅལ་གཞུང་སྐྱོ་པོ་ཞེ་པོ་ཅིག་ཡིན། ད་ཧི་མ་ཅལ་རང་གི་གཞུང་གི་དངུལ་གྱི་གནས་སྟངས་ཡར་རྒྱས་འགྲོ་ཡ་ལ་ཡ་ལོ་15་ཞིག་འགོར་ས་རེད་ཟེར་ནས་ཁོ་རང་རང་གི་ཞལ་དྲོན་མོ་ནས་གསུངས་པ་རེད་ད། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་དཔལ་འབྱོར་དང་དེ་འབྲེལ་གྱི་ཐོག་ནས་ང་ཚོ་རེ་བ་རྒྱག་གི་མེད་དེ། ཡིན་ནའི་དེ་ལ་ཡ་ད་ལྟ་ས་ཆ་དང་ས་ཆའི་དཀའ་རྙོག་དང་འབྲེལ་བ་ཡོད་པ་དེ་ཚོ་སྒང་ལ་ཡ་ད་མུ་མཐུད་ནས་ནང་སྲིད་ལས་ཁུངས་ཀྱི་འབྲེལ་བ་བྱེད་བྱེད་པ་བཟོ་འདྲ་ཅིག་བསྡད་བསྡད་ཡོད་རེད། ཕ་གིའི་གི་རེ་བེ་ནིའུ་ཡིན་ནའི་རེད། ཤིང་ནགས་ལས་ཁུངས་ཡིན་ནའི་རེད། ཁྲལ་བསྡུ་ལས་ཁུངས་ཡིན་ནའི་རེད། དེ་ཚོ་ཚང་མ་མཉམ་དུ་འབྲེལ་བ་ཡག་ཐག་ཆོད་ཡོད་རེད། དེ་ལ་ཡ་ས་གནས་ལ་DCརེད། SDMདང་ཚང་མ་ལོ་ང་ཚོ་ལས་ཁུངས་ཀྱི་བརྒྱུད་ནས་རེད། གཞན་པ་གི་ངོ་ཤེས་པའི་བརྒྱུད་ནས་ང་ཚོ་འབྲེལ་བ་ཡག་ཐག་ཆོད་འདྲ་བོ་ཅིག་ད་ལྟ་གནས་བསྡད་ཡོད་བསམ་བསམ་འདྲ་བོ་ཅིག་ཡང་འབྲེལ་བ་དེ་འདྲའི་འཐུས་ཤོར་དེ་འདྲ་ཅིག་འགྲོ་གི་འདུག་དགོངས་ཡ་དེ་འདྲ་ཡོད་པ་ཡིན་ན་གསུང་བ་ཡིན་ན་ང་ཚོ་དེ་ཚོ་ལ་ཡ་ཡང་འབད་བརྩོན་འཕར་མ་བྱས་ལ་དཀའ་ལས་རྒྱབ་ཆོག་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་གནད་དོན་བྱེ་བྲག་པ་རེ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 ་ག་དུས་ནས་ང་ཚོ་གསར་པ་རེ་རེ་སླེབས་བསྡད་ཀྱི་འདུག་དཔེར་ན་ཌོ་མི་སའིལ་སར་ཊི་ཕི་ཀེ་ཊི་ཟེར་ཡ་དེ་ད་སྔོན་མ་སྐད་ཆ་དེ་འདྲ་ཡོད་མ་རེད། ད་དེ་ད་ཡང་གསར་པ་ཅིག་ཡོང་གི་ཡོད་རེད། ད་ཊན་ཊ་སྨན་ཁང་ལ་ཡ་ཨེམ་ཆི་སློབ་སྦྱོང་ཐོན་བཞག་པ་ཅིག་ཊན་ཊ་ནང་ལོགས་ལ་ཉམས་གསོ་གི་ལས་ཀ་བྱེད་དགོས་ཀྱི་ཡོད་ན། ཨིན་ཊརན་ཤིབ་བྱེད་དགོས་ཀྱི་ཡོད་ན་ད་ཌོ་མི་སའིལ་སར་ཊི་ཕི་ཀེ་ཊི་དགོས་ཀྱི་རེད་ཟེར་ཡ་དེ་ཡང་ད་ལྟའི་ས་གནས་ལ་ཡ་འགྲོ་སྟངས་ཀྱི་རྒྱུས་དེ་མེད་དུས་ཙམ་པ་ཐེངས་དང་པོ་ཆགས་ཀྱི་ཡོད་དུས་ཁོ་རང་བཞིན་དཀའ་ངལ་ཅིག་ཆགས་ཡོང་གི་འདུག་བ། དེ་འདྲའི་ཆགས་དུས་ཙམ་པ་ལ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་མཉམ་རུབ་བྱས་ནས་ཞུ་ཐུབ་པ་འདྲ་ཕྱིན་པ་ཡིན་ན་ཡང་ལམ་སང་ཚང་མ་ལོ་འགག་རྩ་ཐུག་ཡོད་དུས་དུས་ཚོད་མཐའ་མ་དེ་ལ་ཉི་མ་ཁ་ཤས་ཤིག་མ་གཏོགས་མེད་དུས་ཙམ་པ་ད་གཅིག་བྱེད་རོགས་བྱེད། གཉིས་བྱེད་རོགས་བྱེད་ལབ་དུས་ དེའི་དཀའ་ལས་ཁག་པོ་ཆགས་ཀྱི་འདུག་དེ་ཚོ་ཕྲན་ག་དུས་ཚོད་འདང་ངེས་ཡོད་པ་བྱས། དཀའ་ངལ་འཕྲད་མཁན་ཚོ་ཡིན་པ་ཡིན་ནའི་ཞུ་ས་ཅིག་ཡོད་བསམ་ན་འགྲིག་གི་རེད་བ། ང་ཚོ་ཚང་མ་ལོ་མཉམ་དུ་འབད་བརྩོན་བྱེད་ཆོག་གི་རེད། ཨ་ནི་དཀའ་ངལ་གསར་པ་ཅིག་འཕྲད་ཡོང་དུས་ཡང་དེ་ལ་དཔག་པའི་གི་ཐབས་ལམ་གསར་པ་ཅིག་འཚོལ་དགོས་ཀྱི་རེད། ཨ་ནི་དེའི་གི་ལམ་ཁ་བཟོ་འདྲ་ཅིག་རིམ་པས་རིམ་པས་བྱས་ནས་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་གནས་སྟངས་མང་པོ་ཡོང་སྲིད་པ་རེད་ཟེར་ནས་ད་ལྟ་བར་དུ་བྱུང་ཡོད་རེད་ལ། མ་འོངས་པ་ཡིན་ནའི་ཡོང་སྲིད་པ་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་སྐབས་དང་དུས་སོ་སོ་སོ་ལ་ང་ཚོ་ལ་ཤེས་པ་བཟོས་པ་ཡིན་ན། ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ཞུ་གི་ཡིན་ཞུ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གྲངས་བཤེར་དང་ཞིབ་བཤེར་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཤིག་ཏུ་ཞུ་འདོད་བྱུང་སོང་། རྩ་བའི་དེ་འདྲའི་རིགས་ཀྱི་ལས་འཆར་ལག་བསྟར་བྱེད་པའི་སྐབས་སུ། ལས་འཆར་ད་ག་རང་དང་མཚུངས་པའི་དྲི་བ་འདི་དགོས་ཡ་དེ་གལ་ཆེན་པོ་འདུག་དེ་མིན་པའི་དྲི་བ་སླེབས་དུས་ཙམ་པ་ལ་དོགས་པ་རྣམ་རྟོག་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དཔེ་མཚོན་ཅིག་ཞུས་པ་ཡིན་ན་ད་ལྟ་ཁྱིམ་ཐོ་གྲངས་བཤེར་ནང་ལོགས་ལ་གོ་ཐོས་ལ་དྲི་བ། སོ་སོ་སྤུན་མཆེད་ཕྱི་རྒྱལ་ལ་ཡོད་མེད་དེ་གཅིག་བྱས། ཨ་ནི་སོ་སོའི་གི་ཨ་ནི་ཟླ་བའི་གི་གླ་ཆ་ཡོང་འབབ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདུག་ལྟ་དུས་ཙམ་པ་ལ་འདི་ཉམ་ཐག་ཞིབ་འཇུག་གི་དྲི་བ་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། དེ་གཅིག་བྱས། གཉིས་པ་དེ་ཁ་སང་དཔལ་ལྡན་ནང་སྲིད་བཀའ་བློན་གྱིས་ད་ལྟ་རོགས་ཚོགས་ཀྱི་ཨ་ནི་ཅིག་དགོས་མཁོ་དང་བསྟུན་དགོས་ཡ་སྐོར་དེ་འདྲས་ཅིག་གསུངས་གནང་སོང་། དེ་འདྲས་ཡིན་དུས་ཙམ་པ་ལ་དྲི་བ་དེ་འདྲས་བཀོད་སྒྲིག་བྱས་པའི་སྐབས་སུ་དེ་ཡང་གལ་སྲིད་རོགས་ཚོགས་ཀྱི་ཆ་རྐྱེན་ཅིག་ཡིན་པ་ཡིན་ན་ད་ག་འདི་ཐུགས་སྣང་ཅིག་གནང་དགོས་ཡ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་འདི་མཐའ་མའི་གནས་ཚུལ་འདི་མཁོ་སྒྲུབ་བྱེད་དུས་དེ་བདག་དབང་འདི་སུ་ལ་ཡོད་རེད། འདི་ང་རང་ཚོ་བོད་གཞུང་གི་སྒྲིག་འཛུགས་ལ་ཡོད་རེད། ཡང་ན་རོགས་ཚོགས་ལ་ཡོད་རེད། དེ་མིན་ན་གཅིག་མཚུངས་ཡོད་རེད་པས། ཨ་ནི་འདི་འདྲའི་གནས་ཚུལ་གལ་ཆེན་པོ་ཞིག་མཁོ་སྒྲུབ་བྱས་ཚར་བའི་རྗེས་ལ་ཨ་ནི་འདི་གློག་ཀླད་བརྒྱུད་ནས་ཡར་འཇུག་བྱས་ཡོད་རེད་པ། བྱེད་དུས་ཙམ་པ་ད་གནས་ཚུལ་འདི་ཉེན་སྲུང་བྱས་ན་ཏན་ཏན་ཅིག་དགོངས་པ་བཞེས་ཡོད་ཀྱི་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཌེ་ཊ་བྷི་རི་ཆི་འདི་ང་ཏན་ཏན་ཅིག་ད་ལྟ་དགོངས་པ་བཞེས་ཡོད་རེད། གཉིས་པ་འདི་འདི་འདྲའི་དགོངས་པ་བཞེས་ཡོད་ན་དགོངས་པ་ག་རེ་བཞེས་ཡོད་པ་འདི་ཆ་ཚང་ཅིག་འདུག་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། དེ་ནས་གཉིས་པ་འདི་ཁ་སང་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་གཅིག་ལྕོགས་ཀྱི་ཐོག་ནས་ཉེ་ལམ་ཨ་ནི་སྦེ་ལ་ཀུ་པི་ནང་ལོགས་ལ་ད་དོན་རྐྱེན་བྱུང་བ་དང་དེ་དང་འབྲེལ་བའི་ཐོག་ནས་ད་ལན་ཨ་ནི་ཁ་གསལ་པོ་ཅིག་གང་ལྟར་ནག་ཉེས་ཡོད་མཁན་གང་ཟག་འདི་གང་ལྟར་ཁྲིམས་གཏུག་བྱས་ཡོད་པ་འདུག་གསུངས་གནང་སོང་། འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་ཨ་ནི་རྒྱལ་སྤྱིའི་བུད་མེད་ཉིན་མོའི་སྐབས་སུ་དཔལ་ལྡན་སྲིད་སྐྱོང་ངོས་ནས་གསར་འགྱུར་བརྒྱུད་ལམ་ཁག་ཅིག་བརྒྱུད་ནས་སྤྱིར་བཏང་གི་ད་ལྟ་འདུག་ཅིག་ལན་འདེབས་ཅིག་ཕེབས་སོང་། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གནས་ཚུལ་བྱུང་བའི་སྐབས་སུ་ཧང་སང་གི་བློ་ཕམ་པོའི་གི་གནས་ཚུལ་ཅིག་རེད། ད་ལྟའི་དུས་ཚོད་ནང་ལོགས་ལ་རྒྱ་གར་གཞུང་གིས་དེ་ཐོག་ལ་གང་ལྟར་ཁྲིམས་དམ་པོ་ཞེ་པོ་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕོག་སོ་ཨེཀ་ད་ག་ནང་བཞིན་གྱི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ནའི་དེ་སྔ་ཞུས་ཡོད་རེད། ང་ཚོའི་ངོས་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་Zero Tolerance Policy དེ་ཡིན་དུས་ཙམ་པ་ལ་གནས་ཚུལ་འདི་འདྲས་བྱུང་མ་ཐག་འགྱུར་བ་ག་རེ་ཕྱིན་ཡོད་པ་དེ་མི་མང་ལ་ཁ་གསལ་གྱི་འདུག་ལན་འདེབས་དགོས་ཡ་དེ་གལ་ཆེན་པོ་འདུག་སོ་སོ་ཡིན་ནའི་ད་ལྟ་ཕ་གིར་བསྡད་ང་རང་ཚོ་གཞུང་གི་སྒྲིག་འཛུགས་ཀྱི་འབྲེལ་ཡོད་བུད་མེད་ཚན་པ་ལ་འབྲེལ་བ་བྱས་བྱས་གནས་ཚུལ་རྒྱུས་ལོན་བྱས་པའི་སྐབས་སུ་གང་ཟག་འདི་གང་ལྟར་བཙོན་འཇུག་བྱས་ཡོད་རེད་འདུག་གསུངས་གནང་སོང་། དེ་འདྲ་ཡིན་པ་ཡིན་ན་ང་རང་ཚོ་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཡོད་རེད་བ། དེ་ཨ་ནི་གང་ཐུབ་ཐུབ་ཅིག་གང་ལྟར་ཕར་ཨ་ནི་མི་མང་རྒྱུད་ལ་གོ་རྟོགས་ཆེད་དུ་འདུག་ཅིག་ང་ཚོས་ཀྱི་བསྒྲགས་གཏམ་རེ་ལན་གསལ་པོ་ཅིག་གསུངས་གནང་བ་ཡིན་ན། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གང་ལྟར་ཚོད་དཔག་གི་བསམ་ཚུལ་མ་ཡོང་བ་གི་གང་ལྟར་སྔོན་འགོག་བྱས་དང་ད་ག་ནང་བཞིན་གྱི་སྤྱི་ཡོངས་ལ་མི་མང་ལ་ཨ་ནི་ལྷིང་འཇགས་ཡོང་ཡ་གི་ད་ལྟ་ཐུགས་ཕན་གསོས་ཀྱི་འདུག་མཐའ་མ་དེ་ལ་ད་ལྟ་2014གི་ད་ལྟ་བོད་པའི་གི་ད་ལྟ་སྲ་བརྟན་སྲིད་བྱུས་དང་འབྲེལ་བའི་ཐོག་ནས། དབུས་གཞུང་གིས་ད་ལྟ་གང་ལྟར་ཁྲིམས་གཅིག་གཏན་འབེབས་བྱས་ཡོད་རེད། སྲིད་བྱུས་གཏན་འབེབས་བྱས་ཡོད་རེད་ནས་མངའ་སྡེ་གཞུང་ལ་དངོས་སུ་ལག་བསྟར་བྱས་པའི་སྐབས་སུ་མངའ་སྡེ་སྲིད་གཞུང་སོ་སོའི་སྐུ་དབང་གི་ཐོག་ནས་ལག་བསྟར་བྱེད་སྟངས་ཨ་ནི་སྣ་མིན་སྣ་ཚོགས་ཡོད་དུས་ཙམ་པ་ལ་ད་ལྟ་ལྡི་ལི་སྐུ་ཚབ་དོན་གཅོད་བརྒྱུད་ནས་ཨ་ནི་རྒྱ་གར་དབུས་གཞུང་གི་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་ལ་ད་ཧ་ལམ་ལོ་གཅིག་སྔོན་འདུག་ཅིག་སྙན་ཞུ་ཕུལ་བ་འདིར་ལན་འདེབས་ནང་ལ་འཁོད་ཤག་ད་ལྟའི་ཆ་ལ་འདིའི་ཐོག་ལ་ཨ་ནི་ད་ལྟ་གནས་ཚུལ་ག་བ་ཅིག་སླེབས་ཡོད་འདི་ཅིག་ཨ་ནི་གསུང་གནང་རོགས་བྱེད་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བསྡུས་པའི་ཐོག་ལ་ཡང་ཕེབས་བཞིན་པ་རེད། ཐོག་མར་དེ་ལ་ཡང་ད་ནང་སྲིད་ལས་ཁུངས་ཀྱི་ལས་དོན་གཞི་རྒྱ་ཆེན་པོ་རེད། རྙོག་དྲ་ཚ་བོ་རེད། དཀའ་ངལ་མང་པོ་ཅིག་ཡོད་རེད། ཡིན་ནའི་གི་ཨ་ནི་ནང་སྲིད་ལས་ཁུངས་ཐོག་ནས་ལས་བསྡོམས་རྒྱས་པ་འདི་སྤྱི་འཐུས་རྒྱུན་ལས་ལ་ཕུལ་ཡོད་རེད། ཨ་ནི་ལས་བསྡོམས་བསྡུས་པ་འདི་འདུག་ཟེར་བྱས་གྲོས་ཚོགས་ལ་གནང་བྱས་རྗེས་ཨ་ནི་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་ནང་སྲིད་བཀའ་བློན་གཅིག་ལྕོགས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནང་སྲིད་དྲུང་ཆེ་རེད། ཨ་ནི་ད་ག་ནང་བཞིན་དབུས་ས་གཉིས་ཀྱི་ནང་སྲིད་ཀྱི་ལས་བྱེད་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ད་འདི་ཞུ་བ་དང་མཉམ་དུ་ལ་ཡ་གོ་སྒྲིག་ཁ་ཤས་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དང་པོ་དེ་ལ་ཡ། ང་ཚོ་ལས་བསྡོམས་བསྡུས་པའི་གི་ཤོག་གྲངས་25འི་ནང་ལ་ཡ། ད་ལྟ་དེ་ས་གནས་ནས་དངོས་སུ་ལས་གཞི་ལག་བསྟར་བཞིན་པའི་ཁག་ཟེར་འདུག་འདི་ནང་ལ་ནང་གསེས་བཞི་པ་དེ་ནང་ལ་ཡ། ང་ཚོ་ཨིན་ཇི་ནང་ལ་ཡ་ཨེ་འདྲ་ཞིག་བཀོད་བཞག Mahatma Gandhi National Rural Employment Guarantee Act་2005་དང་ད་ནང་བཞིན་ཉི་འོད་གློག་བཅས་འཐུང་ཆུ། Jal Jeevan Mission ཅེས་འདི་འདྲས་ཅིག་གི་ཨ་ནི་ཐོབ་དང་ཐོབ་མུས་ཡིན་ཟེར་གསུངས་བཞག་ད་འདི་གའི་འདི་ས་གནས་ག་བ་ག་བ་ལ་ཐོབ་ཀྱི་ཡོད་རེད། ཐོབ་ཀྱི་ཡོད་པ་ཡིན་ན། འདི་སོ་སོ་ས་གནས་ག་བ་ག་བ་ལ་ཐོབ་ཀྱི་ཡོད་རེད་ཟེར་འདི་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། གཉིས་པ་འདི་ལ་ཡ། ད་2014་གི་བཙན་བྱོལ་བོད་མིའི་མཐུན་སྒྲིལ་རྒྱལ་སྐྱོབ་སྲིད་བྱུས་འདི་ད་གཏན་འབེབས་བྱས་ནས་ཧ་ལམ་ལོ་10་འགྲོ་གི་ཡོད་རེད། ཡིན་ནའི་ས་གནས་ཆེ་ཁག་ནང་ལ་ཡ་ཡག་པོ་འགྲོ་གི་ཡོད་རེད། ཨོ་རི་ས་ཆ་བཞག་པ་ཡིན་ན་ང་ཚོ་ས་མཐོ་ལག་འཛིན་ཐོབ་བསྡད་ཡོད་རེད། གཞིས་ཆགས་ཆེ་ཁག་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་མང་ཆེ་ཅིག་ཐོབ་བསྡད་ཡོད་རེད། ད་ཡིན་ན་ཡང་གཞིས་ཆགས་ཆུང་ཙག་འདི་ཚོའི་ནང་ལ་ཡ། རྩ་བ་ཉིད་ནས་འདིའི་ཐོག་ལ་ཡ་འགུལ་སྐྱོད་ཐེབས་ཀྱི་མི་འདུག་དེ་སྔ་གྲོས་ཚོགས་ནང་ལ་ཞུས་པ་ཡིན། ད་ལྟ་ཡང་ཞུ་གི་ཡོད། ཨ་ནི་ཅིག་ག་ཚོད་རེད། ད་བཀའ་ཤག་སོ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 འི་གི་ལོ་5་ཅིག་འབུལ་རྒྱག་རྒྱབ་རྒྱབ་བྱས་གཅིག་གཅིག་ལ་ཞུས་བྱས་ཡོད། གཉིས་གཉིས་ལ་ཞུས་བྱས་ཡོད། དེ་འདྲའི་ཅིག་གསུངས་བྱས་ནས་གང་ལྟར་འགྲོ་བསྡད་པ་བཟོ་འདྲ་བ་ཞིག་ཏན་ཏན་གཞིས་ཆགས་ཆེ་ཁག་དེ་ཚོ་ལ་ཡ། ངའི་བསམ་པ་ལ་ཡ་ད་ཁོ་རང་ཚོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གཞིས་ཆགས་ཆུང་ཙག་དེ་ཚོའི་ནང་ལ་ཡ། 2014་གི་རྒྱ་གར་གཞུང་གི་ད་ལྟ་བཙན་བྱོལ་བོད་མིའི་མཐུན་སྒྲིལ་རྒྱལ་སྐྱོབ་སྲིད་བྱུས་འདི་ཐོག་ལ་ཡ་ཏོག་ཙམ་ཅིག་ཤུགས་ཆེ་ཙམ་ཅིག་དོ་སྣང་གནང་རོགས་གནང་ཟེར་ཞིག་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ནང་བཞིན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་གསུངས་པ་རེད། ད་གཞིས་ཆགས་ཁག་འདི་ག་འདི་སྲ་བརྟན་ཡོང་དགོས་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་པ་རེད། ཨ་ནི་གཞིས་ཆགས་ཁག་ལ་མར་མི་འབོར་གནས་སྤོས་བྱེད་དགོས་ཞེ་པོ་ཅིག་གལ་ཆེན་པོ་གསུངས་པ་རེད། ད་སོ་སོ་སྒེར་འདྲ་བོ་ཆ་བཞག་ན། ད་གཞིས་ཆགས་ནས་འཚར་ལོངས་བྱེད་པའི་སྤུ་གུ་ཞིག་རེད། ཞིང་པའི་སྤུ་གུ་ཞིག་རེད། དེ་འདྲ་ཡིན་དུས་སྒང་ལ་ཡ། ད་གཞིས་ཆགས་ནང་ལ་ཡ། སྲ་བརྟན་ཡོང་དགོས་ཀྱི་ཡོད་ན་ང་རང་སྒེར་གྱི་ངོས་ནས་གནས་ཚུལ་གསུམ་མཐོང་གི་ཡོད། དང་པོ་འདི། ས་གནས་གྲོས་ཚོགས་འདི་ཚགས་ཚུད་པོ་ཡོང་དགོས། གཉིས་པ་འདི། ས་གནས་འགོ་འཛིན་ལས་ཁུངས་འདི་ཚགས་ཚུད་པོ་ཡོང་དགོས། གསུམ་པ་འདི། ས་གནས་མཉམ་འབྲེལ་འདི་ཚགས་ཚུད་པོ་ཡོང་དགོས། འདི་ཚོ་གསུམ་ཚགས་ཚུད་པོ་བྱུང་པ་ཡིན་ན་ཏན་ཏན་གཞིས་ཆགས་སྲ་བརྟན་རེད། ཨ་ནི་ཅིག་གི་དེ་ཚོའི་ཐོག་ལ་ཡ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་གཞིས་ཆགས་ཆེ་ཆུང་ལ་མ་ལྟོས་པའི་ས་ཆ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་ཕྱིས་སུ་ས་ཆ་རག་ཡ་ག་ཡོད་མ་རེད། ད་ད་ལྟ་ས་ཆ་གང་ཡོད་པ་དེ་ག་དེ་བདག་པོ་རྒྱག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གཞིས་ཆགས་ཆེ་ཆུང་ལ་མ་ལྟོས་པའི། དེ་འདྲ་ཡིན་དུས་སྒང་ལ་ཡ། ད་ས་གནས་སོ་སོའི་གི་མཉམ་འབྲེལ་གྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་བ། ང་རང་ཚོ་བཙན་བྱོལ་བོད་མིའི་གི་ཚོང་ལས་སྡེ་ཚན་གྱི་ཐོག་ནས། བཟོ་ཚོང་སྡེ་ཚན་གྱི་ཐོག་ནས་གང་ལྟར་ཅིག་བརྒྱ་ཆའི་གཅིག་15%་ཚོང་འགུག་ཞལ་འདེབས་ཅིག་གནང་གི་ཡོད་རེད། དེའི་ཐོག་ནས་ང་ཚོ་མཉམ་འབྲེལ་གྱི་གནས་སྟངས་ག་རེ་ཆགས་བསྡད་ཡོད་དེ་གསལ་པོ་རེད། བརྒྱ་ཆ་ག་ཚོད་ཕུལ་གྱི་ཡོད་རེད། བརྒྱ་ཆ་ཞེ་དྲག་ཉུང་ཉུང་རེད། དེ་འདྲ་ཡིན་དུས་སྒང་ལ་ཡ། ད་ས་གནས་ཁག་གི་མཉམ་འབྲེལ་འདི་གས་འདི། ས་གནས་ཆེ་ཁག་འདི་གས་འདི་ཧ་ལམ་ཡག་པོ་ཡོད་ཀྱི་རེད། ཡིན་ནའི་མཉམ་འབྲེལ་ས་གནས་གཞིས་ཆགས་ཆུང་ཆུང་མཉམ་འབྲེལ་ཆུང་ཆུང་འདི་ཚོ་འདི་འདི་གས་འདི། ཏན་ཏན་གང་ལྟར་ང་ཚོ་ཅིག་མ་གཟིགས་པ། ནང་སྲིད་ལས་ཁུངས་ནས་གང་ལྟར་འདིའི་ཐོག་ལ་ཡ་གཟིགས་རྟོག་གནང་དགོས་ཀྱི་འདུག་སྐབས་11་དང་12་བཀའ་ཤག་གི་ཐོག་ནས། མཉམ་འབྲེལ་གྱི་ཐོག་ལ་ཡ་ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། རེད་དེ། གང་ལྟར་ས་གནས་ས་ཐོག་ལ་མཉམ་འབྲེལ་འགྲོ་བ་འགྲོ་གི་ཡོད་མ་རེད། གང་ལྟར་རང་འཇགས་རེད། ད་ག་རང་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ། ད་ད་ལྟ་ངས་བཀའ་ཤག་ལ་ཡ་འབོད་སྐུལ་ཞུ་ཡ་དེ་ལ་ཡ། བཀའ་ཤག་ཡིན་ན་རེད། ནང་སྲིད་ལས་ཁུངས་ད་ག་པར་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ནའི། ཨ་ནི་ཅིག་དེ་སྔ་ང་རང་ཚོ་ད་ཅིག་ད་ལྟའི་གི་མཉམ་འབྲེལ་གྱི་ས་གནས་མཉམ་འབྲེལ་གྱི་འཛིན་སྐྱོང་གི་འགྲོ་སྟངས་ཅིག་ཡོད་རེད་བ། འདིའི་ཐོག་ལ་ཏོག་ཙམ་ཞིག་བསྐྱར་བཅོས་བྱེད་དགོས་མེད་ན་བསམ་ཚུལ་འདྲ་བོ་ཅིག་སྔོན་མ་ང་རང་ཚོ་འགྲོ་སྟངས་འདི་ག་རེ་ལབ་པ་ཡིན་ན། ས་གནས་འགོ་འཛིན་འདི་ཨ་ནི་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཚོགས་གཙོ་རང་བཞིན་ཆགས་འགྲོ་གི་ཡོད། དེ་ཕྱིས་སུ་བསྐྱར་བཅོས་བྱས་པ་རེད། མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་འདི་མཉམ་འབྲེལ་རང་འགན་འཛིན་ལྷན་ཚོགས་རང་ནས་བདམས་ཡ་ཞིག་བཟོས་པ་རེད། མཉམ་འབྲེལ་གྱི་བའི་ལོ་གཞིར་བཟུང་ཡིན་ཟེར་ཞེས་གསུངས་པ་རེད། ཡིན་ནའི་གང་ལྟར་ས་གནས་མཉམ་འབྲེལ་ལ་གང་ལྟར་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། གང་ལྟར་ལས་དོན་ཐོག་ལ་ཡ་འཐུས་ཤོར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་ད་མ་འོངས་པ་ལ་ང་ཚོ་ནང་སྲིད་ལས་ཁུངས་ཐོག་ནས་དེ་ཚོའི་ཐོག་ལ་དགོངས་པ་བཞེས་ཀྱི་ཡོད་རེད་ཡོད་མ་རེད་བ། ང་ཚོ་ས་གནས་འགོ་འཛིན་འདི་ཨ་ནི་ས་གནས་མཉམ་འབྲེལ་གྱི་ཚོགས་གཙོ་ལ་ཡ་སྔོན་མ་ང་ཚོ་འགྲོ་གི་ཡོད་པ་ནང་བཞིན་ཅིག་འགྲོ་ཐུབ་ཀྱི་རེད་དམ་མ་རེད་ཟེར་ཅིག་ལགས། ཞུ་ཡ་ཡིན། དུས་ཚོད་གཉིས་པ་འདི་ལ་སྤྱི་མཐུན་མཉམ་འབྲེལ་སྐོར་དེ་ཡིན། ལགས། མདོར་བསྡུས་གསུང་གནང་ན་སྐར་མ་ སྤྱི་མཐུན་མཉམ་འབྲེལ་གྱི་སྐོར་དེ་ད་ལྟའི་གི་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཟེར་དེ་ཅིག་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ད་ལས་བསྡོམས་སྙིང་བསྡུས་སྐོར་ལ་ད་ཁ་སང་ནས་བགྲོ་གླེང་བྱུང་ཡོད་རེད། བྱས་ཙང་ད་སྐར་མ་5་ཡིན་དུས་མང་པོ་བཤད་ཡ་གལ་མེད་དེ། གཙོ་བོ་དེ་ནང་སྲིད་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་བསྡོམས་ནང་ལ་འཁོད་པ་རེད། དེའི་རྒྱུན་དུ་ཕྱག་ལས་གནང་སྟངས་གང་ཐད་ནས་ད་ལྟ་ནང་སྲིད་ལས་ཁུངས་ཀྱི་དེ་ནས་དྲུང་ཆེ་དང་ལས་བྱེད་རྣམ་པ་ད་ག་ནང་བཞིན་གྱི་ནང་སྲིད་བཀའ་བློན་གྱིས་དབུས་པའི་དེ་འགོ་ལས་ཚང་མ་ལ་ཡ་ལས་དོན་ཡག་པོ་གནང་གི་འདུག་དེ་ལ་བསྔགས་བརྗོད་ཅིག་བྱས་ཡིན། ད་དང་པོ་དེ་ལ་ང་ཚོ་ཁྱིམ་ཐོ་དང་ཅིག་གྲངས་བཤེར་དང་དེ་འདྲའི་སྐོར་ལ་མང་པོ་ཅིག་གསུངས་སོང་། མང་པོ་ཅིག་ཉན་ཡིན། ད་དོན་དག་རྡོག་རྡོག་འདྲ་དེ། དོན་དག་ང་ཚོ་ལ་གྲངས་ཀ་ཞིག་དང་གྲངས་ཀ་ཚད་ལྡན་ཞིག་རག་དགོས་ཀྱི་ཡོད་པ་དང་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཡང་དག་པ་ཞིག་རག་དགོས་ཀྱི་ཡོད་པ་དེ་གནད་འགག་ཅིག་བརྩི་དགོས་རེད། ཡིན་ན་ཡང་ད་ལྟའི་གནས་སྟངས་ལ་ཉེ་ཆར་འགྲོ་བསྡད་པའི་གནས་སྟངས་དེ་ལ་མི་ང་མང་པོ་དང་འབྲེལ་བ་གང་ཡང་མ་བྱུང་སྟེ་ལྔ་རིག་དྲུག་ལྡན་གྱི་དེ་གི་ཐོ་བརྒྱབ་པའི་ཟེར་མཁན་ནང་ལ་ང་ནི་གང་ལྟར་དྲི་བ་ནི་ཁྱད་མཚར་རྐྱང་རྐྱང་འདུག་དེ་རྫུན་རྐྱང་རྐྱང་བཤད་བཞག་ཡིན་ལབ་མཁན་དེ་འདྲ་ཐུག་སོང་། དེ་མ་གཏོགས་ཆ་ཚང་ཇི་མ་ཇི་བཞིན་བཤད་ཡིན་ལབ་མཁན་དེ་འདྲ་ང་ལ་ཐུག་མ་སོང་། བྱས་ཙང་དེ་འདྲ་ཡིན་དུས་ད་དེ་འདྲའི་གནས་ཚུལ་ཅིག་རག་པ་ཡིན་ན་ཕན་ཐོགས་ཁ་ཤས་ཡོང་གི་ཡོད་ན་བསམ་བསམ་གྱི་ཚོར་བ་གཅིག་བྱུང་། བྱས་ཙང་དེ་འདྲ་ཡིན་དུས་དེའི་སྐོར་ནས་བསམ་ཚུལ་ཙམ་ཞིག་བྱས་ན་དེ་འདྲ་རེད། དོན་དག་གཉིས་པ་དེ་ལ་ད་ཁ་སང་ནས་གདན་ས་ཆེ་ཁག་ནང་ལོགས་ལ་ཡ་དེ་བྱེད་སྒོ་རེད་ལགས་སོ། ཁྱིམ་ཐོ་གྲངས་བཤེར་དེ་འདྲ་བྱེད་དུས་དེ་ཚོ་ལ་ཚིག་དང་རྒྱབ་ལྗོངས་དང་འགེངས་ཤོག་དང་དེ་ཚོ་དེ་མ་འདྲ་བ་འདྲ་ཡོད་ན་མེད་ན་ཟེར། ཤེས་ཁྱིམ་ཐོ་ལབ་དུས་ཁྱིམ་ཚང་ལབ་དགོས་རེད་བ། ད་དེ་འདྲའི་དེ་གདན་ས་གྲྭ་ཚང་ལ་བཞུགས་མཁན་དགེ་འདུན་པ་དེ་ཚོས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་དེ་གནད་འགག་ཅིག་ཡོད་རེད། བྱས་ཙང་དེ་འདྲའི་ད་ཡང་དེ་ཚང་མ་ཁྱིམ་ཚང་གི་ནང་མར་བྲིས་ནས་ཅིག་འགྲོ་གི་ཡོད་ན་མེད་ན་དེ་ལྟ་ཕལ་ཆེར་ཡོད་ཀྱི་མ་རེད། དེ་ཡིན་ན་དེ་ང་རང་གི་ད་ག་རྨོངས་ཚོད་དོགས་པ་ཡིན། དོན་དག་གཅིག་དེ་ཡིན། དོན་དག་གཉིས་པ་ཅིག་ལ་ནང་སྲིད་དང་འབྲེལ་བའི་ལས་དོན་གྱི་ཐོག་ནས་ད་དེང་སང་སྤྱི་ཡོངས་ཀྱི་རྒྱབ་གཉེར་དང་འབྲེལ་བའི་གནད་འགག་ཐོག་ལ་ངས་གནང་གི་མི་འདུག་གལ་ལབ་གི་ཡོད་དེ། ཡིན་ན་གནད་འགག་ཁ་ཤས་ལ་ད་ལྟའི་དུས་ཚོད་ང་ཚོ་གོ་མ་ཆོད་པའི་གནས་སྟངས་འདྲ་ཞིག་ཆགས་འགྲོ་བྱེད་ཀྱི་ཡོད་འགྲོ་ཟེར། དེ་ཡིན་དུས་ད་སྐོར་ར་མ་བརྒྱབ་ནས་ཁ་ཐུག་བཤད་བཞག་ན་ད་ལྟའི་དུས་ཚོད་ལ་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་རྒྱ་གར་ནང་ལོགས་གནས་སྡོད་བྱེད་མཁན་ཞིག་ཡིན་པ་ན་ཨ་དྷར་ཀར་ཌི་ཨ་དྷར་ལག་ཁྱེར་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་ཞིག་བརྟན་པོ་ཞིག་ཡོད་མ་རེད། ཡར་འགྲོ་གི་རེད། མར་འགྲོ་གི་རེད། ཕར་བསྡད་གི་རེད། ཚུར་བསྡད་གི་རེད། བྱས་ཙང་དེ་འདྲ་ཡིན་དུས་དུས་ཚོད་ཀྱི་གནས་སྟངས་དེ་ཚོ་དུས་ནས་དུས་སུ་ཁ་སྣོན་བྱེད་དགོས་ཀྱི་ཡོད་པ། ང་ཚོས་དཔལ་ལྡན་ཚོགས་གཙོས་ཨབ་ཌེ་ཊི་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་ཡོད་རེད། མ་བྱས་ཡིན་ན་མ་འོངས་པ་ལ་དེ་གི་ཕན་མ་ཐོགས་པ་ཆགས་ཡག་གི་དེ་ཡོད་རེད། དེ་འདྲ་ཡིན་དུས་དུས་ཚོད་ལ་རྒྱབ་གཉེར་གྱི་སྐབས་དེ་ལ་ང་ཚོ་ས་གནས་འགོ་འཛིན་རྒྱབ་གཉེར་གྱི་ཕན་ཐོགས་གང་ཡང་ཡོང་གི་མི་འདུག་ད་ང་འབྲེལ་བ་ཡོད་ས་དང་ངས་ཤེས་རྟོགས་བྱུང་ས་ས་ཆ་དེ་ཚོ་ལ་ཡོང་གི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ས་གནས་ཀྱི་རྒྱ་དཔོན་གྱི་ད་ང་ཚོ་བར་དན་ལ་དེའི་རང་གི་ཐིག་ཚད་དང་དེ་འདྲའི་ཡིག་ཆ་བྱས་ནས་འགྲོ་དགོས་ཞིག་རེད་ཤག་དེ་འདྲའི་དེ་དེའི་གནས་སྟངས་དེ་ཡང་རྒྱུས་ཡོད་དང་མེད་ཤེས་དང་མི་ཤེས་དེ་འདྲའི་གནས་སྟངས་མང་པོ་ཞིག་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ང་རང་ཚོ་གི་རྒྱ་གར་ནང་ལ་གནས་སྡོད་བྱས་ཡོད་དུས་ས་གནས་འགོ་འཛིན་དེ་ཚོ་གི་ཐོག་ནས་ནང་སྲིད་ལས་ཁུངས་ཤིག་ཅིག་བརྒྱབ་ནས། དོན་དམ་པ་གི་རྒྱ་གར་གཞུང་ལ་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་རག་དགོས་ཀྱི་ཡོད་རེད་བ། ད་བར་དན་གྱི་ས་ཡིག་ཅིག་བརྒྱབ་ན་མི་དེ་དངོས་གནས་དེ་ལ་བསྡད་ཀྱི་ཡོད་མེད་ཁོ་ཚོས་ཞེ་དྲག་ཤེས་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་གནས་ཚུལ་ཚང་མ་ས་གནས་འགོ་འཛིན་རང་གིས་མ་འོངས་པ་རྒྱབ་གཉེར་སྤྲད་ཐུབ་ཡག་གི་གནས་སྟངས་ཅིག་གི་སྒང་ལ་འབད་བརྩོན་བྱེད་ཐུབ་ཡག་ཡོད་ན་མེད་ན་དེ་ཡིན་གཅིག་མིན་གཅིག་གི་གལ་ཆེན་པོ་འདུག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་དྷར་ཀར་ཌི་གསར་པ་བཟོ་བ་སྐབས་ལ། སྔོན་མ་ཡིན་པ་ཡིན་ན་ག་འདྲ་བཟོ་བཟོ་སྟབས་བདེ་བོ་ཞེ་པོ་ཅིག་རེད། དེ་རིང་ཁ་སང་ཡང་དཀའ་ལས་ཁག་པོ་དཔེ་ཡོད་རེད། ག་རེ་བྱས་ལབ་དེ་ཡང་ང་ཚོ་གནས་སྟངས་གཅིག་པ་རེད། ཡང་ག་རེ་བྱས་སྔོན་མ་ཡིན་ན་ཡང་ཨ་དྷར་ཀར་ཌི་བཟོས་བཞག་ན་ཅི་ཅི་དཀའ་ངལ་ཞེ་པོ་འཕྲད་འགྲོ་རེད། གནམ་ཐང་ནས་བརྗེད་འགྲོ་ཅི་ཅི་མང་པོ་ལབ་ནས་དེ་དུས་མ་བཟོ་མཁན་མང་པོ་བྱུང་ཡོད་རེད། ད་དེ་རིང་ཁ་སང་མེད་ན་མེད་ཐབས་མེད་པ་ཆགས་ཡོང་བའི་སྐབས་ལ། གསར་དུ་བཟོ་བ་འགྲོ་བའི་སྐབས་ལ་བོད་ནས་ཡོང་རྒྱུ་དེ་འདྲའི་ཉེ་ཆར་གཅིག་གིས་ང་ལ་རོགས་པ་བྱེད་དུ་ལབ་སོང་། ག་གེ་བྱེད་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་བྱས་ལབ་དེ། ཡིན་གཅིག་མིན་གཅིག་གིས་སྐྱེས་ཚེས་ལག་ཁྱེར་འཁྱེར་ཤོག་དེ་འདྲའི་ལབ་དེ་དེའི་ཆ་རྐྱེན་དེ་ཚང་ཐུབ་པས། དེ་ནས་དཀའ་ངལ་ཆེ་ཤོས་གཅིག་དེ་ག་རེ་ཆགས་འགྲོ་གི་འདུག་ལབ་དུས་ཙམ་པ་ལ། གནས་སྟངས་ཁ་ཤས་ཅིག་ད་མཐོ་སློབ་ཐོན་རྒྱུ་བུ་དེ་འདྲ་རེད། ཡིན་ན་ཡང་ད་ལྟ་དེ་ལ་བསྡད་དགོས་རེད། དེའི་སྔོན་ལ་ལྷོ་ཕྱོགས་ལ་སློབ་སྦྱོང་བྱས་ཤག་ད་ལྟ་དེ་ལ་བསྡད་གི་མི་འདུག་ལྡི་ལིར་བསྡད་དགོས་རེད། ཆ་དེ་རེད། ང་ལ་རོགས་པ་བྱེད་ཐུབ་པའི་གནས་སྟངས་ཁོ་རང་གང་ཡང་མི་འདུག་དེ་ནས་ས་གནས་ཁ་ཤས་ལ་རྩད་གཅོད་ཅིག་བྱས་ཡིན་དུས་དེ་དཀའ་ལས་ཁག་པོ་རེད་དེ་འདུག་བྱས་ཙང་དེ་འདྲའི་གནས་སྟངས་བྱས་དུས་མ་འོངས་པ་ལ་རྒྱ་གར་ནང་ལ་བསྡད་མཁན་ཞིག་ལ་མཚོན་པ་ཡིན་ན་ལས་དོན་ག་རེ་བྱས་ན་ཨ་དྷར་ཀར་དེ་མེད་ན་མེད་ཐབས་མེད་པ་རེད་དེ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་རིགས་དེ་ལ་ལྷག་པར་དུ་ཅིག་ཐུགས་སྣང་ཆེན་པོ་ཞིག་གནང་ནས་ཅིག་གནང་ཐུབ་ཡག་སྐོར་ལ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་རོགས་བྱེད་ཞུ་ཡིན། དེ་ནས་ད་ང་ཚོ་གི་ད་ལྟ་གཞིས་ཁང་གསར་སྐྲུན་གྱི་སྐོར་ནས་མང་པོ་ཞིག་གསུངས་སོང་། དེ་དེ་ད་མང་པོ་བཤད་མ་དགོས་ཐོག་ནས་གང་ལྟར་འཆར་གཞི་དང་དགོངས་གཞི་ཚང་མ་ལ་ཡ་བསྔགས་བརྗོད་བྱས་ཚར་བ་ཡིན། ད་དེ་དང་འབྲེལ་ནས་ང་ཚོས་དགེ་འཕེལ་གླིང་གི་སྐོར་ལ། དགེ་འཕེལ་གླིང་སྐོར་ལ་གཞན་དག་དང་མ་འདྲ་བའི་གནས་སྟངས་དེ་ཚོ་ཡོད་རེད་ཡ། ད་ཁ་ཤས་ལ་ཅིག་པེ་ཤག་ཅིག་ལེན། དེ་ཚོ་ག་ལ་གང་འཚམ་ཅིག་ལེན་པ། ཡང་ཁ་ཤས་ལ་འབུམ་བདུན་བརྒྱད་ལེན་པ། འབུམ་11 12ལེན་པ་གནས་སྟངས་ཡོད་རེད་དེ། ཡིན་ན་ད་ངས་གསལ་བོ་བྱས་ནས་བཤད་ལ་ད་ལྟའི་ཆ་ལ་ཉོ་ཚོང་བྱེད་པའི་གནས་སྟངས་མང་པོ་གོ་ཡ་འདུག་ག་ལ་གང་འཚམ་གོང་ཆེན་པོ་བྱས་ནས་བཙོང་བསྡད་པ་དེ་འདྲས་འདུག་འབུམ་40དེ་འདྲས་བཙོང་བཞག་པ་དེ་འདྲས་འདུག་ད་དེ་འདྲས་བྱས་པའི་སྐབས་དེ་ལ་མ་འོངས་པ་ལ་ད་ལྟ་ང་ཚོ་གསར་སྐྲུན་བྱེད་རྒྱུ་གི་གནས་སྟངས་དེ་ཚོ་ཡང་གཅིག་རྒྱབ་ཡག་ཆེད་དུ་པེ་ཤག་སྤྲད་གི་རེད་ཅིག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 ་ལབ་དེ། དེ་ཚོ་བྲིས་ཏེ་དེ་འདྲའི་ལམ་ལ་འགྲོ་དང་མི་འགྲོ་གི་གནས་སྟངས་དེ་སྟངས་འཛིན་འདྲ་དེ་ག་འདྲ་ཡིན། འཆར་གཞི་ག་འདྲ་གནང་གི་ཡོད། དེ་འདྲ་ཡིན་དུས་དེ་མ་ཨོ་པན་ཚོགས་ཆོག་ལགས་སོང་། དུས་ཚོད་རྫོགས་གནང་སོང་། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཁྱིམ་ཐོ་གྲངས་བཤེར་དང་འབྲེལ་བའི་ཐོག་ནས། ད་དངོས་གནས་བྱས་ན། ང་ཚོ་སྤྱི་བཏང་གི་དྲི་བ་འདྲ་བོ་ཞིག་ཡིན་པ་ཡིན་ནའི་རེད། གྲོང་སྡེ་གི་སྤྱི་མི་ཅིག་ཡིན་པ་ཡིན་ནའི། མི་གཅིག་གིས་ཕྱི་རྒྱལ་ལ་སྤུན་ཀྱག་ག་རེ་སུ་ཡོད་མེད་ག་ཚོད་ཡོད་མེད་ཟེར་ཡ་དེ། རྒྱུན་ལྡན་སྐད་ཆ་དྲིས་པ་ཡིན་ན་ཁོ་ད་དངོས་གནས་བྱས་ན་གནད་དོན་ཚབས་ཆེན་པོ་རེད་གལ་མ་རེད་བ། སྤུན་ཀྱག་ཕྱི་རྒྱལ་ལ་སྤུན་ཀྱག་ག་ཚོད་ཡོད་ཟེར་ལབ་པ་ཡིན་ན། ད་ད་ལྟ་དེ་ལ་ཡ་རྒྱ་ནག་གཞུང་གི་བྱེད་བབ་ཅིག་དང་ཡང་མཉམ་དུ་བསྡུར་ཡོང་དུས་ཙམ་པ་ལ་ད་དེང་སང་ཡང་ཕྱི་རྒྱལ་ལ་སྤུན་ཀྱག་ཟེར་ཡ་དེའི་གནས་ཚུལ་དེ་ཕར་ཕྱིན་པ་ཡིན་ན། ཅིག་ཅིག་ཅིག་ཟེར་ཡ་དེ་ཚོ་བོད་ནང་ལོགས་ཀྱི་བོད་མི་དང་ང་ཚོ་ཕྱི་ལོགས་ལ་ཡོད་མཁན་གནས་སྟངས་ཁག་ཁག་འདྲ་བོ་ཅིག་རེད། དངོས་གནས་བྱས་ན་གལ་ཆེན་ཆེན་པོ་གང་ཡང་ཡོད་མ་རེད། ཕྱི་རྒྱལ་ལ་སྤུན་ཀྱག་ག་ཚོད་ཡོད་མེད་ཟེར་ཡ་དེ་དྲིས་པ་ལ། དངོས་གནས་སྤྱི་མི་གིས་ཧ་གོ་གོ་རེད། མཉམ་དུ་འགྲོ་བསྡད་མཁན་ཚོ་ནང་མི་དེའི་ནང་ལོགས་ནས་ཕྱི་རྒྱལ་ལ་སྤུན་ཀྱག་སུ་ཡོད་མེད་ག་ཚོད་ཡོད་མེད་ག་པར་ཡོད་མེད་ཚང་མ་ཧ་གོ་བསྡད་ཀྱི་ཡོད་རེད། ད་འདི་སྦྱང་ཡ་ཙམ་ཅིག་རེད། ད་ནང་བཞིན་བྱས་ནས་ད་ཡོང་འབབ། ད་དེ་ཚོ་ང་ཚོ་ལས་བྱེད་པ་ཚོ་འདྲ་བོ་བྱས་ན་ཡོང་འབབ་ལབ་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། ཟླ་བ་རེ་རེ་ཡོང་འབབ་ག་ཚོད་ཡོང་གི་ཡོད་མེད། ད་ཚོང་པ་བྱས། ཚོང་ཆེན་པོ་འདྲ་བརྒྱབ་ཡོང་འབབ་ཡོང་ཆེན་པོ་འདྲ་བོ་དེ་འདྲ་ཡོང་གི་ཡོད་ཅེ། ཡང་ང་ཚོའི་སྒྲིག་གཞིའི་ནང་ལོགས་ལ་ཡང་སྒེར་གྱི་ཚོང་པ་འདི་ཚོ་ལ་ཡང་ཅིག་ངེས་ཅན་གྱི་སྡུག་བསྔལ་ཕུལ་དགོས་ཡ་གི་གནས་སྟངས་དེ་རྩིས་རྒྱབ་དགོས་དུས་ཙམ་པ་ལ་དཀའ་ངལ་ཅིག་སྔོན་མ་ནས་འཕྲད་བསྡད་ཀྱི་ཡོད་རེད། དེ་ད་ལྟ་ཡི་ལག་བསྟར་ང་ཚོའི་སྒྲིག་གཞི་ནང་ལ་ཡོད་པ་གཞིར་བཟུང་བྱས་ནས་ལག་བསྟར་འགྲོ་ཐུབ་ཀྱི་ཡོད་མ་རེད། ཡང་མེད་ན་ནི་སོ་སོའི་དཔལ་འབྱོར་གནས་སྟངས་ངོ་མ་དེ་མ་ལབ་པ་བྱས་ནས། མ་འོངས་པ་ཡང་ཁེ་ཕན་འདྲ་ཅིག་རག་ཡ་ཡོད་ན་བསམ་ནས་ཀུན་སློང་དེ་འདྲ་ཅིག་གི་འོག་ནས་བྱེད་ཀྱི་ཡོད་ན་མ་གཏོགས་ཅིག་གི་གཞན་པ་ཅིག་ཡོང་འབབ་ཀྱི་ལབ་མི་དགོས་ཡ་གནས་སྟངས་མེད་པའི་བཟོ་འདྲ་ཅིག་རེད། ད་དེང་སང་མང་པོ་ཅིག་གིས་ཡང་ཡོང་འབབ་དང་དེ་ཚོ་ཕྲན་ག་དེ་སྒེར་གྱི་གནད་དོན་ལ་བརྩི་གི་འདུག་བ། ཡིན་ནའི་རྒྱལ་ཁབ་ཀྱི་རྒྱ་ཆེ་ས་ནས་དཔེར་ན་བོད་མིའི་སྤྱི་ཚོགས་ཀྱི་ད་ལྟ་ང་ཁ་སང་སྦེང་ལོར་ཕྱིན་པའི་སྐབས་ལ་ཕྱི་སྲིད་དྲུང་ཆེ་ཟུར་པ་ཅིག་མཇལ་བའི་སྐབས་ལ་ཁྱེད་རང་ཚོའི་གི་ནང་ལོགས་ལ་ད་དུང་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱེད་དགོས་ཡ་མང་པོ་འདུག་བ་ཟེར་ནས་གསུང་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འགྲེལ་བཤད་བརྒྱབ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་གྱི་གནས་སྟངས་ག་འདྲས་ཡོད་རེད་ཟེར་ནས་འགྲེལ་བཤད་བརྒྱབ་ཟེར་ལབ་པ་ཡིན་ན། གྲངས་ཐོ་འདི་ཚོ་མེད་པ་ཡིན་ན་འགྲེལ་བཤད་བརྒྱབ་ཐུབ་ཡ་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། ཨ་ནི་མ་འོངས་པ་གཅིག་ལ་རོགས་པ་བྱེད་དགོས་ཀྱི་འདུག་ཟེར་ལབ་ནས་འདི་རྒྱབ་ལྗོངས་ལྟ་དགོས་ཀྱི་ཡོད་པ་ཡིན་ན་གྲངས་ཐོ་འདི་ཚོ་མེད་པ་ཡིན་ན་ཡོད་མ་རེད། བྱེད་ཁག་པོ་འདུག་ཐག་གཅོད་བྱེད་ཁག་པོ་ཆགས་འགྲོ་གི་འདུག་དེ་མ་གཏོགས་གཅིག་གིས་གཞན་པ་མི་སྒྲིག་འཛུགས་ལ་ཡ་གྲངས་ཀ་ཚོ་ཡར་ལངས་བྱས་སོ་སོ་ལས་ཀ་ཐེ་བ་བཟོས་ནས་དགོས་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་འདྲའི་འདྲ་བོ་ཞིག་རེད་དེ། ད་ཡིན་ནའི་ཁ་སང་ཞུས་པ་ནང་བཞིན་བྱས་ནས་དེ་ཚོ་ཚང་མ་ལོ་གདམ་གའི་ངོ་བོ་ཐོག་ལ་བཞག་བཞག་ཡོད་རེད། སྐྱག་རྫུན་བཤད་པ་ལ་དེ་མ་སྦྱང་བ་ཡང་ན་ཡག་གི་རེད་བ། ཁོ་སྐྱག་རྫུན་བཤད་བཞག་པ་ལ་སྐྱག་རྫུན་བཤད་ན་ནི་ང་ཚོ་གྲངས་ཀ་ནོར་འཁྱོག་ཞིག་རག་འགྲོ་གི་རེད། དེ་ལས་ཁོ་མ་སྦྱང་བ་བཞག་པ་ཡིན་ན་ཁོ་སྟོང་པ་འཕར་བ་རེད། ཁོ་དེ་ཁོ་ལ་ཡ་དཔྱད་པ་བྱེད་དགོས་ཡ་གང་ཡང་ཡོད་མ་རེད། སྐྱག་རྫུན་བཤད་ཤེས་ཡོད་དུས་སྒང་ལ་དཔྱད་པ་བྱེད་པ་ཡིན་ན་ཨ་ནི། ག་རེ་ཡིན་པ་ཡིན་ནའི་རྫུན་མ་ཞིག་མ་གཏོགས་ཐོན་ཡོང་གི་མ་རེད། ད་འདི་གནས་ཚུལ་ག་ཚོད་ཅིག་མཁོ་སྒྲུབ་བྱེད་འདུག་དེ་ལ་དཔག་པའི་གི་ཨ་ནི་ང་ཚོ་མཇུག་སྐྱོང་ག་འདྲ་བྱེད་དགོས་ཀྱི་འདུག་དེ་ལྟ་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ད་ངས་ད་གིན་རོགས་ཚོགས་ཀྱི་དགོས་མཁོ་ཟེར་ཡ་དེ་དེ་རེད། ད་ཁ་སང་ང་ཚོ་འགེངས་ཤོག་དེ་གཏན་འབེབས་བྱས་པའི་སྐབས་ལ། འགེངས་ཤོག་གི་གཏན་འབེབས་བྱས་པའི་སྐབས་ལ་ཆེད་མཁས་མི་སྣ་ཅིག་གླས་ཡོད་རེད། ཆེད་མཁས་མི་སྣ་དེ་གླས་ནས་ཨ་ནི་ང་ཚོའི་གི་མི་རོགས་དངུལ་དེ་ཨ་མི་རི་ཀ་གཞུང་གིས་སྤྲད་ཀྱི་ཡོད་རེད། ཨ་མི་རི་ཀ་གཞུང་གིས་དངུལ་སྤྲད་མཁན་གྱི་དངུལ་དེ་བེད་སྤྱོད་ཏག་ཏག་ཅིག་ཡོང་གི་འདུག་མི་འདུག་སྟངས་འཛིན་བྱེད་ཡག་གི་ཐོབ་ཐང་དེ་ཁོ་ཚོ་ལ་ཡོད་རེད། ལས་འགན་དེ་ཁོ་ཚོ་ལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཚོའི་གི་ཚབ་དེ་ད་ཨ་མི་རི་ཀ་གཞུང་གི་ཚབ་དེ་ཁོ་རང་ཚོ་རང་གིས་མར་བསྐོས་བཞག་པའི་གི་བོད་ཀྱི་ཐེབས་རྩ་དེ་ཆགས་འགྲོ་གི་ཡོད་རེད། ད་གང་ལྟར་ལས་གཞི་དེ་བོད་ཀྱི་ཐེབས་རྩའི་གི་འོག་ལ་སླེབས་ཀྱི་ཡོད་པ་ཡིན་ནའི་འདྲ་འདུག NDI གི་འོག་ལ་སླེབས་ཀྱི་ཡོད་ན་ག་རེའི་འོག་ལ་སླེབས་ཀྱི་ཡོད་པ་ཡིན་ནའི་ལས་གཞི་ཚང་མ་ལོ་ང་ཚོ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་དེ་ཕར་ཚུར་གོ་བསྡུར་བྱས་བྱས་ འདི་རིན་པོ་ཆེ་འདུལ་བའི་འཚམས་པོ་ཅིག་འདི་བྱེད་དགོས་ཡ་རེད་འདུག་མི་འདུག་དང་པོ་ང་ཚོ་ཐག་གཅོད་དགོས་རེད་མ་གཏོགས་བྱེད་དགོས་མི་དགོས་ཡ་ཅིག་ང་ཚོས་བྱེད་མི་དགོས་ཡ་ཅིག་ཁོང་ཚོས་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་ཡོང་ཡ་ཡོད་མ་རེད། དེ་ང་ཚོ་འདོད་མོས་ཐོག་འགྲོ་དགོས། ད་འགེངས་ཤོག་གི་སྒྲོམ་གཞི་བཟོ་སྟངས་ཀྱི་ཐོག་ནས་ཁོ་རང་ཚོས་ཀྱི་དེ་ཚོ་ཡོད་ན་ཡག་གི་རེད་བྱས་ནས་གསུངས་པ་རེད། དེ་བྱས་ནས་ང་ཚོས་ཀྱི་འདུག་བྱས་ནས་བཞག་ཡ་བྱས་པ་རེད་བྱས་ནས་དེ་ཞུ་ཡ་དེ་རེད། ད་འགྱངས་མ་འགྱངས་དེ་གདམ་ཁའི་ངོ་བོ་དེ་ཟབ་སྦྱོང་སྐབས་ནས་ཕུལ་ཡོད་བྱས་ནས་ཞུ་ཡ་དེ་རེད། ཨ་ནི་འདི་གི་བདག་དབང་དེ་སུ་ལ་ཡོད་ཟེར་ན་བདག་དབང་དེ་བོད་མིའི་སྒྲིག་འཛུགས་ལ་ཡོད་རེད། ད་ཟུང་འབྲེལ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཁོང་ཚོའི་དེ་ནང་ལོགས་ཐེ་ཇུས་ཡོད་པས་སོང་ཙང་ཁོ་རང་ཚོ་ལ་གྲངས་ཀ་དེ་ཡོད་རེད། འདི་ཆ་ཚང་ཅིག་ང་ཚོ་ཚུར་འཁྱེར་ཤོག་ཁྱོད་ཚོ་ཚང་མ་སུབ་ཟེར་ན་ང་ཚོ་ལབ་ཆོག་གི་མ་རེད་པ། དངུལ་དེ་ཁོང་ཚོ་སྤྲད་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་བདག་དབང་དེ་ཟུང་འབྲེལ་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་གྲངས་ཀ་དེ་ག་ཆ་ཚང་བོད་མིའི་སྒྲིག་འཛུགས་ཉར་བསྡད་ཀྱི་རེད། མ་འོངས་པ་བེད་སྤྱོད་བཏང་ཡ་ཆ་ཚང་བྱེད་བསྡད་ཀྱི་རེད། ཁོ་རང་ཚོ་ད་ལྟ་ང་ཚོ་རོགས་པ་བྱེད་ཡ་གི་ཆེད་དུ་ཨ་ནི་ཁོ་གྲངས་ཀ་དེ་ཉར་གི་ཡོད་ན་མ་གཏོགས་ཅིག་གི་རྗེས་སོར་གྲངས་ཀ་དེ་འགྱུར་བ་ཐེབས་འགྲོ་གི་རེད་མ་གཏོགས་ཅིག་གི་ཁོ་རང་ཅག་ཅིག་གནས་ཀྱི་མ་རེད་པ། འོ་འདི་རེད། དེ་ནས་སྦེ་ལ་ཀུ་པིའི་དོན་རྐྱེན་འདི་ཁྲིམས་གཏུག་བྱེད་དགོས་བྱས་པ་དེ་ཡག་པོ་བྱུང་ཤག་གསུང་ཡ་དེ། ད་དེ་འདྲའི་གནས་ཚུལ་འདི་ཚོ་ཡོང་བསྡད་དུས་ང་ཚོ་དེའི་འགྲོ་ལུགས་འགྲོ་སྟངས་དེ་གསལ་པོ་ཅིག་མེད་པ་ཡིན་ན་ཨ་ནི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དེ་ཡག་ག་རེ་ཟེར་རེད། ད་དེང་སང་དང་མཐུན་པ་ཅིག་མེད་པ་ཡིན་ན་སྔས་མ་ནང་བཞིན་བྱས་ནས་ང་ཚོ་ཅིག་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཨ་ནི་དགོངས་དག་ཞུས་ཁ་བཏགས་འདྲ་བོ་ཞིག་བཏང་བྱས་དེ་འགྲིག་གི་མེད། ད་ཡིན་ནའི་དེའི་ནང་ལོགས་ལ་ཉེན་ཚབས་ཆེ་ཆུང་སྣ་ཚོགས་ཅིག་ཡོང་གི་འདུག་བ། སེག་ཤུ་ཨལ་ཧ་ར་སི་མེན་ཊི་རང་ནང་ལོགས་ལ་གཉེན་སྲུང་རང་གི་ནང་ལོགས་ལ་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ལ་ཡང་རིམ་པ་ག་འདྲས་སེ་དབྱེ་བ་ཕྱེ་དགོས་རེད། ཉེས་པ་ག་འདྲས་སེ་བཏང་དགོས་རེད་ཟེར་ཡ་དེ་ཚོ་ཚང་མ་ལོ་རྒྱ་གར་གཞུང་གི་ཁྲིམས་ནང་ལ་ཡོད་རེད་མ་གཏོགས་ཅིག་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་འདི་ལ་ཡང་ལག་པ་འཆང་ས་དང་དེ་ཚོ་ཁག་པོ་ཞེ་པོ་རེད་ཤག་བྱས་ཙང་ང་ཚོའི་གི་བླང་དོར་སྒྲིག་གཞིའི་ནང་ལོགས་ལ་དོན་ཚན་53་དགུ་པ་ལ་ཡང་ལས་བྱེད་གཅིག་གིས་མ་འགྲིག་ན་ཟེར་ཡ་དང་དེ་འདྲའི་གི་ཡོད་རེད། མི་མང་ནང་ལོགས་ལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་རྒྱ་གར་གཞུང་གི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་པོག་སོ་ཟེར་ཡ་དེ་སློབ་གྲྭ་ཁག་ནང་ལོགས་ལ་བཙུགས་བཞག་ཡོད་རེད། དེ་ང་ཚོ་ཁྲིམས་འཁྱེར་དགོས་ཀྱི་ཡོད་རེད། སློབ་གྲྭ་ཚང་མ་ནང་ལོགས་ལ་བཙུགས་བཞག་ཡོད་རེད། དེ་འདྲའི་གནས་ཚུལ་བྱུང་བ་ཡིན་ན་གཉེན་སྲུང་གི་གནས་ཚུལ་བྱུང་བ་ཡིན་ན། ད་ལྟ་དཀའ་ངལ་འཕྲད་ཡ་དེ་གཞིས་ཆགས་གཅིག་ལ་དེ་འདྲ་བྱུང་བ་ཡིན་ན་ང་ཚོས་ག་འདྲ་བྱེད་དགོས་ཀྱི་རེད་ཟེར་ཡ་དང་། ལྷག་པར་དུ་གཞིས་ཆགས་ཤིག་ནང་ལ་དེ་འདྲ་བྱུང་བ་ཡིན་ན་གཉེན་སྲུང་བཟོ་མཁན་ཡིན་ནའི་རེད། བཙན་གཡེམ་བཏང་མཁན་ཡིན་པ་ཡིན་ནའི་རེད། འདི་བོད་པ་ཡིན་པ་དང་མ་ཡིན་པ་ཡོང་སྲིད་ཀྱི་རེད། བཏང་ས་དེ་བོད་པ་ཡིན་པ་དང་མ་ཡིན་པ་ཡོང་སྲིད་ཀྱི་རེད། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་དུས་གང་ལྟར་གཉེན་སྲུང་གི་ཁོ་ད་གནས་ཚད་འདྲ་པོ་དེ་ཉེས་དམིགས་ལ་བརྩི་ཡ་གི་གནས་ཚད་དེ་ནི་ག་རེ་སླེབས་ཀྱི་ཡོད་པ་ཡིན་ནའི་འདི་རྒྱ་གར་གཞུང་གི་ཁྲིམས་དང་ཨ་ནི་སྐོར་སྲུང་གི་ལས་ཁུངས་ལ་འགྲོ་ན་མ་གཏོགས་ཅིག་གིས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལག་པ་འཆང་བ་ཡིན་ནའི་ཐག་གཅོད་ཐུབ་ཡ་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཡོང་གི་མི་འདུག་ཡོང་ཡ་རེད་མི་འདུག་དེ་ཚོའི་ཐོག་ལ་ཡ་ད་ལྟ་ཡང་དབུས་ལས་ཁུངས་ཁག་ལ་ཡིན་པ་ཡིན་ན་ང་ཚོ་ལས་ཁུངས་སོ་སོ་སོ་ནང་ལོགས་ལ་ཨིན་ཊར་ནལ་ཀོ་མི་ཊི་ཟེར་ཡ་དེ་བཙུགས་བཞག་ཡོད་རེད། ཨ་ནི་ཡང་ས་གནས་ལ་མར་གནས་ཚུལ་བྱུང་བ་ཡིན་ན་ཨིན་ཊར་ནལ་ཀོ་མི་ཊི་དེ་ཁྱབ་ཀྱི་མི་འདུག་བ། ག་རེ་ཟེར་ན་ཁོ་ལས་ཀ་བྱེད་ས་དེ་གཅིག་པོ་གི་ཆེད་དུ་རེད་འདུག་བ། ཡང་མི་ནི་མ་ཡིན་ན་ཡང་མི་ནི་མ་ལས་ཀ་བྱེད་སའི་གི་ཡང་སོ་སོ་སོ་གི་འགྲོ་སྟངས་དེ་འདྲའི་ས་གནས་སོ་སོ་སོ་ལ་ད་བཟོ་དགོས་ཡ་དེ་འདྲའི་གནས་སྟངས་མང་པོ་ཞིག་འདུག་དེ་ཚོ་ད་ལྟ་ང་ཚོ་ཟིན་བྲིས་སྒང་ལ་ཡ་ཅིག་ཟིན་བྲིས་ཅིག་བཟོས་ན་བྱས་ནས་གོ་བསྡུར་ཅིག་བྱུང་བྱས་ད་རིང་མིན་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་གལ་སྲིད་ཟིན་བྲིས་དང་ཨ་ནི་ཕྱོགས་ཚང་མས་ཀྱི་འདི་གནས་ཚུལ་འདི་འདི་གཅིག་པོ་རེད་མི་འདུག་ང་ཚོ་དེ་བཀའ་ཤག་འཛིན་སྐྱོང་བྱེད་མཁན་གཅིག་གི་བསམ་བློ་གཏོང་ཡ་གཅིག་པོ་ཞིག་རེད་མི་འདུག་དེ་ཡིན་དུས་ཁ་ཆེ་སྔས་མ་ད་ལྟ་Tibetan Legal Association ཟེར་ནས་བོད་པའི་ཁྲིམས་རྩོད་པ་ཚོགས་པའི་གི་ཁོང་ཚོ་ཚོགས་མི་ཚོ་ལ་ཞུས་ཡིན། ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཀྱི་སློབ་སྦྱོང་ཐོན་བཞག་པ་ཁོང་ཚོ་གསུམ་ཞིག་ཡོད་རེད། ཁོང་ཚོ་ལ་ཞུས་ཡིན། ཁྱེད་རང་ཚོ་གིས་ད་རིང་དེ་འདྲའི་ང་ཚོ་ལམ་སྟོན་ཅིག་བཟོ་ཡ་ལ་ཡ་རོགས་བྱས་པ་ཡིན་ན་རྒྱ་གར་གཞུང་གི་ཁྲིམས་ནང་ལ་ག་རེ་ལབ་ཀྱི་འདུག་ང་ཚོ་འདི་དང་མཐུན་པ་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་འགྲོ་སྟངས་དེ་ག་འདྲ་བྱེད་དགོས་འདུག་མ་འོངས་པ་ལ་ཡང་གལ་སྲིད་དེ་འདྲའི་གཉེན་སྲུང་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་བ་ཡིན་ནའི་ཡང་ཁྲིམས་རྩོད་པ་དེ་འདྲའི་ལབ་མ་ཐུབ་པ་དེ་འདྲ་ཕྱི་ནང་Tibetan Legal Association གི་རོགས་བྱེད་ཡ་གི་དེ་འདྲའི་གི་ཐབས་ལམ་ཡོད་དམ་མེད། དེ་འདྲའི་གི་གནས་སྟངས་སྒང་ལ་ད་ལྟ་ང་ཚོ་བསམ་བློ་བཏང་ཡ་དང་གོམ་པ་རྒྱབ་བཞིན་པ་ཡིན་ཞེས་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་2014་ལག་བསྟར་བྱེད་ཡ་གི་གནས་སྟངས་དེ་ད་རྒྱ་ཆེ་ས་ནས་དབུས་གཞུང་གི་རྒྱ་གར་དབུས་གཞུང་གི་ཁྱོན་ཡོངས་ནས་བལྟས་བྱས་བྱེད་དགོས་ཡ་ཅིག་ཡོད་རེད། དེ་ད་ལྟ་བར་དུ་སྔས་མ་ང་ཚོ་འབྲེལ་ཡོད་ཁག་ཅིག་ད་མཐོ་ཤོས་མཐོ་ཤོས་དེ་གས་དེ་ཐུག་པ་རེད། ཁོ་རང་ཚོ་གི་དགོངས་ཚུལ་ལ་ཨ་ནི་འབྲེལ་ཡོད་ལྷན་ཁང་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་སྲིད་བྱུས་འདི་དང་འབྲེལ་བའི་ཐོག་ནས། ནང་སྲིད་ལས་ཁུངས་འབྲེལ་བ་ཆགས་ཀྱི་ཡོད་རེད། ཕྱི་སྲིད་ལས་ཁུངས་འབྲེལ་བ་ཆགས་ཀྱི་ཡོད་རེད། ད་མང་པོ་ཅིག་འབྲེལ་བ་ཆགས་ཀྱི་མངའ་སྡེ་གཞུང་ཚོ་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ། མཉམ་རུབ་ཀྱི་ཚོགས་འདུ་ཅིག་བསྐོང་བྱས་ང་ཚོ་གོ་བསྡུར་བྱས་ན་མ་གཏོགས་རེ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 ་ལ་གོ་བསྡུར་བྱས་ན་ཡོང་གི་མ་རེད་ཟེར་ནས་འདི་ད་ལྟ་དུས་ཚོད་འདི་གཏན་འཁེལ་མ་སོང་ཟེར་ནས་ཞུ་ཡ་ཡིན། དེ་གཏན་འཁེལ་བ་ཡིན་ན་ང་ཚོ་འདི་བྱེད་ཡ་ཡིན། དེ་མ་གཏོགས་སྦེང་ལོར་ལ་ཆ་བཞག་གི་ཡིན་ན་ཀར་ནཱ་ཊ་ཀ་འདྲ་བོ་བྱས་ན་ད་ལྟ་ཡག་ཐག་ཆོད་ཡོད་རེད། དེ་ཡོད་དུས་2022་ལ་ཡང་བསྐྱར་ཞིབ་ཀྱི་ཚོགས་འདུ་གཅིག་འདུག་བྱས་ནས་ཀར་ནཱ་ཊ་ཀ་ལ་ཚོགས་པ་དེ་འདྲའི་བྱུང་ཡོད་རེད། དེའི་ནང་ལོགས་ནས་ད་སྡེ་ཚན་མང་པོ་ཅིག་འདུག་དེ་ནས་ད་མིང་རེ་རེ་རེ་སྨོས་མ་དགོས་བྱས། སྡེ་ཚན་མང་པོ་ཅིག་མཉམ་དུ་ང་ཚོ་འདུག་ལྷོ་སྤྱི་གིས་མཉམ་ཞུགས་བྱས། འདུག་བྱས་ཚོགས་ཡོད་རེད། མངའ་སྡེ་ཁ་ཤས་ལ་ད་ལག་ལེན་བསྟར་མ་ཐུབ་ཡ་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། ཝེསྟ་བེང་གོལ་འདྲ་བོ་ཕྱིན་པ་ཡིན་ན་དེ་ལས་དཀའ་ངལ་འཕྲད་བསྡད་ཀྱི་འདུག་ག་རེ་ཟེར་ན་ང་ཚོ་འདི་ནང་ལ་མངའ་སྡེ་འདི་ནང་ལ་ཡོད་བསྡད་པའི་བོད་པ་ཚང་མ་ལོ་ཁ་ཐོར་གྱི་གནས་བབ་ཡིན་པའི་སོང་ཙང་ཨ་ནི་མཐུན་རྐྱེན་སྦྱོར་སྤྲོད་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཨ་ནི་ས་གནས་ཆུང་ང་ད་ལྟ་བན་དྷ་ར་སོགས་འདྲ་བོ་བྱས་པ་ཡིན་ན་ད་ལྟ་ང་ཚོའི་བསམ་བློ་གཅིག་དེ་ད་ལྟ་བཀའ་ཤག་ལ་ཞུ་རྒྱུ་རེད། ད་འདི་བསམ་བློ་རང་རེད། རྗེས་ལ་བཀའ་ཤག་གི་གཞུང་མང་སྤྱི་ལ་ཡང་འགྲིག་གི་འདུག་གསུངས་པ་ཡིན་ན་ཁ་སང་ངས་ཞུས་པ་ཡིན། ལྷོ་སྤྱི་གི་འོག་ལ་ཡང་གལ་སྲིད་དྲུང་གཞོན་གྱི་གནས་རིམ་ཅིག་བཞག་བྱས་འདུག་བ་སུད་ཚོང་དཀའ་ངལ་ལྟ་ཐུབ་ཡ་དང་། ཡང་ལྷོ་སྤྱི་གི་ལས་འགན་དེ་དབུས་ཀྱི་གཞིས་ཆགས་གསུམ་གྱི་མངའ་སྡེ་གཞུང་དེ་ལ་སྙོབ་ཐུབ་ཡ་དེ། ད་ལྟ་ང་ཚོ་སྲིད་ཇུས་ལག་བསྟར་བྱེད་ཐུབ་མ་ཐུབ་ལ་ཡ་དེ་མངའ་སྡེ་གཞུང་ལ་སྙོབ་ཐུབ་མ་ཐུབ་སྐད་ཆ་རེད། གཅིག་ནས། དཔེར་ན་བན་དྷ་ར་སོགས་རུ་གཞིས་ཆགས་ཕྱིན་པ་ཡིན་ན་མ་ཧཱ་རཱཤ་ཏྲ་གཞུང་ལ་ག་ཚོད་སྙོབ་ཐུབ་ཀྱི་ཡོད་མེད། ད་ནང་བཞིན་བྱས་ནས་མན་སྤར་གཞིས་ཆགས་ཡིན་པ་ཡིན་ན་ཕ་གིའི་ང་ཚོ་ཆ་ཏིས་གར་གྱི་གཞུང་ལ་ག་ཚོད་སྙོབ་ཐུབ། ཇར་ཁན་གྱི་གཞུང་ལ་ག་ཚོད། ཇར་ཁན་རེད་བ། ཇར་ཁན། འོ་དེ་གི་གཞུང་ལ་ག་ཚོད་སྙོབ་ཐུབ་ཀྱི་ཡོད་མེད། ཨ་ནི་ཨོ་རི་ས་ཡིན་ན་ཨོ་རི་ས་གཞུང་ལ་ག་ཚོད་སྙོབ་ཐུབ་ཀྱི་ཡོད་མེད། ཁ་སང་མངའ་སྡེ་གཞུང་ནས་རག་ཡ་དེ་མང་ང་དང་ཨ་ནི་དབུས་གཞུང་ནས་རག་ཡ་དེ་ཚོ་གི་ད་ལྟ་དབུས་ནས་འབྲེལ་བ་བྱེད་དགོས་ཡ་གི་གནས་སྟངས་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུས་ན་བསམས་སོང་། ཨ་ནི། ད་ལྟ་ད་མ་ཧཱ་ཏྨ་གྷན་དྷི་གི་མཚན་ཐོག་ནས་ཅིག་ལས་ཀ་རག་ཡ་གི་དེ་ཚོའི་སྐོར་དེ་གྲངས་ཀ་ཏག་ཏག་ཅིག་ད་ལྟ་དགོས་པ་ཡིན་ན་ང་ཚོ་རྗེས་ལ་ཞུ་ཆོག་ཡང་མིན་ན་གྲོས་ཚོགས་གསོལ་ལྕོག་ལ་ཕུལ་ཆོག་གྲངས་ཀ་རེ་རེ་རེ་སྐད་ཆ་དྲིས་དུས་ཙམ་པ་ཨ་ནི་ལས་བསྡོམས་རྒྱས་པ་ནང་ནས་ཁོ་སྐྱོར་ནས་ཚུར་བཏོན་དགོས་ཀྱི་ཡོད་དུས་ད་ལྟ་ལམ་སང་ཞུ་ཆོག་ཆོག་ཟེར་མཁན་མི་འདུག་དེ་ནང་བཞིན་གྱི་ཉི་འོད་དང་དེ་འདྲའི་ད་གཞིས་ཆགས་སོ་སོ་སོ་ནང་ལ་ཕྲན་བུ་ཕྲན་བུ་བཙུགས་པ་དེ་འདྲ་བྱུང་ཡོད་རེད། Street lamp། Street light དེ་འདྲའི་ལམ་ཁ་གི་གློག་ལམ་ཆེན་གྱི་གློག་དེ་ཚོ་ད་ཉི་འོད་ཀྱི་གློག་འཐེན་བྱ་རྒྱུ་དང་དེ་འདྲའི་གི་མཐུན་རྐྱེན་རག་བསྡད་པ་དང་། ཇལ་ཇི་ཝན་འདི་མངའ་སྡེ་ཚང་མ་ལོ་ལ་ད་ས་གནས་ཚང་མ་ལོ་ལ་འགྲོ་བསྡད་ཀྱི་འདུག་དེ་ལྷོ་ཕྱོགས་གཞིས་ཆགས་དེ་ཀ་བེ་རི་གི་ཇལ་ཇི་ཝན་ཅིག་བྱེད་ཀྱི་ཡོད་རེད། བྱང་ཤར་ཁུལ་ལ་ཡིན་པ་ཡིན་ནའི་མེའོ་དང་དེ་བ་ལས་ཨ་ནི་ཡག་གཞུང་རང་གི་ད་རྒྱལ་ཡོངས་ལ་ཡ་ཆུ་འཐེན་ཡ་དེ་ནང་ལོགས་ནས་ལ་དྭགས་ལས་ཇལ་ཇི་ཝན་དེའི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ནི་ཨ་གླིང་དང་དེ་གའི་ཚང་མ་ལ་ཆུ་ཀ་ལ་བཙུགས་ཚར་ཡ་དེ་གའི་དེ་ད་ལྟ་ངས་ཤེས་པ་ནང་ནས་དེ་གའི་དེ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་གཞིས་ཆགས་ཆུང་ཁག་དེ་གའི་དེ་ད་ང་ཚོ་ས་གནས་སྲིད་གཞུང་དང་འབྲེལ་བ་ག་འདྲ་བྱེད་ཀྱི་འདུག་བྱེད་དགོས་ཀྱི་འདུག་ས་གནས་སྲིད་གཞུང་ནས་ག་རེ་བྱེད་ཐུབ་པ་འདུག་མི་འདུག་2014སྲིད་བྱུས་འོག་ནས་ཡང་དབུས་ལ་ཞུ་དགོས་ཡ་ག་འདྲ་འདུག་དེ་ཚོ་ང་ཚོ་དོ་སྣང་ཤུགས་ཆེ་ཞིག་ད་ལྟ་གསུངས་པ་ནང་བཞིན་བྱས་ནས་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ད་ས་གནས་འཐུས་ཚོགས་ཚགས་ཚུད་པོ་བཟོ་དགོས་ཡ་འདི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཛད་འགན་བཞེས་བཞུགས་ཡོད་རེད། ས་བགོ་ལས་ཁུངས་འདི་གའི་འདི་ང་ཚོ་ད་ལྟ་ད་ནང་སྲིད་ཀྱི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ནང་སྲིད་ལས་ཁུངས་ཀྱི་འཛིན་སྐྱོང་གི་སྒྲོམ་གཞི་ལས་ཕྲན་བུ་ཅིག་འགྱུར་བ་བཏང་བྱས། ཨ་ནི་སྤྱི་ཚོགས་བདེ་དོན་གྱི་ལས་གཞི་དེ་ད་དངུལ་ག་བ་ནས་ཡོང་གི་ཡོད་དེ་སེམས་ཁྲལ་ཞེ་དྲག་བྱ་དགོས་མ་རེད། དངུལ་ག་རེ་ཡོང་གི་ཡོད་པ་དེ་གང་གི་ཆེད་དུ་ཡིན་པ་འདི་ཏག་ཏག་ཅིག་བེད་སྤྱོད་བཏང་གི་འདུག་མི་འདུག་དུས་ཚོད་ཏག་ཏག་ལ་ཚར་གི་འདུག་མི་འདུག་རྒྱུ་ཆ་ཚོ་ཏག་ཏག་ཡོང་གི་འདུག་མི་འདུག་འདི་ཨ་ནི་འགན་འཁྱེར་ཡག་གི་ཆེད་དུ་ད་རྒྱ་གར་ནང་ལོགས་ལ་ཆ་བཞག་གི་ཡིན་ན་ང་ཚོ་བྱང་ཤར་ཁུལ་ལ་ཟུང་དྲུང་གཅིག་དང་ལས་བྱེད་ཁ་ཤས་ཤིག་བྱས། ཨ་ནི་ལྡི་ལི་དང་ལྡེ་ར་ལྡུན་ཡར་ལ་དྭགས་བར་དུ་ཟུང་དྲུང་གཅིག་དང་ལས་བྱེད་ཁ་ཤས། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་དབུས་གཞིས་ཆགས་གསུམ་གྱི་ཟུང་དྲུང་ལས་བྱེད་ཁ་ཤས། བལ་ཡུལ་རང་ལ་ཡར་ཟུར་དུ་ཟུང་དྲུང་གཅིག་དང་ལས་བྱེད་ཁ་ཤས་བྱས་ནས་ད་དེ་ལ་བཀའ་ཤག་གི་འཆར་འབུལ་ཞུས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་ཐོན་བཞག་པའི་གི་ལས་གཞི་ཡོངས་རྫོགས་རེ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 ་སོ་སོ་སོའི་གི་ཁྱབ་ཁོངས་ཀྱི་དེ་གའི་དེ་ལ་ཡར་ལྟ་དགོས་ཡ་དང་། ཨ་ནི་ལས་བསྡོམས་ཞུ་སྟངས་ཡར་ཕུལ་སྟངས་ཚོ་གི་གཅིག་མཚུངས་བཟོ་ཡ་ཚོ་ཁ་གསལ་ཕྲན་བུ་ཅིག་ཞུས་པ་ཡིན། འོ་དེ་འདྲ་ཞིག་སྒང་ལ་ཡར་འགྲོ་བསྡད་ཀྱི་ཡོད། ད་གཙོ་བོ་གཙོ་བོ་དེ་ས་གནས་ལས་བྱེད་ཚོ་གང་ལྟར་ནང་སྲིད་ཀྱི་ལས་བྱེད་ཡིན་ནའི་རེད། འཕྲོད་བསྟེན་གྱི་ལས་བྱེད་ཡིན་པ་ཡིན་ནའི་རེད། མི་མང་དང་ཐད་ཀར་འབྲེལ་བ་བྱེད་མཁན་ཚོ་མི་མང་དང་འབྲེལ་བ་བྱེད་སྟངས་ཀྱི་གནས་ཚད་དེ་ཡར་རྒྱས་གཏང་དགོས་འདུག་སྨན་ཁང་ཚོ་ཡིན་པ་ཡིན་ནའི། ཨེམ་ཆི་ཚོ་ཡིན་པ་ཡིན་ནའི་རེད། སྨན་ཞབས་པ་ཚོ་ཡིན་པ་ཡིན་རེད། ནད་པ་ཚོ་མཉམ་གཉིས་སྐད་ཆ་བཤད་སྟངས་ནས་བྱས་བྱས་ཨ་ནི་ལས་ཀ་བྱེད་སྟངས་ཀྱི་ངོ་བོ་དང་དེ་གའི་ཚང་མ་ལོ་ལ་ཡ་ཁ་སང་འཕྲོད་བསྟེན་དྲུང་ཆེ་ལ་མངགས་བཞག་ཡོད། ད་ནང་བཞིན་བྱས་ནས་ནང་སྲིད་ལས་ང་ཚོས་དེའི་སྐོར་དེ་བཀའ་བློན་དྲུང་ཆེ་ཕར་ཚུར་འགྲོ་བའི་སྐབས་དེ་ལ་ག་ཚོད་ཐུབ་ཐུབ་ཅིག་མངགས་ཀྱི་ཡོད། ཨ་ནི་མཉམ་འབྲེལ་གྱི་དེའི་སྐོར་དེ་ལ་ད་ལྟ་ཞིབ་འཇུག་ཅིག་བྱས་དང་བྱེད་བཞིན་པ་ཡིན། ཕྱི་ཟླ་3པའི་ཚེས་31ནང་ལོགས་ལ་ཨ་ནི་ཆ་ཚང་བ་ཅིག་ཡར་ཡོང་ཡག་གི་རེ་བ་དེ་བརྒྱབ་བསྡད་ཀྱི་ཡོད་རེད། ད་ད་ལྟ་མཉམ་འབྲེལ་ཁག་ཡོད་པའི་གི་གཞིས་ཆགས་དེ་གའི་ཚང་མ་ལོགས་ལ་དང་པོ་ཨ་ལས་ཁ་ཤས་ཅིག་ཚོད་ལྟ་བྱས་གནས་ཚུལ་བསྒྲུགས། དེ་ནས་ཡར་ཨ་ནི་ས་ཁུལ་གཞན་པ་མཛུབ་སྟོན་བྱས་ཁྱོན་ཡོངས་ཀྱི་སྙན་ཐོ་ཅིག་ཕྱི་ཟླ་3པའི་ཚེས་31ནང་ལོགས་ལ་ཡར་ཨ་ནི་ཕུལ་ཡག་འཆར་གཞི་ཅིག་ཡོད་རེད། དེ་ནས་མར་ཨ་ནི་ཁོང་ཚོས་རྒྱབ་གཉེར་ག་རེ་བྱས་འདུག་དངུལ་གནས་ཚུལ་ག་རེ་རེད་འདུག་དེ་གའི་དེ་བལྟས་བྱས་ཨ་ནི་ང་ཚོ་འགྱུར་བ་དང་ཅིག་རམ་འདེགས་མཐུན་འགྱུར་ག་རེ་ཞུ་ཐུབ་ས་རེད་ལྟ་ཡ་ཡིན། ད་ཡིན་ནའི་ཁག་ཅིག་སྐྱོང་མ་ཚར་བསྡད་བྱས། ག་དུས་ཡིན་ནའི་སྐྱོང་དགོས་ཡ་རྐྱང་རྐྱང་ཅིག་རྐང་པ་སྒང་ལ་རྩ་བ་ཉིད་ནས་ལངས་མ་ཐུབ་ཡ་གནས་སྟངས་དེ་འདྲ་ཡོང་གི་ཡོད་པ་ཡིན། ད་དེ་ཚོའི་གནས་སྟངས་དེ་ཚོ་ག་འདྲ་བྱེད་དགོས་ཡོད་མེད་བསམ་བློ་བཏང་ཡ་རེད་ཤག་ད་སྤྱི་མཐུན་མཉམ་འབྲེལ་གྱི་ད་ལྟའི་གི་གནས་སྟངས་ཆ་ཚང་བ་ཅིག་འདི་རེད་ཟེར་ནས་ཞུ་ཐུབ་ཀྱི་མེད་དེ། ངོ་བོ་ནི་རང་འཇགས་སྒང་ལྷག་བསྡད་ཡོད་པ་དང་། ཁོ་རང་ཚོ་ནང་ཁུལ་འོས་བསྡུ་བྱས་བྱས་ཨ་ནི་ལས་གཞི་སྤེལ་དགོས་ཡ་དེ་ནི་སྤེལ་བསྡད་ཀྱི་འདུག་ད་ལྟ་ངས་ཧ་གོ་བསྡད་པ་ལས་གཞི་སྤེལ་ཡ་དེ་ཚོ་མང་ཆེ་བ་སྦེ་ལ་ཀུ་པེ་ལ་སྤེལ་བསྡད་ཀྱི་འདུག་མགྲོན་ཁང་རྒྱག་ཡ་ཡིན་ན་རེད། ཟ་ཁང་རྒྱག་ཡ་ཡིན་ན་རེད། ཆུ་རྐྱལ་རྒྱབ་ས་རྒྱག་ཡ་ཡིན་ན་རེད། དེ་ཚོ་ཐད་ཀར་དེ་སྤྱི་མཐུན་མཉམ་འབྲེལ་གྱི་མིང་ཐོག་ནས་འདུག་བྱས་ནས་སྤེལ་བསྡད་ཀྱི་འདུག་བྱས་ནས། ད་མ་འོངས་པ་ལ་མཉམ་འབྲེལ་དང་ནང་སྲིད་བར་ལ་འབྲེལ་བ་བཞག་སྟངས་དང་། སྤྱི་མཐུན་མཉམ་འབྲེལ་དང་ནང་སྲིད་ཀྱི་བར་ལ་འབྲེལ་བ་བཞག་སྟངས་འདི་ད་ལྟ་ང་ཚོ་བསྐྱར་ཞིབ་དེ་ཟིན་པའི་གི་རྗེས་ལ་ཨ་ནི་སྙན་ཐོ་ཁག་ནས་ཡར་རྒྱས་བཏང་ཡག་གི་ལམ་ཁ་ག་རེ་ཡོད་པ་དེ་ཚོ་སྒང་ལ་ཨ་ནི་འགྲོ་ཡ་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་གྲངས་ཐོ་དང་འབྲེལ་བ་དེ་ངས་ཞུས་དང་། ད་ཚིག་དང་རྒྱབ་ལྗོངས་ག་རེ་ཡིན་མིན་ཟེར་ཡ་དེ་ད་དེ་ཚོ་ཆུང་ཆུང་འབྲེལ་བ་ཅིག་རེད། སྤྱི་བཏང་གི་ཁྱིམ་ཚང་གི་ཐོ་ཟེར་ལབ་ཀྱི་ཡོད་རེད། ཁྱིམ་ཐོ་ལབ་ཀྱི་ཡོད་རེད། ཡང་ཁྱིམ་ཐོ་ནང་ལོགས་ལ་མི་གཅིག་ཡིན་པ་ཡོང་སྲིད་ཀྱི་རེད་བ། དེ་ཁྱིམ་ཚང་གཅིག་རེད། ཡང་དགེ་འདུན་པ་གཅིག་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ད་ལྟའི་གྲངས་ཀ་རྩི་སྟངས་དེ་གི་ཐོག་ནས་ཁྱིམ་ཐོ་ཡང་མིན་ན་ཁང་ཚན་ཁང་ཚན་གྱི་གཅིག་ལེན་དགོས་ཡ་གི་གནས་སྟངས་འདྲ་བོ་ཆགས་འགྲོ་གི་རེད་བ། ད་དེའི་ད་ལྟ་སྒྲོམ་གཞི་དེ་ངས་གསལ་པོ་བྱུང་མ་སོང་། གང་ལྟར་ཐོ་དེ་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་གསུངས་པ་ནང་བཞིན་བྱས་ནས་འདི་བདེན་པ་རེད། དེ་ཚོའི་གི་གནས་ཚུལ་སྒང་ལ་ད་ལྟ་དཔེར་ན་RC་དུས་འགྱངས་ཞུ་ཡ་དང་། ཨ་ནི་IC་སྙན་ཞུ་རྒྱག་ཡ་དང་དེ་ཚོ་ས་གནས་ནས་རོགས་པ་བྱས་བསྡད་མཁན་དེ་ནས་ཡོང་བསྡད་ཀྱི་འདུག་ཨ་ནི་ཨ་དྷར་ཀར་དེ་ཡིན་པ་ཡིན་ནའི་ད་རྒྱ་གར་ནང་ལ་མེད་ཐབས་རེད་མ། ཨ་དྷར་ཀར་མེད་ན་གང་ཡང་བྱས་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་གཙོ་བོ་དངོས་གནས་བྱས་ན་ང་ཚོ་སྐབས་རེ་རོགས་པ་བྱེད་བྱེད་གཉིས་ཀྱིས་སུ་སུ་སུ་བྱེད་ཡ་དེ་གས་མི་གཞན་པ་ལ་ཡང་རེ་བ་བཅོལ་བསྡད་དགོས་ཡ་གནས་སྟངས་ཅིག་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་མང་ཚོགས་ངོས་ནས་སོ་སོ་སོའི་གི་ཨ་དྷར་ཀར་དེ་དུས་ཚོད་ག་དུས་རྫོགས་ཀྱི་ཡོད་མེད། IC་དུས་ཚོད་ག་དུས་རྫོགས་ཀྱི་ཡོད་མེད། གྲོས་ཚོགས་འདི་བརྒྱུད་ནས་ཐེངས་ཁ་ཤས་འབོད་སྐུལ་ཞུས་པ་ཡིན། ད་ད་ལྟ་སོ་སོ་སོའི་གི་དང་བླངས་དཔྱ་དངུལ་ལག་དེབ། RC། IC་དེ་ཚོ་ལ་མིང་མ་མཐུན་པ་འདི་ཡོད་པ་ཡིན་ན་ད་ལྟ་ནས་མིང་མཐུན་པ་བཟོ་མ་གཏོགས་ཅིག་གིས་མ་འོངས་པ་ལ་དཀའ་ངལ་འཕྲད་ཡོང་གི་འདུག་ད་དུས་གཅིག་ལ། ད་ལྟའི་རིང་ག་ལ་ང་དགོས་ཀྱི་མི་འདུག་བསམ་བསམ་འདྲ་བོ་ཞིག་དྲན་བྱས་བཞག་བཞག་པ་ཡིན་ནའི། མ་འོངས་པ་ལ་ཡང་ཕྱི་ལོགས་ཅིག་འགྲོ་དགོས་ཀྱི་ཡོད་ན་རེད། གཉེན་སྒྲིག་བྱེད་དགོས་ཀྱི་ཡོད་ན་རེད། དེ་བ་ཅིག་བྱས་ཡོང་དུས་ཙམ་པ་ལ་ཡང་ཅིག་མ་འགྲིག་བྱས་དཀའ་ངལ་ཅིག་འཕྲད་བྱས་ཨ་ནི་དེ་དུས་བཟོ་ཁག་པོ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ད་ལྟ་ནས་སོ་སོ་སོའི་གི་ཡིག་ཆ་ཡོད་པ་ཚང་མ་ལོ་གཅིག་མཚུངས་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ནས་དེ་ཞུ་གི་ཡོད། དེ་ནང་བཞིན་བྱས་ནས་ད་ལྟ་གནས་ཚུལ་འདི་ཚོའི་སྐོར་ལ་ཡང་ད་བྱེད་སྟངས་འདྲ་བོ་ཞིག་ག་འདྲ་བྱེད་དགོས་ཀྱི་འདུག་ང་ཚོ་གཞིས་ཆགས་འདི་རྒྱ་ཁྱབ་ཆེན་པོ་ཡིན་པའི་སོང་ཙང་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོ་གོ་བསྡུར་ཞུ་གི་ཡིན་བྱས་ནས་དེ་ཞུ་ཡ་ཡིན། དེ་ནས་ད་ལྟ་དགེ་འཕེལ་གླིང་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཅིག་གསུངས་སོང་། དེ་ས་གནས་འགོ་འཛིན་ལས་ཁ་སང་སྔོན་མ་ཐེངས་གཅིག་ལབ་ཡིན། ས་གནས་ཕྱིན་པའི་སྐབས་ལ་དེ་བ་ལ་ཚོང་སྒྱུར་དེ་འདྲ་བྱེད་ཀྱི་ཡོད་ས་རེད། དེ་ཚོ་ཁྱེད་རང་ཚོས་དོ་སྣང་བྱས་པ་ཡིན་ན་སུས་ཀྱིས་སུ་ལ་ཚོང་སྒྱུར་བྱེད་ཀྱི་ཡོད་མེད། ད་འདི་མ་འོངས་པ་ཡང་ས་ཆ་གཞན་པ་ཐོབ་ཐང་དེ་འདྲ་བླང་གི་རེད་བླང་གི་མ་རེད། དེ་ཚོ་འགོག་ཐབས་ག་རེ་ཡོད་རེད་གསུང་ཡ་འདི་ང་ཚོ་ཐོ་གཞུང་ཡག་པོ་ཅིག་ནང་སྲིད་ལས་ཁུངས་ལ་ད་ཌེ་ཊ་བེ་སི་ཅིག་ད་ལྟ་བར་དུ་གཞིས་ཆགས་ཁག་བཀའ་ཤག་སྐབས་སྔ་མའི་སྔ་མའི་སྔ་མའི་ནས་སྐབས་ནས་བྱས་ནས་ད་ལྟ་བར་དུ་གཞིས་ཆགས་ལ་ཐོབ་ཐང་ག་ཚོད་རག་འདུག་ཨ་ནི་སུ་སུ་ལ་རག་འདུག་དེ་གའི་ཐོ་གཞུང་ཆ་ཚང་ཉར་ཡ་དང་། དགེ་འཕེལ་གླིང་ནས་རག་ཟིན་པ་དེ་ཚོ་རག་ཟིན་པ་རེད། དེ་ཚོ་ཚང་མ་ལ་མ་འོངས་པ་ཡང་བསྐྱར་རག་ཡ་ཡོང་གི་མ་རེད། ད་ཐོ་ནང་ཚུད་ཚར་བ་གཅིག་འོ་དེའི་གནས་སྟངས་དེ་ང་ཚོ་འགོག་ཐབས་ཀྱི་བསམ་བློ་དེ་མ་འོངས་པ་མཐུན་རྐྱེན་སྦྱར་བའི་སྐབས་ལ་ཐོ་གཞུང་ཨ་མ་གཅིག་ལ་ལྟ་ས་ཡོད་པ་གཅིག་ནང་སྲིད་ལས་ཁུངས་ཀྱིས་བཟོ་གི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་གོང་རི་ལགས། དཔལ་ལྡན་ཚོགས་གཙོ་མཆོག་2022 23་གི་ཡ་ནང་སྲིད་ཀྱི་ལས་བསྡོམས་ཀྱི་སྒང་ལ་ཡ་ཆ་ཞིག་ལེན་བྱས། མ་གཞི་དྲི་བ་ཁ་ཤས་ཤིག་ཡོད་དེ། དྲི་བ་ནི་མང་ཆེ་ཞིག་བཏང་སོང་། དེ་ལ་ཡ་ནང་སྲིད་བཀའ་བློན་མཆོག་གིས་ལན་ཡ་དེ་ག་རང་གཙང་མ་གཙང་རྐྱང་གནང་སོང་ཞུ་ཡ་ཡིན། ད་བསམ་ཚུལ་དེ་ད་མ་གཞི་བསམ་ཚུལ་ཁ་ཤས་ད་སྒང་ལ་སོང་ཚར་སོང་། ད་ཡིན་ནའང་དེ་ཅིག་བསྐྱར་ཟློས་ཅིག་བྱས་པ་ཡིན་ན་དེ་ཕན་ཐོགས་ཡོང་གི་རེད་བསམ་སོང་། རྩ་བའི་གི་ཆ་ནས་ནང་སྲིད་ཀྱི་ལས་བསྡོམས་ཆ་ཚང་ལ་ཡ་མ་བལྟས་ཡོང་དུས། ནང་སྲིད་ཀྱི་ཡ་ད་དྲུང་ཆེ་གཙོ་བོ་གཅིག་གིས་ཨ་ནི་འབྲེལ་ཡོད་ཚང་མ་ལོག་ཡ་བཀའ་བློན་ཞུ་བ་དེ་བརྒྱབ་བཞག་དེ་ལ་འཚམས་འདྲི་ཙམ་མ་ཡིན་པ་བསྔགས་བརྗོད་ཞུ་གི་ཡོད། རྩ་བའི་གི་ཡ་ནང་སྲིད་ཀྱི་ལས་བསྡོམས་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་རྟག་པར་ནང་སྲིད་ཀྱི་ལས་ཁུངས་ལ་བསྡད་གར་ས་ནང་སྲིད་ཀྱི་ཡ་ནང་ལ་ཡ་རྟག་པར་བསྡད་བྱས་ཕྱག་ལས་གནང་གི་ཡོད་མ་རེད་དེ། ལན་རྒྱག་སྟངས་རེད། གང་གི་ཆ་ནས་དཔེ་མི་སྲིད་ཀྱི་ བསྟོད་པ་གང་བྱུང་སོང་། དེ་ལ་ཡང་བསྔགས་བརྗོད་ཞུ་གི་ཡོད། ད་རྩ་བའི་ཆ་ནས་དེ་ལ་ཡང་ངས་དོན་ཚན་གཉིས་ཀྱི་སྟེང་ནས་ཞུས་ན་བསམ་པ་ཞིག་དྲན་པ་ཡིན། གཅིག་དེ་ད་ལྟ་ཡང་མི་འབོར་ཞིབ་བཤེར་ལབ་ན་འགྲིག་གི་འདུག་ཁྱིམ་ཐོ་ཞིབ་བཤེར་ལབ་ན་འགྲིག་གི་འདུག་དེའི་སྒང་གཅིག་ཡིན། དེ་རྩ་བའི་ཆ་ནས་མང་པོ་གཅིག་གི་བསམ་ཚུལ་བཤད་སོང་། བསམ་ཚུལ་མ་མཐུན་པ་ཡང་མང་པོ་བཤད་སོང་། དེ་བཤད་ཆོག་གི་རེད། བཤད་དགོས་གི་རེད་བསམ་གི་འདུག་བཤད་དགོས་གི་རེད་དེ། བཤད་ཡོད་ད་ཅིག་གང་གསུང་བ་དེ་ལ་རྒྱུ་མཚན་ཡོད་མེད་ལྟ་དགོས་ཡང་དཔེ་གལ་ཆེན་པོ་རེད་བསམ་གི་འདུག་མི་འབོར་ཞིབ་བཤེར་རེད། ཁྱིམ་ཐོ་ཞིབ་བཤེར་རེད། ཚང་མ་ལ་ཡ་འཕྲལ་ཕུགས་རྒྱང་གསུམ་ལ་གཟིགས་བྱས་བྱས། དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་རེད་ཤག་ད་ཅིག་གང་ཡ་ཀུ་རུ་སྤྱི་འཐུས་ཅིག་གིས་གསུངས་སོང་། ད་ལྟའི་ཡ་སྐབས་16་གི་བཀའ་ཤག་ལ་དེ་ཕན་ཐོགས་ཡོད་མེད་མི་ཤེས་ཏེ། མ་འོངས་པའི་བཀའ་ཤག་སུ་འཁེལ་ན་སྲིད་སྐྱོང་སུ་འཁེལ་ན་དེ་ལ་ཕན་ཐོགས་ངེས་ཅན་ཅིག་ཡོད་དེ་གསལ་བོ་རེད་ཤག་དེ་ལ་ཡང་ང་ཚོའི་གྲོས་ཚོགས་ར་བ་འདིའི་ནང་ནས་ཡིན་ན་བསམ་ཚུལ་བཤད་ཆོག་གི་རེད། བཤད་དགོས་གི་རེད། རེད་དེ་ཡང་བཀག་འགོག་གི་ཚུལ་དུ་ཡིན་ན་མ་བཤད་ཅིག་བཤད་བཞག་ཡིན་ན་ཡང་ང་ཚོ་སྤྱི་ཡོངས་ལ་གནོད་ཡོང་གི་འདུག་བསམ་པ་ཞིག་དྲན་སོང་། དེའི་སྒང་ལ་ཡང་ཐུགས་བསམ་དེ་བཞེས་དགོས་གི་རེད་བསམ་གི་འདུག་གང་ཟེར་ན་ང་ཚོ་རྟག་པར་ད་ང་ཚོའི་སྒྲིག་འཛུགས་འདིའི་ནང་ཡིན་ད་ཡིན། ས་གནས་ཀྱི་འགོ་འཛིན་རྣམ་པ་ཚོ་ཡིན་ན་ཡང་ས་གནས་རེ་རེ་ལ་སོ་སོའི་ཁྱབ་ཁོངས་ལ་མི་ག་ཚོད་ཡོད་པ། ཁྱིམ་ཚང་ག་ཚོད་ཡོད་པ་ཤེས་དགོས་ཀྱི་འདུག་ད་ང་ཚོ་རྟག་པར་ཡ་ས་ཁུལ་ཕྱོགས་ཕྱོགས་ར་འགྲོ་དགོས་རེད། ཁ་ཐུག་གི་ས་གནས་འགོ་འཛིན་ཡིན་ན་འདྲ་ས་གནས་ཀྱི་འབྲེལ་ཡོད་ལ་དྲི་བ་བཏང་དགོས་ཚོད་ན་ཕལ་ཆེར་འདི་རིགས་ཟིག་མིན་འགྲོ་ཟེར་ཡ་ཟིག་མ་གཏོགས་གཏན་འཁེལ་ཟིག་ཁྱོན་ནས་བཤད་ཡ་མི་འདུག་ལྷག་པར་དུ་ང་ཚོ་ཡ་ཁ་སང་ཉེ་བའི་ཆ་ལ་ང་དང་ཤག་རོང་གཉིས་ཡ་རྒྱ་གར་གྱི་མངའ་སྡེ་ཁག་གི་ནང་ཞུ་གཏུག་ག་ཕྱིན་པ་རེད། སྐབས་དེ་དུས་ཡིན་ན་ཡང་དང་པོ་འགྲོ་དུས་ཁྱེད་རང་ཚོ་མི་འབོར་ག་ཚོད་མི་ག་ཚོད་ཡོད་ཟེར་ཡ་དེ་དྲི་བ་རེད་འདུག་ད། ད་ང་ཚོས་ཚོད་ཚོད་ཙམ་ལབ་ཡ་རེད་མ་གཏོགས་ཞེ་དྲག་ལབ་ཐུབ་ཀྱི་ཡོད་མ་རེད། དེ་གཅིག་དུས་ཚང་མ་དེ་རིགས་ཐོག་ལ་ང་རང་ཚོ་སྤྱི་འཐུས་ཚོ་ཡིན་ན་ཕན་པ་ཅིག་རེད་འདུག་དགོས་ཡ་ཅིག་རེད་འདུག་དེ་ང་ཚོ་གྲོས་ཚོགས་འདིའི་ནང་ནས་ཅིག་དེ་ལ་སྤྱིར་བཏང་བཤད་དགོས་ཀྱི་རེད། ད་ངས་བཤད་ན་འགྲིག་ཤག་ཟེར་གི་ཡོད་མ་གཏོགས་འགྲིག་གི་མེད་ཟེར་གི་མེད་དེ། ཡིན་ནའང་འདིའི་ནང་ནས་དེ་ཚོ་བཀག་འགོག་གི་ཚུལ་དུ་རྒྱབ་སྐྱོར་མ་བྱས་ཅི་ཞིག་ཡིན་ན་མང་ཚོགས་ཀྱི་ནང་ལ་བརྡ་ཁྱད་མཚར་ཙམ་འཕྲོད་འཇོག་གི་འདུག་བ། བཀའ་ཤག་སུ་འཁེལ་མིན་ག་སྲིད་སྐྱོང་སུ་འཁེལ་མིན་ག་གནད་དོན་མ་རེད། བཀའ་བློན་སུ་འཁེལ་མིན་ག་གནད་དོན་མ་རེད། དེ་ང་ཚོ་སྤྱི་ཡོངས་ཀྱི་འཕྲལ་ཕུགས་རྒྱང་གསུམ་ལ་དགོས་ཡ་གི་འོ་དེ་ཅིག་ཆགས་བསྡད་དུས་དེའི་སྒང་ལ་རྒྱུ་མཚན་ལ་ལྟ་བྱེད་ཀྱི་གནས་ལུགས་ལ་ལྟ་བྱེད་ཀྱི་དགོས་མཁོ་ལ་ལྟ་བྱེད་ངེས་པར་དེ་གར་ས་དེའི་སྒང་ལ་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། ལྷག་པར་དུ་ཡ་དེ་ནང་སྲིད་དྲུང་ཆེ་གཙོ་བོ་གྱུར་ལས་བྱེད་རྣམ་པ་ཚོས་དཀའ་ལས་ཤོར་ཙམ་རྒྱབ་གི་འདུག་ད་ང་ཚོ་མི་ཟེར་དེ་དེ་རེད་བ། ད་ཅི་ཀུ་རུ་སྤྱི་འཐུས་ཚོས་བཤད་སོང་བ། རྫུན་མ་རྐྱང་རྐྱང་བཤད་གི་ཡོད་བསམ་གི་འདུག་བ། རྫུན་མ་འཚོལ་གི་མི་འདུག་ཚིག་སྡུག་ཅག་ཤོར་བེད་སྤྱོད་བཏང་གི་འདུག་ག་རེ་ཁྱེད་ཚོ་པུ་ལིས་མ་རེད་པས་དེ་རེད་ཟེར་འདྲ་བོ་ཅིག་ཡོད་རེད་བ། དྲི་བ་བཏང་བཏང་ཟེར་ཅིག་ཡོད། ང་ཚོ་ཐེངས་གཅིག་རེད་བ་ཡ། ཐེངས་གཅིག་ག་ད་ཆུ་ཚོད་1-2་ཙམ་བཏང་རྒྱུ་དགོས་ན་བཏང་གཅིག་ན་འགྲིག་གི་འདུག་བ་ཡ། དེ་ཐེངས་གཅིག་ཚིག་ཞིབ་བཤེར་གཅིག་ལོ་10་གཅིག་གི་ནང་རྒྱལ་ཁབ་གཞན་པ་མང་པོ་ཟིག་བྱེད་ཀྱི་འདུག་ང་ཚོས་ལོ་10་མ་ཚད་ང་ཚོ་ལོ་2-3་གི་ནང་ཞིབ་བཤེར་བྱེད་དགོས་པ་དཔེ་གལ་ཆེན་པོ་རེད་བསམ་གི་འདུག་འོ་དེའི་སྒང་ལ་ཡ། ད་ལྟའི་ཕྱག་ལས་གནང་སྟངས་ཚང་མ་ལ་བསྔགས་བརྗོད་ཞུས་པའི་ཐོག་ནས་ཨ་ནི་དེ་མུ་མཐུད་དུ་ཤུགས་སྐྱོན་རོགས་བྱེད་ཞུ་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ད་གིན་སྒང་ནས་གཅིག་ལས་བྱེད་ཕར་ཚུར་ར་བཏང་ཡ་ཅིག་ཡོད་རེད་བ། དེའི་སྒང་ལ་ཏོག་ཙམ་ཐུགས་བསམ་བཞེས་དགོས་ཀྱི་མེད་འགྲོ་བསམ་པ་ཟིག་དྲན་སོང་། ལྷག་པར་དུ་ས་གནས་འགོ་འཛིན་གྱི་ནང་ལ་ལོ་ཆུང་ཤོས་རེ་སླེབས་ཤག་ས་གནས་འགོ་འཛིན་ལ་ལོ་ཆུང་ཆུང་ཤོས་ཡོང་བ་གྱིས། ཨ་ནི་ཅིག་ཁ་ཐུག་གི་མང་ཚོགས་ཀྱི་ནང་ལ་ལྟ་སྟངས་དེ་ཏོག་ཙམ་ཅིག་མ་འདྲ་ཟིག་འདུག་ཨ་ནི་ས་གནས་ཀྱི་འགོ་འཛིན་ཚོས་བཤད་མ་ཤེས་མི་འདུག་ད་རྦད་དེ། ད་ལབ་ན་འགྲིག་གི་ཡོད་མེད་ཟེར། ང་རང་ཚོ་འདི་གི་དབུས་ཀྱི་དྲུང་ཆེ་ཟེར་ར་འདྲ་བོ་འདྲ་བོ་ཡིན་ན་ཕྱག་ལས་གནང་འགྲོ་གི་འདུག་བ། ལས་ཀ་ཆེན་པོ་ཞེ་པོ་རེད་ཤག་དེ་ལ་ཉམས་མྱོང་ཅིག་ཏོག་ཙམ་ཅིག་ད་ལྟ་ཅིག་སྒྲིག་གཞིའི་ནང་འགྲིག་གི་ཡོད་མེད་མི་ཤེས། ད་འགྲིག་གི་མེད་ན་དེ་གའི་ཞུ་ཡ་མེད་མི། འགྲིག་གི་ཡོད་ན་ནི་ཏོག་ཙམ་རྒན་རབས་པ་ཚོ་ཉམས་མྱོང་ཡོད་ནི་ཚོ་དེའི་རིགས་དེ་བཏང་དགོས་དཔེ་གལ་ཆེན་པོ་རེད་ཤག་ས་གནས་ཀྱི་བདེ་སྡུག་ག་གཏན་འཁེལ་གཙོ་བོ་དེ་ས་གནས་འགོ་འཛིན་དེ་ཆགས་བསྡད་འདུག་བ། ད་ལྟ་ས་གནས་རེ་ཟུང་དཔེ་མི་ཚེ་ལོ་ཆུང་། ད་ལོ་ཆུང་རེད། དཀའ་ལས་རྒྱབ་གི་འདུག་སེམས་ཤུགས་རྒྱག་གི་འདུག་ལྷག་བསམ་འདུག་དེ་ཡིན་ན་ཡང་མང་ཚོགས་ཀྱི་ལྟ་སྟངས་དང་ཐ་ན་རྒྱ་གར་གྱི་མི་སྣ་ཟིག་ག་ཐུག་ཡིན་ན་ལྟ་སྟངས་དེ་ཟིག་མ་འདྲ་ཅིག་འདུག་དེའི་སྒང་ལ་དེ་ཟིག་ཡང་དེ་ཅིག་བྱེད་དགོས་ཀྱི་འདུག་བསམ་སོང་། ཨ་ནི་གཉིས་པ་ལའོ། གཅིག་བཤད་ན་འགྲིག་རེད། བོ་བཏང་ལམ་ལ་སྐར་མ། དྲི་བ་དམིགས་བསལ་གྱི་མེད། བསམ་ཚུལ་རང་ཡིན། ལའོ་ད་ཡོང་ས་མ་རེད། དུས་ཚོད་རྫོགས་སོང་། ལའོ། ལགས་སོ། ཡ་ཡ། སྤྱི་འཐུས་མཁན་པོ་ཀ་དྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་དྲི་བ་ཁ་ཤས་དྲིས་ཡོད། ད་གཙོ་བོ་དེ་ཤོག་གྲངས་4་པའི་གི་མགོ་ལ་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་ལས་གཞི་ཟེར་མཁན་ཡིན། གཞི་རྩའི་ཆ་ནས་ད་དེ་ལ་མང་པོ་ཞེ་པོ་འགྲོ་སོང་། ད་ཡིན་ན་གང་ལ་མང་པོ་ཞིབ་བཤེར་དང་འབྲེལ་བའི་ཐོག་ནས་ང་དེ་འདུག་བཤད་ཤེས་ཏོག་ཙམ་མ་འདྲ་བོ་འདྲ་ཞིག་ཚོར་སོང་། ངས་ཆེས་ཐོག་མ་ཉིད་ནས་ནང་སྲིད་བཀའ་བློན་ཟེར་ན་འདྲ། སྲིད་སྐྱོང་ཟེར་ན་དྲི་བ་དེ་ག་རེ་ཟེར་ན། ད་འདི་གི་གྲངས་ཐོ་འགྲོ་བསྡད་དེ། མི་འབོར་ཞིབ་བཤེར་རེད་པས། ཁྱིམ་ཐོ་ཞིབ་བཤེར་རེད་པས། རྒྱུ་ནོར་ཞིབ་བཤེར་རེད་པས་ཟེར་དྲི་བ་དང་པོ་དེ་ཡིན། མི་འབོར་ཞིབ་བཤེར་ཡིན་པ་ཡིན་ན་ད་ལྟ་འདི་ནང་འཁོད་བསྡད་པ་དེ་མི་འབོར་ཞིབ་བཤེར་འགྲོ་ཟིན་པ་ཡིན་དུས་བསྐྱར་དུ་ཕྱིར་བསྡུ་བྱེད་དགོས་པ་རྒྱུ་མཚན་ག་རེ་ནས་ཐུག་སོང་། གཅིག་དེ་ཡིན། གཉིས་ནས། ཁྱིམ་ཐོ་ཞིབ་བཤེར་ཡིན་པ་ཡིན་ན། དེ་ནས་ག་རེ་གྲྭ་པ་གི་གྲྭ་ཚང་གི་རིགས་ལ་གྲངས་ཐོ་གཅིག་དང་གཞིས་ཆགས་ཁག་ལ་གྲངས་ཐོ་གཉིས་ཡོད་རེད་ཡོད་མ་རེད། དྲི་བ་གསལ་པོ་ཡིན་ད། གྲྭ་པ་བླ་མ་ལ་ཁྱིམ་ཐོ་ཞིབ་བཤེར་ཟེར་ཡོད་མ་རེད། ཁྱེད་རང་ཆ་མེད་པ་རབ་ཏུ་བྱུང་བ་ཡིན་དུས་ཁྱིམ་ཐོ་ཞིབ་བཤེར་ཟེར་ཡོད་མ་རེད། དེ་ཐ་སྙད་དེ། གཞི་རྩའི་ཆ་ནས་དཔལ་ལྡན་སྲིད་སྐྱོང་ཡར་སྐུ་ལྕགས་འདི་མགོ་སླེབས་ནས་བཟུང་ནས་གྲྭ་པ་བླ་མ་ལ་ཅིག་མཚན་སྨད་ཞུ་བསྡད་ཡག་དང་ངོ་རྒོལ་བྱེད་བསྡད་ཡག་དང་མ་རུང་གི་སྣང་ཆ་བསྟན་བསྡད་ཡག་དེ་གསར་པ་གསར་གསར་འགྲོ་དགོས་པ་རེད། ཁྱད་པར་དུ་ཀོ་ལི་གྷལ་གི་སྐབས་དེ་དུས་སྐོར་ལ་ག་རེ་ཟེར་བ་ཉེ་བའི་ཆར་ཀོ་ལི་གྷལ་ཡིན་ན་ད་དེ་གཞི་བཤད་གི་ཡིན། གཅིག་དེ་ཡིན། དེ་ཡིན་དུས་དེ་ཁ་གསལ་པོ་བཟོ་རོགས་གྱིས། ད་ངས་འདི་ཁྱིམ་ཐོ་ཞིབ་བཤེར་རེད་མི་འདུག་མི་འབོར་ཞིབ་བཤེར་རེད་མི་འདུག་རྒྱུ་ནོར་ཞིབ་བཤེར་རེད་འདུག་ཟེར་ངས་ཞུ་འདོད་བྱུང་ཟེར་རེད། རྒྱ་ཆེའི་དམངས་ཚོགས་ཀྱིས་མཁྱེན་དགོས་ཡ་དེ། འདི་རྒྱུ་ནོར་ཞིབ་བཤེར་ག་རེ་བྱས་ཟེར་ན་ཆེས་ཐོག་མ་ཉིད་ནས་ཁང་པ་ཡོད་པས། ས་གཞི་ཡོད་པས། དཔལ་ལྡན་ཚོགས་གཙོ་མཆོག་ཊི་ཝི་ཡོད་པས། གེ་སི་ཡོད་པས། སྦོ་སྦོ་ཡོད་པས། ག་རེ་ཟེར་མོ་ཊ་ཡོད་པས། མོ་བལ་ལ་པེ་ཤག་ག་ཚད་བླུག་གི་ཡོད། ཡོང་སྒོ་ག་ཚད་འདུག་རྒྱན་ཆ་ག་ཚད་ཡོད། དེ་མི་གཞན་པའི་གི་ཨ་མཆོག་གི་ང་བླུག་རྒྱུ་མ་རེད། ད་ང་རང་རང་ལ་དྲི་སྙིང་བྱུང་སོང་། ངས་དྲི་སྙིང་བ་དེ་གོ་གུས་ཞབས་དང་ལྡན་པའི་སྒོ་ནས་ལན་སྤྲད་ཡོད། རྫུན་མ་ལྕགས་རྩི་བཤད་མེད། ད་ང་རང་ཡོད་པ་དེ་ཡོད་རེད། ཁང་པ་ནི་མེད་ཟེར་ཡིན། ས་གཞི་ནི་མེད་ལབ་ཡིན། ངས་གནས་ཚུལ་ཡིན་དེ་ཚོ་སྦོ་སྦོ་མེད་ལབ་ཡིན། མོ་ཊ་ཡོད་ལབ་ཡིན། འོ་དེ་སོ་སོ་གི་གྲོང་པ་གྲོང་ཅིག་ཞུས་ཡོད། ད་མ་ད་ང་ཅིག་རྫུན་མ་ལྕགས་རྩི་བཤད་མེད། ཡིན་ན་དེ་ཚོ་ཚང་མ་དེ། རྒྱུ་ནོར་ཞིབ་བཤེར་རེད་ཤག་འདུག་ཟེར་ཞུ་ཡ་ཡིན། རྒྱུ་ནོར་ཞིབ་བཤེར་ཡིན་པའི་རྒྱུ་མཚན་དེའང་ངེད་ཀྱི་དོ་བདག་དེ་ལ་ངས་ཁ་ཐུག་གློག་ཀླད་སྒོ་ཕྱེ་ནས་རྒྱ་ནག་གི་ཁྱིམ་ཐོ་ཞིབ་བཤེར་དེ་དང་དཔེ་མཚོན་བཟོ་ནས་བསྟན་ཡིན། རྒྱ་ནག་ག་རེ་བཟོ་རེད། སྔ་མ་སྔ་མ། ག་རེ་ཟེར་ན་ནང་མི་གི་ཅ་ལག་དེ་ཚོ་སྲུང་སྐྱོབ་བྱེད་པའི་ཆེད་དུ་ཡིན་ཟེར་ནས་ནང་ལོགས་ཀྱི་ཅ་ལག་གང་ཚོ་ཐོ་རྒྱག་མེ་མདའ་རེད། གསེར་དངུལ་གཡུ་བྱུ་རུ་མི་འདི་ཚོ་ཐོ་རྒྱག་ཏག་ཏག་འགྲོ། དེ་ནས་ལམ་སང་ཚིག་སླེབས་ནས་ཁྱེད་ཚོ་འདི་ནང་ཅ་ལག་འདི་དང་འདི་འདུག་ཚོ་ལམ་སང་ཞིབ་བཤེར་བཟོ་སོང་རེད། དེ་ཡིན་དུས་ངས་འདི་རྒྱ་མི་ལ་ཕན་ཐོགས་རེད་ཟེར་ནས་ངས་བཤད་ཕོད་ཀྱི་མེད་དེ། ཡིན་ན་རྒྱ་མི་དང་འདྲ་མཚུངས་ཤིག་རེད་ཤག་ཡིན་པའི་རྒྱུ་མཚན་ངས་ག་རེ་ཞུ། དེ་ཟ་རིང་འདི་རྒྱུ་ནོར་ཞིབ་བཤེར་རེད་ཤག་དེ་ད་རེས་གོང་ལ་ཞུ་བ་ནང་བཞིན་སྤུན་ཀྱག་ཕྱི་རྒྱལ་ཡོད་མེད། ཡོད་ན་སྔོན་ལ་སུ་འགྲོ་སོང་། རྗེས་ལ་སུ་འགྲོ་སོང་། དེ་ནས་ལྟ་རྟོག་བྱེད་ཀྱི་འདུག་ཡ་མི་འདུག་ཡ་ཟེར། ད་ཐེངས་ཐོག་རྒྱུ་ནོར་ཞིབ་བཤེར་རེད་ང་མ་གཏོགས་གྲངས་ཐོ་ཞིབ་བཤེར་ཟེར་རྩ་བ་རང་ནས་ཚོར་མ་སོང་། ད་དུང་འདི་ནས་མི་ཐོ་མང་པོ་ཡོད། ཡིན་ནའི་ཁྱད་པར་དུ་དངུལ་སྐོར་ཞུ་གི་རེད་ཤག་ཉེ་ཆར་རྡ་རམ་ས་ལ་མི་གཅིག་ལ་དེ་ལབ་ཟེར། ཁྱེད་ལོ་གཅིག་ལ་ཚིག་ཡོང་སྒོ་ག་ཚད་འདུག་ཟེར་ལབ་ཟེར། ང་རང་ལ་ལོ་གཅིག་ལ་ཡོང་སྒོ་ཡོད་པའི་རྩ་ནས་ཧ་གོ་མི་འདུག་ངས་ང་ཚོ་རྩིས་པ་སྐད་གཏོང་ཡིན། ང་གླ་ཆ་ག་ཚོད་ཁོ་ལ་སྐད་ཆ་དྲིས་ཟེར་ཁ་ཐུག་ཁོ་ལབ་ཀྱི། བྱས་ཙང་ཕོ་གསར་གཅིག་ལ་ག་ལབ་ཟེར། ཁྱེད་ལོ་གཅིག་ལ་ཡོང་སྒོ་ག་ཚད་ཡོད་ལབ་ཡིན་ཟེར། ང་ཡོང་སྒོ་རྩ་ནས་མེད་ལ། འབུམ་1་ཡིན་གཅིག་མིན་གཅིག་ཡོང་སྒོ་རེད་ཅེས་ལབ་དགོས་རེད་ཟེར་ལབ་འདུག་དེ་རྩིས་ཤེས་མ་རེད་པས། ཡོང་སྒོ་མེད་མཁན་ག་ཚད་འདུག་ཡོང་སྒོ་མེད་བཞིན་དུ་ཁྱེད་ལོ་གཅིག་ལ་འབུམ་1་ཡོང་སྒོ་རེད་ལབ་དགོས་རེད། དེ་ནི་འགྲིག་དགོས་རེད་ལབ་ཡོད་དེ་བཙན་ཤེད་རེད་བ། ཁྱད་པར་དུ་རྒྱུ་ནོར་ག་ཚད་ཡོད་ཟེར་ཏེ་ག་རེ་རྒྱན་ཆ་ག་ཚད་ཡོད་ཟེར་ཏེ། དེ་རྒྱུ་ནོར་ཞིབ་བཤེར་རེད་འགའ་ཟེར། ཐག་བཅད་ནས་བཤད་དགོས་ཡོད་དེ་ཚོ། དེ་མི་གཞན་པའི་ལབ་རྒྱུ་མེད། ང་རང་རང་ལ་མྱོང་ཚོར་སྒོ་ནས་དྲི་བ་དྲིས་སོང་། ད་རེས་དེ་དོན་མང་པོ་ཡོད་ཞུ་གི་མེད། གཅིག་དེ་ཡིན། གཉིས་ནས་ཀོ་ལི་གྷལ་དང་འབྲེལ་བའི་ཐོག་ནས་ཞུ་འདོད་བྱུང་སོང་། ཁྱད་པར་དུ་ནང་སྲིད་དང་ཧ་ཅང་འབྲེལ་བ་ཆེ་བ་ཡིན་དུས། ཁྱད་པར་དུ་འདི་ལ་དཔལ་ལྡན་ཚོགས་གཙོ་གི་སྐུ་ལྕོགས་ཀྱི་ཐོག་ནས་ཡར་ལེན་ནས་གསལ་བཤད་བྱེད་དགོས་ཡ་རེད། ངས་ནི་བྱས་ན། དཔལ་ལྡན་སྲིད་གཞུང་གིས་ཀོ་ལི་གྷལ་ལ་ག་རེ་གསུངས་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་རྩ་རང་ནས་ལས་ཀ་བྱས་ཡོད་མ་རེད་ད་ཟེར་སྐད་ཆ་མཐོན་པོའི་སྒོ་ནས་བཤད་ཡོད་རེད། ད་དེ་དཔལ་ལྡན་སྲིད་གཞུང་གི་དམ་བཅའ་སྤྱི་སྙོམས་དྲང་བདེན་ནུས་པ་སྙོམས་པོ་ཟེར་རེད་པས། དྲང་བདེན་རེད་པས། དེ་སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་བར་དུ་ལས་ཀ་བྱས་ཡོད་མ་རེད་ཟེར་ག་རེ་བྱས་ནས་སྐད་ཆ་མཐོན་པོའི་སྒོ་ནས་ཀོ་ལི་གྷལ་བཤད་ཡོད་རེད་དེ། དཔལ་ལྡན་ཚོགས་གཙོ་དང་ཚོགས་གཞོན་གསལ་ཡོང་གི་རེད། ད་ལྟ་བར་ནས་ལན་མ་བརྒྱབ་ན་ག་རེ་རེད། སྤྱི་འཐུས་ལྷན་ཚོགས་ལས་ཀ་བྱས་ཡོད་མ་རེད་པས། ལོ་གཉིས་དང་ཕྱེད་ཀ་རིང་ལ། དེ་ད་ག་ཟེ་མ་རེད་ད། ཀོ་ལི་གྷལ་ལ་དམངས་གཙོ་གི་སྟེང་ལ་ལངས་བཤད་རེད་ད། དེ་ཡང་སྐད་ཆ་མཐོན་པོའི་སྒོ་ནས། སྐད་ཆུང་ཆུང་ནས་བཤད་ན་ཨོ་ཟེར་བ། དངོས་གནས་ལ་ཡིན་ད་ངས། སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟའི་བར་དུ་ལས་ཀ་རྩ་ནས་བྱས་ཡོད་མ་རེད་ད་ཟེར་བཤད་འདུག་དཔང་རྟགས་གྲོས་ཚོགས་ར་བ་འདི་ནང་ལ་ཡོད་ད། ཀོ་ལི་གྷལ་དམངས་གཙོ་ཡོད། མང་གཙོ་གང་ཚ་པོ་འདུག་དེ་ག་རེ་བྱས་ནས་རེད་དེ། བྱས་ཙང་དེ་ཡིན་དུས་ད་རེས་དེའི་སྟེང་ལ་མོ། གྲྭ་པ་བླ་མ་དེ་ཚོ་གི་ཉམས་ལེན་དགོས་རེད། གྲྭ་པ་བླ་མ་དེ་ཚོ་དགེ་བཤེས་མཁན་པོ་ཟེར་ཕན་གི་མ་རེད་ཟེར། ཉམས་ལེན་ཟེར་ན་རྡོག་རྡོག་བྱས་ན་ལག་ལེན་བསྟར་ཟེར་དགོས་རེད། རྡོག་རྡོག་བྱས་ན་ལག་ལེན་བྱེད་དགོས་རེད། སོ་སོ་གི་སྦྱོང་བ་དེ་ལ་ལག་ལེན་བྱེད་ཟེར་དགོས་རེད། ང་ཚོ་འདིར་གྲྭ་པ་དེ་རྒྱ་ཆེ་ས་ཞིག་ང་ཚོ་འདིར་ཆོས་བརྒྱུད་བཤད་པ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ལག་ལེན་བྱེད་མ་བྱེད་ག་རེ་དཔང་རྟགས་ཡོད། ལག་ལེན་བྱེད་གི་མེད་པ་ག་རེ་དཔང་རྟགས་ཡོད། ཉམས་ལེན་བྱེད་གི་མེད་པ་ག་རེ་དཔང་རྟགས་ཡོད། ག་ ག་རེ་སྐད་ཤུགས་མཐོན་པོ་ཡོད་པའི་རྒྱུ་མཚན་སྒོ་ནས་ཁྱེད་ཉམས་ལེན་མེད་མཁན་ཟེར་ལབ་ཡིན་པས། ང་ཚོ་དཔེ་ཆ་བཞུགས་ནས་ཞི་རྒྱས་དབང་དྲག་ཚོ་ཡོད་རེད། ཞི་བ་དྲག་པོ། དེ་ཚོ་ག་རེ་བྱས་ནས་རེད། མི་ཆེ་དང་ཆེ་འདྲ་བ་ལ་དྲག་པོ་གི་རིགས་ང་ཚོ་ཡར་ལྡང་ཡོད་རེད་ཟེར་ངས་ངོས་འཛིན་བྱེད་གི་ཡོད། ངས་དངོས་གནས་ཡིན་གོ། རྒན་མོ་སློབ་མ་དེ་དེ་ནས་ཚེ་བཤད་ས་དེར་བཤད་ཐུབ་གི་མི་འདུག་ཕྱི་ལོགས་ལ་ཀུག་ཀུག་ཙུག་ཙུག་བཤད་བསྡད་འདུག་འདི་ལ་བཤད་ག་རེད། ཁོ་ང་འདྲ་ཡིན་ན་འདི་སྡིངས་ཆའི་འདི་ངོ་ནས་བཤད་དགོས་མ་ཕྱི་ལོགས་ལ་རྒྱག་ས་དེ་ནང་བཤད་མ་མྱོང་ད། སྲིད་སྐྱོང་ལ་བཤད་མ་མྱོང་། གཞན་པ་ལ་བཤད་མ་མྱོང་། གཞན་པ་རེ་རེ་འཛོམས་པ་རེ་ནས་སྲིད་སྐྱོང་གཅིག་བྱས་གཉིས་བྱས་བཤད་འདུག་འདི་མགོ་བཤད་དགོས་རེད་ད། རྒན་མོ་བློ་བཟང་མ་རེད། པ་དེ་ཚུ་ཚུ་ཅུ་མི་གཞན་པ་ལ་སྐར་མ་གཅིག་གནང་གི་འདུག་ང་ལ་སྐར་མ་གཅིག་གནང་རོགས་གྱིས། ཨོ་ནོ་དྲི་བ་གཅིག་ཡོད། དྲི་བ་བཏང་ནོར་ན་ནི་ན། དྲི་བ་གཅིག་ཡོད། དྲི་བ་གཅིག་དེ། ད་ད་ལྟ་དེ་སྐུ་ངོ་གཅིག་གསུངས་སོང་། དཔལ་ལྡན་ཚོགས་གཙོ་འདི་ཚོ་གི་ལས་ཀ་གསུངས་སོང་། སྲིད་སྐྱོང་ལས་ཀ་བྱས་ཏེ་ཞུས་རེད། ལྷ་དང་བླ་མའི་བཀའ་ལུང་ཕེབས་སོང་། ཡི་གེ་མཐོང་སོང་། བདེན་པར་ངས་མཐོང་སོང་། ཡིན་ད་ལྷ་དང་བླ་མའི་གི་བཀའ་ཆད་ཕེབས་ཡོང་གོ་སོང་། བཀའ་ཆད་ཕེབས། མཐོང་བ་དོན་ལྡན་གྱི་བཀའ་བརྩི་གི་མི་འདུག་ཙང་བཀའ་ཆད་ཕེབས་དེ་བདེན་པ་རེད་དམ་མ་རེད། དེ་ཞུ་གི་ཡོད། དེ་དྲི་བ་ཡིན། ཧ་ཅང་གི་རྒྱ་ཆེ་མང་ཚོགས་མཁྱེན་དགོས་གལ་ཆེན་པོ་རེད། ལྷ་དང་བླ་མའི་ལུང་བསྟན་པ་ཚོ་ཡི་གེ་དུ་བཀྲམ་སོང་། དེ་ངས་ད་བར་ལོ་50་རིང་ལ་མ་བཀྲམ་ཡི་གེ་བཀྲམ་སོང་། ཡིན་ནའི་ལོ་50་ལ་མ་ཤོང་བ་ལ་ཁ་ཚུགས་ད་ག་རང་ལ་ག་ཅེ་ལྷ་མོ་རྩིས་ཀྱི་བཀའ་ཆད་གཏོང་ཁྱེད་མཐོང་བ་དོན་ལྡན་བཀའ་བརྩི་གི་མི་འདུག་ཟེར་ལ་བཀའ་ཆད་གཏོང་ཡག་གི་གོ་གི་འདུག་དེ་དེ་ཚོ་བདེན་པ་རེད་དམ་མ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་རྒྱ་སྟོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཆ་ཤས་ལེན་གྱི་ཡོད། རྩ་བའི་ཁ་སང་ནས་ལག་པ་བཀྱགས་ནས་ད་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཞུ་བསམ་སོང་སྟེ། ཡིན་ན་ཡང་གོང་དུ་ད་དྲི་བ་དྲིས་ལན་མང་པོ་ཅིག་ནང་ལོགས་ནས་སླེབས་ཟིན་པ་སོང་ཙང་ནས་བསྐྱར་དུ་བསྐྱར་ཟློས་ཅིག་མ་དགོས་པ་བྱེད་ཀྱི་ཡིན། ཡིན་ན་ཡང་ད་དོགས་འདྲི་གཅིག་གཉིས་ཅིག་ཞུ་བ་འདུག་དོགས་འདྲི་དེ་གང་ཡིན་ཞུས་པ་ཡིན་ན། ཁ་སང་དཔལ་ལྡན་ནང་སྲིད་བཀའ་བློན་གྱིས་ཨ་ནི་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་ལས་འཆར་དང་འཁྲིལ་ནས་དང་ཨ་ནི་གསལ་བཤད་ཞུ་ཁ་ལ་མོ་དེ་ལ་ནི་དཔལ་ལྡན་ནང་སྲིད་བཀའ་བློན་གྱིས་ག་རེ་གསུངས་སོང་ཟེར་ན། ད་ལྟ་འགྲོ་བཞིན་པ་གི་ཨ་ནི་ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞི་དེ་ཨ་ནི་ཐོག་མ་དེ་ལ་ཕྱི་རྒྱལ་གྱི་ཁྱིམ་ཐོ་གྲངས་བཤེར་གྱི་བྱེད་སྟངས་དེ་ལ་མིག་དཔེ་དེ་ལ་དཔེ་མཚོན་བལྟས་ནས་ད་བཟོ་བ་ཅིག་ཆགས་བསྡད་ཡོད་རེད་ཟེར་དཔལ་ལྡན་ནང་སྲིད་བཀའ་བློན་གྱིས་དེ་འདྲ་ཅིག་གསུངས་སོང་། དེ་བྱེད་དུས་ཙམ་པ་ཕྱི་རྒྱལ་གྱི་ཁྱིམ་ཐོ་ཞིབ་བཤེར་བྱེད་ཡག་གི་དཔེ་མཚོན་བལྟས་ཡོད་པ་ཡིན་ན། ཨ་ནི་དེ་ནང་ལོགས་ལ་དྲི་བ་གི་ནང་ལོགས་ལ་སྐེ་ལ་བཏགས་ཡག་གི་རྒྱན་ཆ་ག་ཚོད་ཡོད་མེད་ཟེར་ཡག་འདྲ་བོ་དང་། དེ་ག་ནང་བཞིན་གི་ཕྱི་རྒྱལ་ལ་ཅིག་སྤུན་མཆེད་ཡོད་པ་ཟེར་ཡག་གི་དྲི་བ་འདྲ་བོ་དང་། དེ་ག་ནང་བཞིན་གི་ཕྱི་རྒྱལ་ལ་འགྲོ་ཡག་གི་འདོད་པ་ཡོད་པ་ཟེར་ཡག་འདྲ་བོ་དེ་འདྲའི་གི་དྲི་བ་མང་པོ་འདུག་ཟེར་ཡག་དེ་འདྲའི་སྐད་ཆ་གོ་སོང་། ད་དེ་དྲི་བ་དེ་ཚོ་ཆ་ཚང་གཅིག་གྱུར་ཡིན་མིན་ཧ་གོ་མ་སོང་། ཡིན་ན་ཡང་ས་གནས་གཅིག་ལ་ནི་དེ་འདྲའི་གི་དྲི་བ་འདུག་ལབ་གི་འདུག་དེ་བྱེད་དུས་ཙམ་པ་ཕྱི་རྒྱལ་གི་ཁྱིམ་ཐོ་གྲངས་བཤེར་བཟོ་སྟངས་གི་དཔེ་མཚོན་དེ་ལ་དཔེ་མཚོན་བལྟས་ནས་བཟོ་བཞིན་གྱི་ནང་ལོགས་ལ་ནི་དྲི་བ་དེ་འདྲ་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ནས་ངའི་དོགས་འདྲི་དང་པོ་དེ་དེ་ཡིན། ཨ་ནི་གཉིས་པ་དེ་ད་བཙན་བྱོལ་བོད་མི་གི་མི་འབོར་གྲངས་བཤེར་གི་ལས་འཆར་དེ་2022ལོ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་གི་ཉིན་མོ་ནས་འགོ་བཙུགས་ཡིན་ཟེར་ལབ་གི་ཡོད་རེད། དེ་ལ་ཨ་ནི་བཀའ་འཁྲོལ་འབུམ་39ཅིག་ཨ་ནི་ད་འགྲོ་གྲོན་གཏོང་བཞག་པ་དེ་འབུམ་20དེ་འདྲ་ཅིག་བཏང་བ་ཟེར། དེ་བྱེད་དུས་ཙམ་པ་ད་མི་འབོར་གྲངས་བཤེར་བྱེད་ཡག་གི་གྲུབ་འབྲས་ལ་ལྟ་ཡོང་དུས་ཙམ་པ་ཨ་ནི་ལམ་ལྷོང་བྱུང་མེད་ཀྱི་གི་ཆ་མ་སོང་བ་གི་དེ་འདྲ་ཅིག་ཆགས་བསྡད་ཤག་བྱས་ཙང་ད་ལྟའི་ལས་གཞི་དེ་མ་ཚར་གི་གོང་ནས་ཨ་ནི་ལས་གཞི་གཞན་པ་ཞིག་འགོ་བཙུགས་ནས་ཁྱིམ་ཐོ་གྲངས་བཤེར་ཁྱིམ་ཐོ་ཞིབ་བཤེར་ཟེར་ཡག་གི་དེ་འདྲའི་གི་ལས་གཞི་ཅིག་འགོ་བཙུགས་དུས་ཙམ་པ་ད་ལྟའི་ཁུངས་འཁྱོལ་ཡག་གི་ལས་གཞི་གཅིག་མ་ཚར་གོང་ནས་ལས་གཞི་གཞན་པ་ཅིག་བརྩམས་ཡ་དེ་ད་ཅིག་ཁུངས་འཁྱོལ་ཡག་གི་གནས་སྟངས་འདྲ་བོ་ཅིག་ཡོད་རེད་ད་ཡོད་མ་རེད་ཟེར་ནས་དེ་དྲི་ཡག་གི་གནད་དོན་གཅིག་བྱས། དེ་ག་རང་ཆགས་བསྡད་ཡོད། ཤག་ཚད་11དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།